ད་བསྟན་པའི་བདག་པོ་འཇམ་མགོན་རྡོ་རྗེ་འཆང་བཀའ་དྲིན་ལྟ་བུའི་སི་ཏུ་རིན་པོ་ཆེ་ལྷན་རྒྱས་ལ་བཀའ་མོལ་ཞུ་བའི་སྐབས་ལ་ད་རང་རེད། རིན་པོ་ཆེ་ཁོང་ཚོས་སྔོན་མ་དང་པོ་ཚུར་ཕེབས་ཚར་ཟེར། ཨ་ནི་འབྲུག་ལ་བཞུགས་པའི་སྐབས་དེ་ད་གང་མགྱོགས་མགྱོགས་ཅིག་ཕར་བོད་ལ་ལོག་ཡ་རག་གི་རེད་བསམ་པ་མ་གཏོགས་ཅིག་གིས་རྒྱ་གར་ལ་ཡང་ང་ཚོ་འདི་འདྲས་ཅིག་ཡུན་རིང་པོ་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་དྲན་ཡོད་མ་རེད། དེ་ཡིན་དུས་ད་རྒན་རབས་ཚོས་ད་གིན་དེ་ད་སྦིར་སྡེ་དགེ་གི་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་རེད། ཨ་ནི་དེ་བོད་ཚོགས་ཀྱི་དྲུང་ཆེ་གི་ལས་བསྡོམས་སྙིང་བསྡུས་ཤིག་སྐྱོར་བ་རེད། ད་མི་རབས་དང་པོ་ཚོས་ཀྱིས་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད། ད་རྒན་རབས་ཚོས་སྐུ་ལས་མང་པོ་ཞིག་བརྒྱབ་ཡོད་རེད། བོད་ནས་ཚུར་དཀའ་ངལ་མང་པོ་ཞིག་བརྒྱབ། ཚུར་ཡོང་། ཨ་ནི་དེ་ཚུར་ཅིག་བཙན་བྱོལ་ནང་ལོགས་ལ་ཡང་གནམ་གཤིས་མ་མཐུན་པ་བྱས། རེད་པ། བོད་ནས་ཚུར་ཡོང་མཁན་དེ་གའི་དང་པོ་ཕ་གི་ང་ཚོ་ཝེསྟ་བེང་གལ་ཁུལ་ལ་ཡང་སྦག་ས་དུ་ཝར་ཟེར་ཡ་དང་མི་ས་མ་རི་ཟེར་ཡ་དེ་ད་ཁམས་ནས་ཁུལ་ནས་ཡོང་མཁན་ཚོ་ཁག་ཅིག་བ་ལུག་པོང་ཟེར་ཡ་དེ་ད་ཨ་རུ་ན་ཅལ་དང་ཨ་སམ་གྱི་ས་མཚམས་ལ་ས་ཆ་ཞིག་ཡོད་རེད། འོ་དེ་ལ་ཡ་སླེབས། ཨ་ནི་དེ་ནས་མར་ད་རིམ་པས་རིམ་པས་རིམ་པས་བྱས་བྱས་གནམ་གཤིས་ཀྱིས་མ་འཕྲོད་པ་བྱས། ཨ་ནི་ཟས་བཅུད་ཀྱི་ཐོག་ནས་མ་འདང་པ་བྱས། མ་འདང་པ་ཟེར་བ་ད་མ་འཕྲོད་པ་དང་། འོ་དེ་འདྲ་བྱས། ང་ཚོ་ཅིག་བོད་ནས་ཕེབས་མཁན་རྒན་རབས་ཚོ་དམིགས་བསལ་གྱི་སློབ་སྦྱོང་ཞེ་པོ་ཡོད་མ་རེད། ད་སེམས་ཤུགས་རང་རེད་མ་གཏོགས་ཅིག་གི་ལག་ཤེས་དེ་འདྲའི་ཤེས་ཀྱི་ཡོད་མ་རེད། ཨ་ནི་སྒྱུ་རྩལ་གྱི་རིགས་དེ་ཚོ་ཡང་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་དུས་ཙམ་པ་ལ། ད་ཅིག་རིམ་པས་རིམ་པས་ཧི་མ་ལ་ཡའི་རི་རྒྱུད་ལ་ཡང་ད་ལྟ་ཅམ་པ་དང་ཌལ་ཧོ་སི་ཟེར་ཡ་དང་མ་ན་ལི་ཟེར་ཡ་དང་སིམ་ལ་ཟེར་ཡ་ཚོ་འདྲ་བོ་དེ་འདྲའི་ས་ཆ་མང་པོ་ཅིག་ལ་ཡང་ད་ལམ་བཟོ་ལ་བཏང་བྱས་འདུག་བྱས་པ་རེད། སྔོན་མ་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ། རྒྱལ་བ་སྐུ་ཕྲེང་13པ་རྒྱ་གར་ལ་ཡང་ལོ་གཉིས་ཤིག་སྐྱབས་བཅོལ་ཕེབས་པ་རེད། ད་སྐབས་དེ་དུས་ང་ཚོ་ལོ་གཉིས་ལ་ཕར་ལོག་ཡ་རག་པའི་སོང་ཙང་། རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་ད་བཙན་བྱོལ་ནང་སླེབས་བྱས་བོད་ལ་ཕར་མགྱོགས་པོ་ཅིག་ལོག་ཡ་རག་གི་རེད་བསམ་པ་རེད་མ་གཏོགས་ཅིག་གིས་དེ་འདྲའི་ཅིག་གི་ཡུན་རིང་པོ་ཅིག་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་དེ་འདྲ་བྱུང་ཡོད་མ་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེས་ག་དུས་ཡིན་ནའི་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོ་རེ་བ་འདི་བཟང་ས་ནས་རྒྱབ་དགོས་ཀྱི་ཡོད་རེད། ཡིན་ནའི་གྲ་སྒྲིག་འདི་སྡུག་ས་ནས་བྱས་བྱས་ནས་གསུངས་པ་ནང་བཞིན་བྱས་ནས། ད་རེ་བ་བཟང་ས་འདི་ད་བོད་ལ་ཕར་ག་ཚོད་མགྱོགས་པོ་ལོག་ཡ་གི་ད་སྐབས་དེ་དུས་ནས་བྱས་ནས་འབད་བརྩོན་བྱས་ནས་བསྡད་པ་རེད། ད་གྲ་སྒྲིག་སྡུག་ས་ཟེར་ཡ་འདི་ཨ་ནི་ཅིག་བོད་ལ་ཕར་ལམ་སང་ལོག་ཡ་གི་གནས་སྟངས་དེ་འདྲ་མ་བྱུང་བ་ཡིན་ན། ཨ་ནི་དེ་ལ་ཡ་ཅིག་གནས་ཐུབ་ཡ་དེ་གནས་ཐུབ་པ་ཙམ་དུ་མ་ཡིན་པའི་གི་ཨ་ནི་སྒྲིག་འཛུགས་སྲ་བརྟན་ཡོད་པ་དང་། ཨ་ནི་ཅིག་བོད་མིའི་གི་སྤྱི་ཚོགས་ལྷག་པར་དུ་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ག་དེ་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡ་གི་ཆེད་དུ། ད་གཞིས་ཆགས་དེ་ཚོ་མར་བཙུགས་གནང་བ་རེད་པ། རིམ་པས་རིམ་པས་བྱས་འདུག་སེ་མར་བཙུགས་གནང་བྱས་གང་ལྟར་གཞིས་ཆགས་རེད། གཞིས་ཆགས་སོ་སོ་བཙུགས་ཚར་དུས་ཨ་ནི་དེའི་ནང་ལ་ཡང་སློབ་གྲྭ་ཡང་བཙུགས་ཡོད་རེད། སློབ་གྲྭ་བཙུགས་པ་ནང་བཞིན་བྱས་ད་དགོན་སྡེ་ཁག་མང་པོ་ཞེ་པོ་ཅིག་ལྷག་པར་དུ་ད་ལྟ་དེ་ལ་ངས་ས་ཆ་ད་ལྟ་ང་ཚོ་ས་ཆ་མང་པོ་ཞེ་པོ་ཅིག་སྐོར་ར་བརྒྱབ་པ་རེད། དེ་ཡིན་ནའི་ས་ཆ་གཞིས་ཆགས་ཁག་གཞན་པ་ནང་ལོགས་ནས་འདུག་བྱས་བརྩིས་པ་ཡིན་ན། ཕལ་ཆེར་གླིང་ཚང་གཞིས་ཆགས་དང་སྦིར་སྡེ་དགེ་གཉིས་ཕལ་ཆེར་གཏོང་ཕོད་ཆེ་ཤོས་འདྲ་བོ་ཞིག་མེད་འགྲོ་བསམ་བསམ་འདྲ་བོ་ཞིག་གོ། ས་ཆ་ཏོག་ཙམ་ཡོད་པ་དེ་ཚོའི་མར་དགོན་སྡེ་ཁག་ཚོ་ལ་ཕར་ཕུལ་ཡ་དང་དེ་ཚོ་བྱས་བྱས་ད་དགོན་པའི་གི་བསྟི་གནས་མང་པོ་ཞིག་ཆགས་པ་རེད་པ། ང་ཚོ་གཞིས་ཆགས་དེ་གའི་དེ་མུ་མཐུད་ནས་གནས་མི་གནས་ཟེར་དེ་ཚོ་ཚང་མ་ལོ་ག་བ་ལ་རག་ལས་ཀྱི་ཡོད་ཟེར་ན། སྒྲིག་འཛུགས་གང་མང་མང་ཡོད་པ་དེ་ལ་རག་ལས་ཀྱི་ཡོད་རེད། སྒྲིག་འཛུགས་མང་པོ་ཡོད་པ་ཡིན་ན་དཔེར་ན་དགོན་པ་གཅིག་ཡོད་པ་ཙམ་གཅིག་གིས་དགེ་འདུན་པ་མང་པོ་ཞིག་ཡོང་གི་ཡོད་རེད། དགེ་འདུན་པ་དེ་ག་ཙམ་ཡོད་པ་ནང་བཞིན་ཅིག་དགེ་འདུན་པ་སྐུའི་གཟུགས་ག་ཚོད་ཡོད་པ་ནང་བཞིན་བྱས་ནས་གྲོད་ཁོག་དེ་ག་ཙམ་མང་པོ་ཡོད་རེད་པ། ཨ་ནི་དེའི་ཁ་ནང་ལོགས་ལ་ཅིག་བླུག་དགོས་ཀྱི་ཡོད་རེད་པ། དུག་ལོག་ཅིག་གོན་དགོས་ཀྱི་ཡོད་རེད་པ། དེ་ཚོ་ཚང་མ་ད་དེང་སང་གི་སྐད་ཆ་བཤད་པ་ཡིན་ན་དེ་དཔལ་འབྱོར་རིག་པ་རང་རེད། དཔལ་འབྱོར་རིག་པའི་ཐོག་ནས་དེ་ཚོ་སྐོར་ར་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་བསམ་བཏང་ཡ་རེད། འོ་འདུག་བྱས་རྗེས། ད་ལྟ་མི་རབས་རྒན་པ་ཚོས་ཀྱི་སྐུ་ལས་སྐྱོན་དགོས་ཡ་འདི་ཆ་ཚང་ཅིག་སྐྱོན་ཚར་བ་རེད་ད། ད་ཞེ་པོ་ཅིག་གི་ལོ་འདི་ག་ཡར་སླེབས་རྗེས་ད་འདོད་ད་ང་ཚོས་ཅིག་ཞེ་པོ་ཞུས་བྱས་འདི་ལ་ཡ་ཅིག་འགྱུར་བ་ཞེ་པོ་ཐེབས་ཡ་དང་ཨ་ནི་ཅིག་ནུས་པ་ཞེ་པོ་ཐོན་ཐུབ་ཡ་གི་རེ་བ་འདྲ་བོ་འདི་ད་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་འདི་ལས་གལ་ཆེ་ཡ་འདི་ད་མི་རབས་གཞོན་པ་འདི་ག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་སུ་ཇཱ་གི་སློབ་ཕྲུག་ཚོ་ཡ་ཅིག་ཕེབས་ཐུབ་ན་ཞེས་ཞུ་ཡ་གི་རྒྱུ་མཚན་འདྲ་བོ་འདི་འདུག་ཟིན། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ད་ངའི་མི་རབས་སུ་རུ་ཕྱིན་པ་ཡིན་ན། ང་ཚོ་རྒྱ་གར་ལ་སླེབས་བྱས་སྐྱེས་ཤིག་ཡོད་རེད། 1966་དུ་བ་སྐྱེས་ཤིག་ཡོད་རེད། ད་ང་ཚོ་སྔས་དང་ང་ཚོའི་རྗེས་འདི་གའི་ཚང་མ་ལོ་བོད་ཀྱི་ས་ཁོ་ར་མཐོང་མྱོང་ཡོད་མ་རེད། ད་བོད་ཀྱི་ས་མཐོང་མ་མྱོང་དུས་ཙམ་པ་ཅིག་ སྣང་བ་འདྲ་བོ་ཅིག་མ་གཏོགས་ཅིག་འཆར་སྣང་འདྲ་བོ་ཅིག་མ་གཏོགས་ཅིག་ད་བོད་ཟེར་ན་འདི་འདྲས་ཅིག་རེད་ཨ་བསམ་བསམ་འདྲ་བོ་ཅིག་ང་ཚོ་འདྲ་བོ་ཡིན་ན་ཆུང་ཆུང་སྐབས་ནས་ད་ཕ་མ་བོད་ནས་ཚུར་སླེབས་ནས་ཡོང་བཞག་ཡོད་ཡིན་དུས་བོད་ཀྱི་ལོ་རྒྱུས་འདྲ་བོ་འདི་འདྲ་མང་པོ་ཅིག་ཉན་གྱི་ཡོད་རེད། ཡང་བོད་པ་ལ་ཡང་གཤིས་ཀ་སྡུག་པ་ཅིག་ག་རེ་ཡོད་རེད་ཟེར་ན་རྒན་པ་ཚོ་སྐད་ཆ་བཤད་དུས་ཙམ་པ་སྤུ་གུ་ཉན་དགོས་མ་རེད་ཟེར་ཡང་སྤུ་གུ་ཕར་ཕུད་བཞག་ཡ་ཅིག་དེ་ངས་ཅིག་ཡག་པོ་མཐོང་མི་འདུག་ག་ཚོད་སྤུ་གུ་ཆུང་ཆུང་སྐབས་ནས་བྱས་ནས་བསམ་བློའི་ནང་ལོགས་ལ་ཡང་ཀླད་པའི་ནང་ལོགས་ལ་གནས་ཚུལ་ག་ཚོད་ཅིག་མར་འགྲོ་ཐུབ་པ་ཡིན་ནའི་དེ་ག་ཅིག་གི་ད་ཀམ་པུ་ཊར་ནང་བཞིན་རེད། ཁོ་གནས་ཚུལ་དེ་ཡར་ཅིག་བླུགས་བཞག་ན་ཨ་ནི་དེ་ནས་དཔྱད་པ་བྱེད་ཡག་གི་ནུས་པ་ཅིག་སླེབས་ཀྱི་རེད་བ། ཨ་ནི་ཀླད་པའི་ནང་ལོགས་ལ་གནས་ཚུལ་སླེབས་ཡག་ཁོ་རང་ལ་ཡང་འགོག་རྐྱེན་བཟོས་པ་ཡིན་ན་ཨ་ནི་གནས་ཚུལ་ཁོ་རང་མེད་པ་ཡིན་ན་དེ་ལ་ཡང་ཅིག་དཔྱད་པ་བྱེད་ཡག་ཅིག་ཡོང་གི་མ་རེད་བ། འོ་འདུག་ཟེར་དུས་ཙམ་པ་ལ་གཞུང་མང་ཁྱེད་རང་ཚོ་མི་རྒན་པ་ཚོ་འཛོམས་དུས་ཙམ་པ་སྤུ་གུ་ཕར་རྒྱུགས་ཁྱེད་རང་ཚོ་དེ་ཉན་དགོས་མ་རེད་ཟེར་ཡག་དེ་མ་གསུངས་ན་ཡག་པོ་ཡོད་རེད། དེ་གས་དེ་སྤུ་གུ་ཆུང་ཆུང་ཡིན་དུས་ནས་བྱས་ནས་དཔེར་ན་ང་ཚོ་འདྲ་བོ་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུ་ཐུབ་ཡག་གི་གནས་བབ་དང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡང་སླེབས་ཐུབ་ཡག་དེ་ཆུང་ཆུང་སྒང་ནས་ཕ་མའི་སྐད་ཆ་ཉན་བྱས། ད་མ་འོངས་པར་ཁྱེད་རང་ཚོས་འགན་འཁྱེར་དགོས་ཀྱི་འདུག་ཟེར་ནས་ཕ་མ་རང་གིས་བསླབ་བྱ་བརྒྱབ་ཡོང་། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་གི་ད་དཔེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་གཞན་ལ་མེད་པའི་གི་ང་རང་ཚོ་དབུ་ཁྲིད་ཅིག་ཡོད་དེ་དུས་ཙམ་པ་ཨ་ནི་སོ་སོས་ཅིག་འགན་ཅིག་འཁྱེར་དགོས་བསམ་ནས་བསམ་བློ་ཅིག་སླེབས་ཀྱི་རེད་བ། ད་ཁྱེད་རང་ཚོ་སློབ་གྲྭ་འགྲོ་བའི་སྐབས་ནས་བྱས་ནས་གནས་ཚུལ་ཞེ་དྲག་མ་གོ་བ་ཡིན་ན་ཨ་ནི་སོ་སོའི་གི་བོད་པ་ཡིན་པའི་གི་ལས་འགན་ཅིག་དམིགས་བསལ་བ་ཡོད་པ་དང་དེ་ཚོ་དྲན་ན་དེ་ངོ་ཤེས་ཐུབ་ཡ་ཁག་པོ་ཆགས་ཀྱི་རེད། ངོ་མ་ཤེས་པ་ཡིན་ན་ཨ་ནི་སོ་སོ་སོའི་མི་ཚེ་སྐྱེལ་ཡ་བཟོ་འདྲ་བོ་ཅིག་དང་དེ་འདྲའི་གི་སྣང་བ་འདྲ་བོ་ཞིག་མ་གཏོགས་ཅིག་གི་ཡོང་གི་ཡོད་མ་རེད། དེ་ཡིན་དུས་ཁྱོན་ཡོངས་ཀྱི་གནས་ཚུལ་མགོ་ཚོས་དགོས་ཡ། ལྷག་པར་དུ་ང་རང་ཚོ་བོད་དོན་གྱི་གནས་ཚུལ་མགོ་ཚོས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཙང་ངས་ནམ་རྒྱུན་ལབ་བསྡད་ཡ་དེ་ང་ཚོ་མཚམས་སྦྱོར་གྱི་མི་རིགས་མི་རབས་དེ་ཆགས་བསྡད་ཀྱི་ཡོད་ཚུལ་བསམ་པ་ད་ཟམ་པ་ལྟ་བུ་ཅིག་མི་རབས་རྒན་པ་བོད་ནས་ཚུར་ཡོང་མཁན་མང་པོ་ཅིག་ད་འདས་གྲོངས་འགྲོ་གི་འདུག་ད་ཉིན་ལོ་གཅིག་གཉིས་ང་སྦེལ་ཀོབ་བསྡད་པའི་སྐབས་ལ་ད་བོད་ནས་ཚུར་ཡོང་མཁན་ཚོ་ལོ་རེ་ལོ་རེ་ནས་བྱས་ནས་ཉུང་དུ་ཉུང་དུ་འགྲོ་གི་འདུག་མ་གཏོགས་ཅིག་ཁོ་ཉུང་མང་དུ་འགྲོ་ཡ་གི་ཡོད་མ་རེད་བ། འོ་དེ་ཡིན་དུས་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་ཁྱེད་རང་ཚོ་ལོ་ཆུང་བ་འདི་ག་འདི་ལ་ང་ཚོས་ངོ་སྤྲོད་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། མ་འོངས་པ་ཁྱེད་རང་ཚོས་འགན་འཁྱེར་དགོས་རེད་མ་གཏོགས་ཅིག་གི་གཞན་པ་བོད་པའི་རྩ་དོན་གྱི་འགན་འཁྱེར་མཁན་ཡོད་མ་རེད། ད་འདི་གསལ་པོ་ཤེས་པ་བྱེད། ད་དེ་ནས་ངས་ནམ་རྒྱུན་ཞུ་བསྡད་ཡ་གཅིག་དེ་ང་ཚོ་ད་གིན་ས་གནས་འགོ་འཛིན་རྣམ་པ་ཚོས་གསུང་བའི་སྐབས་དེ་དེ་ག་རང་རེད། ད་ལྟ་བར་དུ་ང་ཚོ་དེ་སྤྱི་ཚོགས་ཏོག་ཙམ་ཁྲ་ཁོག་ཁོག་འདྲ་བོ་ཅིག་གནས་ཐུབ་ཡས་དེ་བཀའ་དྲིན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྟེང་ནས་ཡོང་བ་ཅིག་རེད་མ་གཏོགས་ཅིག་གིས་ང་རང་ཚོ་རང་གི་སྒེར་གྱི་ངོས་ནས་ཞེ་པོ་ཅིག་བྱས་བཞག་ཡོད་བསམ་པ་འདྲ་བོ་ཞིག་ཡིན་པ་ཡིན་ནའི་དེ་ནང་བཞིན་ཅིག་ཡོང་ཐུབ་ཡ་ཁག་པོ་རེད། ཁ་སང་འཁྲུངས་སྐར་དུས་ཆེན་གྱི་གཏམ་བཤད་ནང་ལོགས་ལ་བཀའ་ཤག་གི་གཏམ་བཤད་ནང་ལོགས་ལ་དེ་ཞུས་ཡོད། ང་ཚོ་གཞིས་ཆགས་ག་འདྲས་ཅིག་ཡིན་པ་ཡིན་ནའི་གཞིས་ཆགས་དབུ་ཚུགས་པའི་སྐབས་ལ་ཡིན་ནའི་རེད། གང་ལྟར་གཞིས་ཆགས་ཚུགས་ཚར་བའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཞབས་མ་བཅགས་པ་དང་ཨ་ནི་བྱིན་གྱིས་མ་བརླབས་པ་དེ་འདྲའི་རྩ་བ་ཉིད་ནས་མེད་པའི་གནས་སྟངས་ཅིག་ཡིན་དུས་ཙམ་པ་ང་ཚོ་གཞིས་ཆགས་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། དགོན་སྡེ་ཡིན་པ་ཡིན་ནའི་རེད། རིག་གཞུང་གི་ལྟེ་གནས་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་གཙོ་བོ་གྱུར་པའི་གི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་ཆོས་བརྒྱུད་སོ་སོ་སོའི་གི་བླ་ཆེན་རྣམ་པ་ཚོའི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོང་རྣམ་པ་ཚང་མ་ལོག་གི་བཀའ་དྲིན་དྲན་པ་བྱེད་དགོས་ཡ་དེ། བཀའ་དྲིན་དྲན་པ་ཡིན་ན་ཨ་ནི་དྲིན་ལོག་མ་འཇལ་ཡ་ཅིག་རེད་བ། འོ་འདུག་བྱས་ནས་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལྟ་བུ་ཞིག་ཡིན་པ་ཡིན་ན་ད་དགུང་ལོ་16ལས་མ་གཏོགས་མ་ཕེབས་ཚེ་སྔོན་ནས་མཛད་འགན་བཞེས་པ་རེད་བ། ད་ཁྱེད་རང་ཚོ་ད་ལྟ་ལོ་ག་ཚོད་སླེབས་པ་རེད། ཁྱོད་ཚོ་རེད་ག་ཚོད་རེད། 10པ་ཟེར་དུས་ལོ་16ཟེར་བ། ད་ཁྱེད་རང་ཚོ། ད་ཁྱེད་རང་ཚོ་གི་ལོ་ཚོད་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གིས་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པ་རེད་ད། དུས་ཙམ་ཨ་ནི་དེ་འདྲའི་ཞིག་ལ་དེའི་ལོ་རྒྱུས་ཀྱི་དཀའ་ངལ་ཆེ་ཤོས་ཅིག་གི་སྐབས་ལ་ཡ། ཆབ་མདོ་ལ་ཡ། ཨ་ནི་རྒྱ་མི་དམག་སླེབས་ཚར་བ་རེད། ད་ཆབ་མདོ་གི་ཤར་དེ་གའི་དེ་གནས་སྟངས་ཡང་དེ་བས་ངས་ལས་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་། 50ཐམ་པའི་སྔོན་ནས་ད་ལྟ་48 49ནས་ཕྱིན་ནས་ད་ཁམས་ཨ་མདོའི་གི་ཤར་གྱི་ངོས་དེ་གའི་དེ་ལ་བཙན་འཛུལ་དང་ཅིག་གཉའ་གནོན་བཤུ་གཞོག་བྱེད་ཡ་ཚོ་འགོ་བཙུགས་ཚར་བ་རེད། ད་ཡིན་ནའི་བོད་ས་དེ་སྐབས་དེ་དུས་ཆབ་མདོ་ནས་བརྩི་གི་ཡོད་པའི་སོང་ཙང་། ཨ་ནི་1950ཐམ་པའི་གི་ཕྱི་ཟླ་10པའི་ནང་ལ་ཆབ་མདོ་དབང་བསྒྱུར་བྱས་པ་རེད། ཨ་ནི་ཆབ་མདོ་ད་ཅིག་བཙན་བཟུང་བྱས་པའི་གི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་དེའི་བར་དེ་ཨ་ནི་རྒྱལ་བ་རིན་པོ་ཆེ་མར་གྲོ་མོ་ལ་ཆིབས་བསྒྱུར་གནང་བ་བྱུང་བ་རེད་པ། ཟླ་བ་བདུན་ཞིག་མར་གྲོ་མོ་ལ་བཞུགས་གདན་འཇགས་ནས་ཨ་ནི་དེའི་བར་དེ་ད་དོན་ཚན་17ཟེར་ཡ་གྲོས་མཐུན་དོན་ཚན་17ཟེར་ཡ་ཚོ་ད་ཕྱི་ཟླ་5པའི་ནང་བཞག་51། འོ་འདི་འདྲ་བྱས་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་ཕྱིན་ནས་སྐུ་ལས་བསྐྱོན་ནས་རེད་པ། 1954་55ལོ་ལ་ཡ་རྒྱ་ནག་ལ་ཕེབས་པའི་སྐབས་ལ་ཨ་ནི་རྒྱ་ནག་གི་སྲིད་གཞུང་གི་འགྲོ་སྟངས་ག་འདྲ་ཡིན་མིན་དེ་ག་དེ་ཆ་ཚང་ཅིག་གཟིགས་ཡོད་རེད། ཕ་གིར་འདུག་བལྟས་དུས་ཙམ་པ་ལ་ཡ་ ཅིག་སྒྲིག་འཛུགས་བདེན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད་མ་གཏོགས། ཅིག་མི་སོ་སོ་སོའི་གི་བསམ་བློའི་ནང་ལ་གང་ཡོད་པ་འདི་རང་དབང་གི་ཐོག་ནས་བཤད་ས་མེད་པ་འདི་མཁྱེན་པ་རེད། དེ་ནས་56་57་ལོར་རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་དེ་རྒྱ་གར་གྲོས་ཚོགས་ལ་ཡང་གཟིགས་སྐོར་ཕེབས། རྒྱ་གར་གྲོས་ཚོགས་ལ་གཟིགས་སྐོར་ཕེབས་དུས་ཙམ་པ་ལ་ཡང་ཏོག་ཙམ་ཅིག་ཟང་ངེ་ཟིང་ངེ་འདྲ་བོ་ཅིག་ད་ཡོད་རེད་དེ། ཡིན་ནའི་མི་སོ་སོ་སོའི་གི་བསམ་བློ་ནང་ལོགས་ལ་གང་ཡོད་པ་འདི་རང་དབང་གི་ཐོག་ནས་བཤད་ཡ་ཡོད་པ་འདི་གཟིགས་པའི་ཐོག་ནས། ད་59་ལོ་ལ་ཡང་ང་ཚོ་བཙན་བྱོལ་ལ་སླེབས། ལོ་གཅིག་འཁོར་གྱི་ཡོད་མ་རེད། ད་1960་ཐམ་པའི་ཕྱི་ཟླ་2་པའི་ཚེས་3་དེ་འདྲའི་ཅིག་ལ། ཨ་ནི་ཕལ་ཆེར་བོད་ཀྱི་བྱས་པའི་བོད་ཀྱི་ལོ་བརྩིས་པ་ཡིན་ན། དེའི་ལོ་དེ་ས་ཕག་ལོ་དེ་རེད། ཕྱི་ཟླ་12་པའི་ཚེས་7། ཨ་ནི་ཕྱི་ལུགས་བརྩིས་པ་ཡིན་ན་1960་ཐམ་པའི་ཕྱི་ཟླ་2་པའི་ཚེས་3་འདྲ་བ་ཅིག་ཨ་ནི་ང་ཚོ་དེ་དུས་ད་ཁག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་ག་ད་ཅིག་ཆོལ་ཁ་གསུམ་གྱི་དང་། ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་འགོ་ཁྲིད་མཁན་ཚོ་ཚང་མ་ལོ་བོདྷ་ག་ཡ་ལ་འཛོམས་ནས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་གནང་ཡ་དེ། ད་སྐབས་དེ་དུས་ཙམ་པ་ད་ང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ད་དེ་སྐབས་ཀྱི་གནད་ཡོད་ཚང་མ་ལོ་འཛོམས་ནས། ད་ད་རིང་ནས་བཟུང་བ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནའི་དེ་གཞི་བཟུང་བྱས་ནས་ང་ཚོ་ཤར་བསྐྱོད་བྱས་ནས་འགྲོ་གི་ཡིན་ཟེར་ནས། མནའ་གན་མཐུ་མོ་ཆེ་བཞག་ནས་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ང་ཚོ་ལྕགས་ཀྱི་ཡོ་ལ་ནང་བཞིན་ལངས་ཀྱི་ཡིན་ཟེར་ནས་མནའ་བཅད་པ་རེད། མནའ་བཅད་བྱས་ད་དེ་འདྲའི་འདྲ་པོ་བྱས་ནས་མར་འགོ་བཙུགས་བྱས། ཨ་ནི་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་མང་གཙོའི་གི་གཞུང་འགྲོ་དགོས་ཀྱི་རེད་ཟེར་ནས། མང་གཙོའི་ལམ་ལུགས་ལ་འགྲོ་དགོས་ཀྱི་རེད་ཟེར་ནས་ད་བཀའ་སློབ་གནང་། བཀའ་སློབ་གནང་བ་གཞིར་བཟུང་བྱས། ཨ་ནི་ཟླ་བ་བདུན་ནང་ལོགས་ད་དེང་སང་ནང་བཞིན་གྱི་ང་ཚོ་འོས་བསྡུ་ཚད་ལྡན་དེ་འདྲ་ད་བྱེད་ཐུབ་ཡོད་མ་རེད་དེ། ཡིན་ནའི་སྐབས་དེ་དུས་ཀྱི་ད་གནད་ཡོད་མི་ཚང་མ་ལོ་ནང་ལོགས་ནས་ཡང་ཅིག་ད་ཅིག་ཡང་འདེམས་སྒྲུག་བྱེད་སྟངས་ཅིག་གི་བརྒྱུད་ནས། ཨ་ནི་1960་ཐམ་པའི་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོ་དེ་དམ་བཅའ་ཕུལ་ཐུབ་པ་བྱུང་བ་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དེ་ཡང་ཨ་ནི་ཅིག་ཆོལ་ཁ་གསུམ་དང་། ཨ་ནི་ཆོས་བརྒྱུད་བཞི། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་བཞི། ཐོག་མ་འགོ་བཙུགས་པའི་སྐབས་ལ་བོན་པོ་ཡོད་མ་རེད། དེ་ཡིན་དུས་ཆོལ་ཁ་གསུམ་བཟོ་དགོས་ཡ་དེ་ཡང་རྒྱུ་མཚན་ཡོད་རེད། ལོ་རྒྱུས་ཀྱི་བྱུང་རབས་ཡོད་རེད། དཔེར་ན་ང་ཚོ་བོད་ལ་ཡང་ད་སྐབས་ཅིག་འབྲི་ཆུ་ཤར་གྱི་ཁམས་དེ་ག་དེ་ང་ཚོ་སྡེ་པ་གཞུང་གི་འོག་ལ་ཡང་ཐད་ཀར་མེད་བསྡད་པའི་བཟོ་དེ། ཡང་ཆོས་ཕྱོགས་ཀྱི་ང་ཚོ་འབྲེལ་བ་དང་ཆོས་ཕྱོགས་ཀྱི་ནུས་པ་དེ་ག་དེ་ཡོད་པ་རེད། ད་ནང་བཞིན་བྱས་ནས་ཨ་མདོ་ཡོངས་རྫོགས་བཟོ་འདྲ་ཕྱིན་པ་ཡིན་ནའི་སྡེ་པ་གཞུང་གི་འོག་ལ་ཡང་མེད་པའི་གནས་སྟངས་ཆགས་ཀྱི་ཡོད་དུས། ཡང་སྐབས་དེ་དུས་ནས་སྐད་ཆ་དེ་འདྲས་ཡོད་ཡོད་རེད། ད་ལྷ་སའི་གཞུང་དེ་ཨ་ནི་དབུས་གཙང་གི་གཞུང་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲའི་སྐད་ཆ་དེ་འདྲ་ཡོད། ད་དེ་དབུས་གཙང་གི་བཙན་བྱོལ་ནང་ལོགས་ལ་ང་ཚོ་དབུས་གཙང་གི་གཞུང་གཅིག་པོ་མ་ཡིན་པ། མདོ་དབུས་ཁམས་གསུམ་གྱི་གཞུང་མཚོན་ཡག་གི་ཆེད་དུ་ཨ་ནི་ཆོལ་ཁ་རེ་རེ་ནས་སྤྱི་འཐུས་དང་པོ་དེ་བ་གསུམ་གསུམ་རེད། གསུམ་གསུམ་བྱས་ནས་དགུ་བྱས། ཨ་ནི་ཆོས་བརྒྱུད་རེ་རེ་ནས། ཨ་ནི་ཆོས་བརྒྱུད་དེ་ཡང་དེ་རེད། ག་རེ་ཟེར་དགོས་རེད། ཡ་གི་ལྷ་ས་ལ་ཡ་ད་དགའ་ལྡན་ཕོ་བྲང་པའི་གཞུང་ཟིན་བསྡད་མཁན་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་དུས་ཙམ་པ་ཡང་རི་བོ་དགེ་ལྡན་པའི་གཞུང་རེད་ཟེར་མཁན་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་མ་ཡོང་ཡག་ཆེད་དུ་ཨ་ནི་ས་དགེ་བཀའ་རྙིང་བོན་དང་བཅས་པའི་གི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་ཡི་སྐུ་ཚབ་འདུག་བྱས་ནས་བཙུགས་ཡག་གི་དགོངས་པ་འདི་ཚོ་དེ་འདྲའི་ཡོད་རེད། དེ་ཚོ་ཡང་མཁྱེན་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་དེའི་ཐོག་ནས་ཁྱེད་རང་ཚོར་ག་རེ་ངོ་སྤྲོད་ཡོང་ཐུབ་ཀྱི་ཡོད་རེད་ཟེར་ན། ད་ང་ཚོ་བཙན་པོའི་རྒྱལ་རབས་སྐབས་ལ་ཡ་གནས་སྟངས་གཅིག་དང་། བཙན་པོའི་རྒྱལ་རབས་རྗེས་ཀྱི་གནས་སྟངས། བཙན་བྱོལ་ནང་སླེབས་ནས་བོད་ཆོལ་ཁ་གསུམ་ཟེར་ཡ་དེ་མདོ་སྟོད་སྨད་དབུས་གཙང་གསུམ་ཀའི་གི་ཨ་ནི་བོད་རིགས་གཅིག་གི་ངོ་བོ་བསྐྲུན་གནང་མཁན་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་ཆགས་བསྡད་ཡོད་རེད། ད་དེ་མཁྱེན་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ད་མང་གཙོའི་ལམ་ལུགས་སྲོལ་བཏོད་ནས་ད་ལྟ་ཡིན་པ་ཡིན་ནའི། དུས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་སྤྱི་ཟླ་9་པའི་ཚེས་2་ཉིན་མོ་དེ་མང་གཙོ་དུས་ཆེན་ཟེར་ནས་ད་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་མར་གནང་བཞག་པ་མ་གཏོགས་རྒྱལ་ཁབ་གཞན་པ་འདྲ་བོ་ཕྱིན་པ་ཡིན་ན་མང་གཙོའི་གི་རང་དབང་ཐོབ་ཡས་ལ་ཡ་སོ་སོ་སོའི་གི་ལུས་སྲོག་ལོངས་སྤྱོད་ཡོན་བདག་ནས་ཡན་ཆད་ནས་བློས་བཏང་བྱས། ཨ་ནི་འཐབ་རྩོད་མང་པོ་ཅིག་བྱས་བྱས་རག་དགོས་ཀྱི་ཡོད་རེད་བ། ད་ང་ཚོ་ལ་ཡང་དམིགས་བསལ་རེད་བ། གཞན་པ་དང་མ་འདྲ་བ། རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པ་རེད་བ། དེ་ནས་ད་ལོ་30་རིང་ག་ལ་ཉམས་མྱོང་བསགས་ཀྱི་བསགས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་1960་ནས་90་བར་དུ་ཕྱིན་པ་རེད། སྒྲོམ་གཞི་དེ་ག་རང་གི་འོག་ནས་སྤྱི་འཐུས་མང་ཤོས་ལ་17་ཡོད་རེད། སྐབས་རེ་སྐབས་གཅིག་ལ་བུད་མེད་སྤྱི་འཐུས་རེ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 ་སླེབས་ཡ་བཟོས་པ་རེད། ཉུང་བའི་སྐབས་ལ་སྤྱི་འཐུས་12་རེད། ད་མང་རྒྱུན་ལྡན་འདྲ་བོ་ཅིག་13་འདྲ་བོ་ཅིག་རེད། འོ་འདུག་བྱས་རྗེས་ད་ཉུང་མཐའ་ལ་སྤྱི་འཐུས་12། མང་མཐའ་ལ་སྤྱི་འཐུས་17་བྱས་རྗེས་1990་བར་དུ་ང་ཚོ་འདུག་བྱས་ཕྱིན་པ་རེད། བཀའ་བློན་ཚོ་བསྐོ་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་རང་ནས་བསྐོ་བཞག་གནང་ཡ་ད་ཡིད་ཆེས་ཡིན་ཆེས་གནང་ཡ་ཅིག་མ་གཏོགས། བཀའ་བློན་བསྐོ་ཡ་གི་འགན་དེ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འཁྱེར་ཐུབ་ཡོད་མ་རེད། ད་1990་ཐམ་པའི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཤག་དང་སྤྱི་འཐུས་གཉིས་ཀ་དེ་ཁུ་བསྡུ་གནང་བྱས། ད་ང་ཚོ་འགྱུར་བ་ཆེ་ཙམ་བཏང་དགོས་ཀྱི་འདུག་ཟེར་ནས། བཀའ་གནང་བྱས། དེ་དུས་ད་གྲོས་གཞི་འདྲ་བོ་ཅིག་གལ་ཆེ་ཁ་ཤས་ཅིག་བཞག་པ་རེད། གྲོས་གཞི་གལ་ཆེ་ཡ་ནང་ལོགས་ནས་ཨ་ནི་ཅིག་སྲིད་བློན་གྱི་ཞབས་སྟེགས་ཅིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡ་ཅིག་སྐད་ཆ་བྱུང་བ་རེད། ད་སྲིད་བློན་ཅིག་བཞག་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་དབང་ཆུང་རུ་འགྲོ་གི་རེད་ཟེར་ཡ། ཡང་ང་ཚོའི་གི་བོད་པའི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་རང་གི་སྐུ་དབང་དང་འབྲེལ་ནས་མ་གཏོགས་ཅིག་གི་གཞན་པ་རྒྱ་ཆེ་ས་ནས་མ་འོངས་པ་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་སྒྲོམ་གཞི་འདི་ཚོ་ཡར་རྒྱས་གཏང་དགོས་ཡ་གི་སྣང་བ་འདྲ་བོ་ཅིག་ཞེ་དྲག་ཤར་གྱི་ཡོད་མ་རེད། ལོ་30་རྗེས་ལ་ཡིན་པ་ཡིན་ནའི། དེ་ཡིན་དུས་ཨ་ནི་སྲིད་བློན་རྐུབ་བཀྱག་དེ་མ་དགོས་པ་བྱས་པ་རེད། ཨ་ནི་གྲོས་ཚོགས་གོང་འོག་དགོས་ཀྱི་འདུག་མི་འདུག་ཟེར་ཡ་དེ་མ་དགོས་པ་བྱས་པ་རེད། གྲོས་ཚོགས་གཅིག་རང་བྱས་པ་རེད། དེང་སང་འཛམ་བུ་གླིང་ནང་ལ་གྲོས་ཚོགས་གཅིག་རང་ཡུ་ནི་ཁེ་མེ་རལ་ཟེར་མཁན་དེ་མང་པོ་ཞེ་དྲག་ཡོད་མ་རེད། ད་ང་ཚོ་གཅིག་རེད། ཨ་ནི་དེ་ནང་བཞིན་གྱི་ཅིག་ཆབ་སྲིད་ཚོགས་པ་དགོས་ཀྱི་འདུག་མི་འདུག་ཟེར་ཡ་གི་དྲི་བ་དེ་ཡོད་རེད། སྐབས་དེ་དུས་ཙམ་པ་བརྗོད་གཞི་ད་གལ་ཆེ་ཡ་ལྔ་ནང་ལོགས་ནས་འོ་འདུག་བྱས་ནས་ཆབ་སྲིད་ཚོགས་པ་ཡ་མ་བཙུགས་ཡ་ཐག་ཆོད་པ། ད་གཅིག་རང་གཅིག་དེ་ང་ཚོ་མོས་མཐུན་བྱུང་བ་དེ་སྤྱི་འཐུས་མང་རུ་གཏང་དགོས་འདུག་ཟེར་ཡ་དེ་མོས་མཐུན་བྱུང་བ་རེད། སྤྱི་འཐུས་མང་རུ་གཏང་ཡ་དེ་ད་སྔོན་མ་སྤྱི་འཐུས་གསུམ་གསུམ་བྱས། དེ་ནས་རྗེས་ལ་བུད་མེད་སྤྱི་འཐུས་གཅིག་བཞག་ནས་བཞི་བཞི་བྱས་ཏེ། ད་འདི་སྤྱི་འཐུས་ཆོལ་ཁ་རེ་ནས་སྤྱི་འཐུས་10་10་བྱས། ཨ་ནི་ཆོས་བརྒྱུད་རེ་ནས་སྤྱི་འཐུས་གཉིས་གཉིས། ད་1969་61་ནས་བོན་པོའི་སྤྱི་འཐུས་ཡར་ཕེབས་ཚར་བ་རེད། 69་67་ནས་བོན་པོའི་སྤྱི་འཐུས་ཕེབས་ནས། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཟེར་ལབ་ནས་འོ་འདུག་བྱས་རྗེས། ད་སྤྱི་འཐུས་གཉིས་གཉིས་བྱས། ཨ་ནི་སྐབས་དེ་དུས་ད་ཡོ་རོབ་ལ་བོད་པ་ཏོག་ཙམ་མང་ང་ཡོད་རེད། དེ་ཡིན་དུས་སྤྱི་འཐུས་གཉིས་བྱས། ཨ་མི་རི་ཀ་བོད་པ་ཉུང་ང་ཡོད་རེད། ཨ་ནི་སྤྱི་འཐུས་གཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐད་བསྐོས་སྤྱི་འཐུས་གསུམ་བྱས་རྗེས་སྤྱི་འཐུས་46་འགྲོ་སྟངས་འདྲ་བོ་འདུག་བཟོས། རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ལ་ཡ་བཀའ་བློན་འདི་གའི་དེ་སྤྱི་འཐུས་བསྐོ་ཐུབ་ན་བསམ་ནས་དགོངས་པ་ཅིག་བཞེས་གནང་བ་རེད་དེ། ཡ་ནི་ད་སྤྱི་འཐུས་ལྷན་ཚོགས་ཀྱི་དེ་བརྒྱ་ཆ་དེ་ཚད་དེ་མཐོ་པོ་ཞེ་པོ་ཅིག་བཞག་ཨ་ནི་བཀའ་བློན་གཉིས་མ་གཏོགས་བདམས་མ་ཐུབ་པ་བྱས། ད་རིམ་པས་རིམ་པས་ཨ་ནི་བརྒྱ་ཆ་དེ་མར་ཉུང་ངུར་བཏང་གི་བཏང་གི་བྱས། 99་ལ་ང་ཚོ་སླེབས་པའི་སྐབས་དེ་ཨ་ནི་བརྒྱ་ཆ་དེ་མ་དགོས་བཟོས་བཞག་པ་རེད། ད་མ་དགོས་བཟོས་པ་མ་གཏོགས་ཅིག་བཀའ་ཤག་ལྷན་རྒྱས་ཡོངས་རྫོགས་ཅིག་བདམས་མ་ཐུབ་པའི་གནས་སྟངས་འདྲ་བོ་དེ་འདྲ་ཆགས། འོ་འདུག་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་འདི་བཀའ་བློན་ཚོས་སྤྱི་འཐུས་ཀྱི་འོས་བདམས་ཐུབ་ཡ་གི་གནས་བབ་ཅིག་དགོངས་པ་རེད་དེ། ཡིན་ནའི་སྤྱི་འཐུས་ཀྱི་འདི་བྱེད་ཐུབ་ཡོད་མ་རེད། རྗེས་སུ་ད་རྒྱལ་བ་རིན་པོ་ཆེ་གིས་ཡང་མར་འོས་གཞི་མར་གནང་། དེའི་ནང་ལོགས་ནས་སྤྱི་འཐུས་ཀྱི་འོས་བླུགས་ནས་ཡང་བདམས་ཡག་གི་ལམ་ཁ་འདྲ་བོ་ཅིག་ད་2001་བར་དུ་ང་འདུག་བཞིན་ཕྱིན་པ་རེད། 2001་ད་འདི་1991་ལོ་ལ་ཡང་ཨ་ནི་ང་ཚོ་དེང་སང་ཡོད་བསྡད་པའི་གི་བཅའ་ཁྲིམས་ཟེར་ཡ་དེ་སྐབས་དེ་དུས་ཙམ་པ་གཏན་ལ་ཕབ་བྱས། དེའི་གི་རྩ་ཁྲིམས་ཀྱི་ཟིན་བྲིས་ཚོགས་ཆུང་ནང་ལོགས་ལ་ཁྱེད་རང་ཚོ་དེ་ད་ག་རེ་ཟེར་རེད། ང་ཚོ་བཀའ་བློན་བགྲེས་པ་ཟུར་པ་སྐུ་ངོ་འཇུ་ཆེན་ཚེ་བརྟན་ཡོད་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ཡོད་རེད། ཨ་ནི་ད་ལྟ་ཀིརྟི་དགོན་པའི་གི་ཀིརྟི་རིན་པོ་ཆེ་ཞིག་ཡོད་རེད། ད་ཁོང་ཚོ་གསུམ་བཞི་ཞིག་འདུག་བྱས་བྱས་ཚོགས་ཆུང་ཅིག་བཙུགས་ནས་དེ་བཟོས་པའི་ནང་ལོགས་ནས་ད་99་ལོ་བཅའ་ཁྲིམས་གཏན་འབེབས་བྱས་ཉིན་མོ་ནས་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཁྲིམས་བཟོ་ལྷན་ཚོགས་མིང་དོན་མཚུངས་པ་ཅིག་མིང་ཙམ་མ་ཡིན་པའི་གི་དོན་དང་མཚུངས་པ་ཅིག་གི་ཁྲིམས་བཟོ་ལྷན་ཚོགས་ཅིག་འདུག་བཞིན་བཙུགས་ཐུབ་པ་རེད། དེ་ནས་ལོ་10་10འི་མཚམས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་འགྱུར་བ་དང་ང་རང་ཚོའི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་མི་མང་གི་གོ་རྟོགས་དང་དེ་ཚོ་ལ་གཞི་བཞག་གིན་བཞག་གིན་གནང་བྱས། ཨ་ནི་2001་ལ་ཡང་ད་མི་མང་གིས་འོས་འདེམས་བྱས་བྱས་ཨ་ནི་བཀའ་བློན་ཁྲི་པ་ཐད་ཀར་བདམས་ཡག་འདི་ལམ་སྲོལ་འདི་བཏོད་གནང་བ་རེད། དེ་དུས་སློབ་དཔོན་ཟམ་གདོང་རིན་པོ་ཆེ་ད་སྐབས་གཉིས་ཐོབ་ན་2011་བར་དུ་འདུག་ཕྱིན། ཡང་ལོ་10འི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་ཕྱི་མར་རྩིས་སྤྲད་གནང་གི་ཡིན་གསུངས་བྱས། ཨ་ནི་རྩིས་སྤྲོད་གནང་བྱས་ད་འདིའི་རྗེས་ལ་འོས་བསྡུ་བྱས་བྱས་བློ་བཟང་སེང་གེ་ལགས་སྐབས་གཉིས་དུ་ཕྱག་ལས་གནང་བ་རེད། ད་ང་དེ་ད་འདུག་ཕྱིན་སླེབས་བསྡད་ཡོད་རེད། དེ་ཡིན་དུས་དེའི་སྐབས་དེ་ཐོག་མ་འགོ་འཛུགས་དུས་བཀའ་བློན་ཁྲི་པ་རེད། ཨ་ནི་བར་དུ་ང་ཚོ་སྲིད་སྐྱོང་བྱས་བྱས་ད་མིང་དེ་བརྗེ་པོ་བརྒྱབ། འོ་འདུག་བྱས་ད་བརྒྱུད་རིམ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པ་ཅིག་མ་གཏོགས་ཅིག་ང་རང་ཚོ་མི་མང་ནང་ལོགས་ནས་བསམ་ཚུལ་ཅིག་བཏོན་པ་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཚོ་བློ་མཐུན་ཡ་ཁག་པོ་ཞེ་པོ་ཅིག་རེད། གཅིག་གིས་རེད་ཟེར་ན་གསུམ་གྱིས་མ་རེད་ཟེར་གྱི་རེད། གཅིག་གཞན་པ་གཅིག་གིས་གཅིག་འགྲིག་གི་འདུག་ཟེར་ན་ནི་ཡང་གཞན་པ་ཚོ་འགྲིག་གི་མི་འདུག་ཟེར་ཅིག་ང་རང་ཚོ་ནང་ལོགས་ལ་ཡང་བསམ་བློ་མ་མཐུན་ལྷག་བསྡད་ཡ་ཅིག་མ་གཏོགས་ཅིག་གིས་གཅིག་རྒྱ་ཆེ་ས་དང་གུ་ཡངས་པོ་དང་ཨ་ནི་གཅིག་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཡ་དེ་མང་ཚོགས་ནང་ལོགས་ལ་དཔེ་དཀོན་པོ་རེད། འོ་དེ་འདྲས་བྱས་བྱས་ད་གང་ལྟར་མང་གཙོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་རེད་བ། ད་ལྟ་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ཚོ་ཡིན་པ་ཡིན་ནའི། དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་པ་འཁྲུངས་ཡ་དེ་1973་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་ཡ་འགོ་བཙུགས་གནང་བ་ཡིན་ཟེར་ནས་བཀའ་གནང་བ་དེ་རེད། གང་ལྟར་1973་ཟེར་དུས་ཙམ་པ་ལ་ཡང་རྒྱ་ནག་ཁྱོན་ཡོངས་དང་བོད་ནང་ལོགས་ལ་ཡང་ རིག་གནས་གསར་བརྗེ་དེ་འགྲོ་བསྡད་ཡོད་རེད། 1966་ནས་ཕྱིན་76་བར་དུ་དེ་ཕྱིན་བསྡད་པའི་སྐབས་དེ་ལ། ད་བོད་ཀྱི་གནས་སྟངས་དེ་ཆག་འཇིག་གི་གནས་སྟངས་ཅིག་བོད་དེ་གནས་དང་མི་གནས་ཟེར་ཡ་ཅིག་དང་ད་དེ་འདྲ་ཅིག་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་སྲིད་བྱུས་དེ་ཟིན་གནང་ནས་ད་དངོས་ཡོད་གནས་སྟངས་ལ་ཡང་ལྟ་དགོས་ཀྱི་ཡོད་རེད་པ། དངོས་ཡོད་གནས་སྟངས་ལ་ཡང་གཟིགས་ནས་ཨ་ནི་དབུ་མའི་སྲིད་བྱུས་དེ་ཡང་བོད་ཆོལ་ཁ་གསུམ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་ཅིག་བཞེས་ནས་གནང་བཞག་པ་ཅིག་རེད། དེ་ང་ཚོས་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་མ་ཡིན་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཅིག་མཛད་པ་འཕྲིན་ལས་སྐོར་ལ་ཡང་ཞུ་དགོས་བྱུང་བ་ཡིན་ན་ད་ཞུ་ཚར་ཡ་ཁོ་རང་ཡོད་མ་རེད། ཆོས་ཕྱོགས་ཀྱི་མཛད་པ་སུ་འགྲོ་དེ་འདྲ་ཡིན་པ་ཡིན་ན་ང་འདྲ་བོ་ཅིག་སྐྱེ་བོ་ཐ་མལ་པ་ཅིག་གིས་འགྲེལ་བཤད་ཞུ་ཐུབ་ཡ་གི་ཡོད་མ་རེད། འོ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ནམ་རྒྱུན་ཅིག་ང་རང་ཚོ་མང་ཚོགས་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་བརྩི་གི་ཡོད་བཀའ་བརྩི་གི་ཡོད་ཟེར་ག་བྱས་པ་མ་གཏོགས་ཅིག་གིས་དོན་དག་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་ཡོད་མེད་དང་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མེད་དེ་རྟོགས་ཐུབ་མཁན་དེ་དཀོན་པོ་ཞེ་དྲག་རེད་འདུག་ད། རྒྱལ་བ་རིན་པོ་ཆེས་བཀའ་སློབ་ཅིག་གནང་གི་ཡོད་པ་ཡིན་ན་བཀའ་སློབ་དེའི་ནང་དོན་གྱི་ཚན་པ་རེ་རེ་རེ་བྱས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། སྐུ་མདུན་གྱིས་བཀའ་སློབ་གནང་དུས་ཙམ་པ་ད་ག་ཞིག་ང་ཚོ་མི་དཀྱུས་མས་སྐད་ཆ་བཤད་པ་ནང་བཞིན་ཞིག་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་རིགས་ཙམ་དུ་མ་ཡིན་པའི་གི་འཛམ་བུ་གླིང་འདི་དང་འཇིག་རྟེན་ཁྱོན་ཡོངས་ལ་ཡང་ཨ་ནི་བཀའ་དྲིན་གྱི་མཛད་པ་ག་རེ་ག་རེ་བསྐྱངས་ཡོད་མེད་འདི་གས་དེ་ད་རེ་རེ་རེ་ཞུ་མ་དགོས་པ་བྱས། ཡིན་ནའི་ང་རང་ཚོ་བོད་པ་རང་ལ་ཆ་བཞག་གི་ཡིན་པ་ཡིན་ནའི་བཀའ་དྲིན་ག་ག་ཚོད་བསྐྱངས་ཡོད་མེད་འདི་མཁྱེན་པ་འདྲ་བོ་བྱིན་པ་ཡིན་ན་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་ཁ་ཤས་ཁ་ཤས་ཀྱིས་ཁ་བསྡད་མ་ཚུགས་བྱས་ད་དུང་སྐུ་མདུན་ལ་ཡང་མཚན་སྨད་ཞུ་ཡ་དེ་འདྲའི་རིགས་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཚོ་དྲན་པ་དེ་ལས་མ་དག་པ་རེད། རེད་བ། སོ་སོ་སོ་ད་ཉེས་དམིགས་བསགས་ཡ་ཅིག་མ་གཏོགས་ཅིག་གི་དོན་དག་ཅིག་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ད་ངས་གི་ཚོགས་གཙོའི་འགན་འཁྱེར་ཚར་བ་རེད། ད་ང་ད་ལྟ་སྲིད་སྐྱོང་འགན་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ནས་ད་མིང་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ནའི་མིང་ག་ཚོད་ཡོད་མེད་ལ་མ་ལྟོས་པའི་གི་ས་གནས་ག་པར་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱི་རྗེས་འབྲེལ་གྱི་ཐོག་ནས་ང་ཚོར་མཐོང་དེ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་མེད་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དེ་འདྲའི་འཇོན་ཐུབ་ཡ་ད་དེ་འདྲའི་གང་ཡང་ད་ཡོད་མ་རེད་ཟེར་ནས་ཞུས་ན་ནི་ཧམ་པ་ཆེ་དྲགས་ཀྱི་རེད་མ་གཏོགས་ཅིག་གི་དེ་གར་དེ་ཙམ་ཅིག་གི་ནུས་པ་ཐོན་ཡ་མེད་པ་དེ་གསལ་པོ་གསལ་རྐྱང་རེད། ག་པར་ཕྱིན་པ་ཡིན་ནའི་དཔོན་རིགས་ག་འདྲས་ཤིག་ཐུག་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་ལས་དང་པོ་ག་འདྲས་ཡོད་མེད་དང་སྐུ་ཁམས་ག་འདྲས་ཡོད་མེད་དང་དེ་འདྲས་ཅིག་རང་སྐད་ཆ་དྲིས་བྱས། སྐད་ཆ་དེ་ཚོ་འགོ་བཙུགས་ས་ཚང་མ་དེ་ནས་ཕྱིན་ནས་ཡོང་བསྡད་ཀྱི་རེད། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་ཡོད་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་མཚན་སྨད་ཞུ་མཁན་ཚོ་ཡིན་པ་ཡིན་ནའི་ད་དངོས་གནས་ལས་མ་དག་པ་ཅིག་ད་དེ་ཁོ་རྒྱ་མིའི་གིས་ང་ཚོ་ལ་ཡང་དྲ་རྒྱའི་ཐོག་ནས་དམག་རྒྱག་ཡ་ད་དེ་ཚོ་ད་རྒྱབ་ད་རྒྱབ་བསྡད་ཀྱི་རེད་བ། ཡིན་ནའི་ང་རང་ཚོའི་མི་དེ་ཚོ་ལྐུགས་པ་བྱས་བྱས་དེའི་ལག་ཆ་ཆེར་ཆགས་ཕྱིན་པ་ཡིན་ན། ད་ང་ཚོ་ལོ་རྒྱུས་ཀྱི་ནག་ཉེས་ཅན་ཆགས་ཀྱི་ཡོད་རེད། དེ་ཅིག་ཤེས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་སོང་། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་དུས་ཙམ་པ་ལ་བཀའ་སློབ་ཀྱི་ཚིག་རེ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 ་སྒང་ལ་བསམ་བློ་བཏང་ནས་རེད་བ། དཔྱད་པ་བྱས། དེའི་སྒང་ལ་སློབ་སྦྱོང་བྱས། འདུག་བྱས་བྱས་ཨ་ནི་སོ་སོའི་གི་ཡིད་ཆེས་རྙེད་པ་བཟོ་ཐུབ་པ་ཡིན་ན་དེ་ནི་མི་གཞན་པ་ཅིག་ག་འདྲ་བཤད་པ་ཡིན་ནའི་འདི་ལ་བློ་འགྱུར་ཐུབ་མ་རེད། རེད་བ། འོ་འདི་ཅིག་ངས་ག་དུས་ནས་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་ཟེར་སོང་བ། ཨ་ལ་དང་པོ་རྒྱལ་བ་རིན་པོ་ཆེའི་བཀའ་བརྩི་བ་བྱེད་པ་ལ་རྒྱལ་བ་རིན་པོ་ཆེའི་བཀའ་ག་རེ་གནང་གི་འདུག་འདི་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་མ་ཤེས་པ་ཡིན་ན་ཨ་ནི་བཀའ་སུས་བརྩི་གི་འདུག་བཀའ་སུས་བརྩི་གི་མི་འདུག་ཟེར་ཡ་དེ་དབྱེ་བ་ཕྱེ་ཤེས་ཀྱི་མ་རེད་ཞེས་འདི་ཅིག་ལབ་བསྡད་ཀྱི་ཡོད། དེ་དང་མཉམ་དུ་ད་ང་ཚོ་རྒྱལ་བ་རིན་པོ་ཆེས་མང་གཙོ་གསོལ་རས་གནང་བཞག་ཡོད་རེད། མི་རིགས་གཞན་པ་དང་མ་འདྲ་བའི་གི་ང་ཚོའི་འཐབ་རྩོད་འདི་ད་ལྟ་ལོ་60་ཕྱིན་པའི་རྗེས་ལ་མུ་མཐུད་ནས་གནས་ཐུབ་ཡ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། ང་ཚོ་ནང་བཞིན་གྱི་འཐབ་རྩོད་བྱས་བསྡད་མཁན་མི་རིགས་གཞན་པ་མང་པོ་ཞིག་ཡོད་རེད། ང་ཚོ་ཉེ་སར་གཅིག་པོ་ཆ་བཞག་གི་ཡིན་ན་རྒྱ་ནག་འོག་ཚུད་བསྡད་པའི་གི་ང་ཚོ་བོད་པ་ཙམ་དུ་མ་ཡིན་པའི་གི་ཡུ་གུར་མི་རིགས་དེ་ཚོ་ཡོད་རེད་བ། ཤར་མི་རིགས་ཤར་ཏུར་ཀི་སི་ཐན་དེ་ཚོ་ཡོད་རེད། སོག་པོ་དེ་ཚོ་ཡོད་རེད། དེ་ཡིན་དུས་ད་མང་གཙོའི་ལམ་སྲོལ་ལ་ཕྱིན་ནས་ད་1960་ཐམ་པ་ནས་ཕྱིན་ནས་མང་གཙོའི་གི་སྒྲིག་འཛུགས་དེ་ཚོ་རེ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 ་བྱས་ནས་མར་བཙུགས་གནང་ནས། རྡ་རམ་ས་ལ་ལ་ཡ་1960་ད་ཡོང་ཡོང་མཁན་ཕལ་ཆེར་བིར་དུ་བ་ནི་ཕལ་ཆེར་ཁག་པོ་ཡིན་གྱི་རེད། ད་1964 64་ནས་ཁྱེད་རང་ཚོ་བསྡད་འགོ་བཙུགས་རེད་ལབ་པ་རེད་བ། དེ་སྔོན་ལ་ཡ་རྡ་རམ་ས་ལ་ཡོང་མྱོང་མཁན་ཁག་པོ་རེད། གང་ལྟར་1960་ཐམ་པའི་ལོ་ལ་རྒྱལ་བ་རིན་པོ་ཆེ་མ་སུ་རི་ནས་ཚུར་ཆིབས་བསྒྱུར་གནང་བྱས་ཕྱི་ཟླ་5་པའི་ཚེས་1་ཉིན་མོ་དེ་རྡ་རམ་ས་ལ་འབྱོར་གནང་བ་རེད། སྐབས་དེ་དུས་ཙམ་པ་ད་ང་ཚོ་སྒྲིག་འཛུགས་ཟེར་ནས་རེད་ག་རེ་ཟེར་ནས་ཡ་གི་ལ་ཡ་ཁང་པ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ད་ལྟ་ང་ཚོའི་གངས་ཅན་སྐྱིད་གཤོངས་ཟེར་ཡ་དེ་ལ་རྒྱ་གར་ཁང་པ་གཅིག་ཡིན་ཞིག་ཡོད་རེད། དེ་གས་དེ་ང་ཚོ་རྗེས་ལ་ཉོས་བྱས་ད་དེང་སང་ཁང་པ་གཅིག་ནང་ལོགས་ལ་ཡང་བཀའ་བློན་ལས་ཁུངས་བཞི་ཞིག་ཚོགས་འདུ་ཚོགས་བྱས་འདུག་ཕྱིར་འགྲོ་བསྡད་ཀྱི་ཡོད། ད་དེང་སང་རྡ་རམ་ས་ལ་ནང་ད་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་རང་དབང་ཅན་སྡེ་ཚན་གསུམ། ད་ནང་བཞིན་བྱས་ནས་ཅིག་ བཀའ་བློན་ལས་ཁུངས་བདུན་འདུག་བྱས་ནས་ཚང་མ་ལོ་ཁྲ་ཁོག་ཁོག་བྱས་ནས་ཡོད་དེ། འདི་ག་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་བལྟས་མ་ཡོང་བ་རེད་བ། ད་འཐབ་རྩོད་བྱེད་མཁན་མི་རིགས་གཞན་པ་ནང་ཆ་བཞག་གི་ཡིན་ན། དཔེར་ན་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཚོས་ང་ཚོ་སྔོན་མ་མཉམ་དུ་ཚོགས་འདུ་འགྲོ་དུས་ལབ་གི་རེད། ཁོང་ཚོས་ཁྱེད་རང་ཚོ་ལ་ཡང་མགོ་འདུག་གཟུགས་པོ་མི་འདུག་ལབ་གི་རེད། དེ་ཟེར་དུས་ག་རེ་ཟེར་དགོས་ཟེར་ན། ཁྱེད་རང་ཚོ་ལ་དབུ་ཁྲིད་ཡག་པོ་ཅིག་འདུག་མི་མང་མི་འདུག་ཟེར་གི་ཡོད་རེད། ང་ཚོ་ཡུ་གུར་མི་རིགས་ལ་མགོ་ཡོད་མ་རེད་ཟེར་གི་རེད། གཟུགས་པོ་ཡོད་ཟེར་གི་རེད། དེ་ཚང་མ་ཁོང་ཚོ་ལ་ཡང་དབུ་ཁྲིད་ཡག་པོ་ཅིག་མེད་ཟེར་ནས་ཟེར་གི་ཡོད་རེད། དེ་ཁོ་རང་ཚོ་རང་གིས་ང་ཚོར་ཚུར་ལབ་གི་ཡོད་རེད་མ་གཏོགས་ང་ཚོས་ཕར་ལབ་ཤོག་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ད་མང་གཙོའི་ལམ་སྲོལ་ནང་ཡང་ད་གིན་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་རིམ་པ་རིམ་པ་རིམ་པ་བྱས་བྱས་མདུན་སྐྱོད་བྱེད་ཀྱི་བྱེད་ཀྱི་བྱས་ནས་འགྱུར་བ་བཏང་གནང་གིན་གནང་གིན་བྱས་བྱས་ད་ད་ལྟའི་གནས་བབ་དེ་འདྲ་ཅིག་ལ་ཡ་སླེབས་ཐུབ་པ་འདི་གིས་འཐབ་རྩོད་བྱེད་མཁན་མི་རིགས་གཞན་པ་དང་རྩ་བ་ཉིད་ནས་མ་འདྲ་བ་ཅིག་ང་ཚོ་ཆགས་བསྡད་ཡ་དེ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་པ་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ས་གནས་ལ་སོ་སོ་སོའི་གི་དཀའ་ངལ་འདྲ་པོ་དེ་འདྲ་བཤད་ཡོང་དུས་ཙམ་པ་རྩ་བའི་མི་རྒྱ་གར་ནང་ལོགས་ལ་ཡ་ཐབས་ཤེས་བཟང་པོ་རེ་ཅིག་ཡོད་པ་ཡིན་ན་ག་རེ་ཡིན་ནའི་འགྲུབ་བསྡད་ཡ་བཟོ་འདྲ་ཅིག་རེད། དེ་ཡིན་ནའི་སྐབས་རེ་སྐབས་རེ་གནད་དོན་ཁ་ཤས་སྒང་ལ་སྒྲིག་འཛུགས་གཅིག་གི་རྒྱབ་རྟེན་མེད་པ་ཡིན་ན་ཨ་ནི་ལས་ཀ་འགྲུབ་ཡ་ལས་ཁག་པོ་ཆགས་ཀྱི་འདུག་བ། དེ་འཐབ་རྩོད་རང་གི་ངོ་བོ་ཐོག་ནས་བཤད་པ་ཡིན་ན་སྒྲིག་འཛུགས་ཀྱི་ངོ་བོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་ང་ཚོ་གཞུང་གཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་གཞུང་གཅིག་ལ་འབྲེལ་བ་བྱེད་དགོས་དུས་ཙམ་པ་བཀའ་ཤག་ངོ་བོ་ཐོག་ནས་རེད། སྤྱི་འཐུས་ངོ་བོ་ཐོག་ནས་རེད། ཨ་ནི་ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་ཁང་ངོ་བོ་ཐོག་ནས་མཇལ་ཁ་དང་དེ་འདྲ་ཅིག་བཅར་བའི་སྐབས་ལ་ཁོ་ངོ་བོ་འཛིན་སྟངས་ཁོ་རང་ཁ་ཁ་རེད་བ། ད་རྒྱ་མི་རིགས་ནང་ལོགས་ནས་དཔེར་ན་མང་གཙོ་དོན་གཉེར་ཅན་འདྲ་བོ་ཚོ་ཡིན་པ་ཡིན་ན། ཁོང་ཚོ་རྦད་དེ་སོ་སོ་སོའི་གི་འདོད་པ་དེ་ཤུགས་ཆེ་དྲགས། ཨ་ནི་རྩ་བའི་མི་རྒྱ་ནག་ནང་ལོགས་ལ་དམར་ཤོག་གི་འོག་ནས་འཚར་ལོངས་བྱེད། རང་དབང་རྩ་བ་ཉིད་ནས་མེད་པ་བྱེད། ཨ་ནི་ཕྱིའི་རྒྱལ་ཁབ་ཅིག་ནང་སླེབས་དུས་ཙམ་པ་ལ་རང་དབང་ཞེ་པོ་ཅིག་ཡོད་པ་ནང་བཞིན་བྱས། དམངས་གཙོ་ཟེར་ན་ག་རེ་བྱས་ན་འགྲིག་གི་རེད་བསམ་བསམ་གི་ཚོར་བ་འདྲ་བོ་དེ་བྱེད། ཨ་ནི་ཨ་མི་རི་ཀ་དང་དེ་ཚོ་དངུལ་མང་པོ་སྤྲད་བྱས། ཨ་ནི་ཁྱོ་ག་དེ་ཚོགས་གཙོ་འདྲ་བོ་བྱེད། སྐྱེ་དམན་དེ་དྲུང་ཆེ་འདྲ་བོ་བྱེད། དེ་འདྲའི་གི་སྒྲིག་འཛུགས་མང་པོ་ཞིག་བཙུགས། གཅིག་ནས་དངུལ་གྱི་འཕྲོ་བརླག་བཏང་། ཨ་ནི་རང་དབང་ཟེར་དུས་ཙམ་པ་མང་གཙོའི་ནང་ལོགས་ལ་རང་དབང་ཚད་ལྡན་དེ་མི་ཤེས་པ་བྱེད། འོ་འདུག་བྱས་རྗེས་ད་ད་ལྟ་རྒྱ་མི་རིགས་མང་གཙོ་དོན་གཉེར་བྱེད་མཁན་1989ལོ་ལ་ཡ་ད་གནམ་བདེ་སྒོ་མོ་ཆེ་ནས་ངོ་རྒོལ་བྱེད་མཁན་མང་པོ་ཅིག་འཛམ་བུ་གླིང་གི་ཕྱོགས་ག་བ་ག་ས་ལ་ཡ་འཐོར་བསྡད་ཡོད་རེད། ཡིན་ནའི་ཁོང་ཚོ་རུག་རུག་བྱེད་ཐུབ་ཀྱི་ཡོད་མ་རེད་ད། འདིའི་དཀའ་ངལ་ག་རེ་ཟེར་ན་གཅིག་གི་འོག་ལ་གཅིག་མ་འདུས་པའི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དབང་ཆ་འཐབ་རྩོད་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། མ་མཐུན་པའི་ཆ་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་ང་ཚོ་ལས་ཁོང་ཚོ་མི་མང་ཡོད་རེད་དེ། ཡིན་ནའི་ང་ཚོ་ནང་བཞིན་གཅིག་གི་ནུས་པ་སྟོན་ཐུབ་ཀྱི་མི་འདུག་ཡུ་གུར་མི་ཚོ་ཡིན་པ་ཡིན་ནའི་ད་ང་ཚོ་ལ་དཔེ་ལྟ་ནས་ཁོང་ཚོས་ད་བཙན་བྱོལ་གཞུང་ཟེར་ཡ་དེ་ད་ཉིན་བཞིན་གཞི་ནས་འགོ་བཙུགས། ཁོ་རང་ཚོ་འགོ་ཁྲིད་ཚོ་འོས་བླུགས་བྱས་འདམ་ཡང་མགོ་འདྲ་པོ་ཅིག་བཙུགས་རེད་དེ། ཡིན་ནའི་ང་ཚོ་ནང་བཞིན་བྱས་ནས་རྡ་རམ་ས་ལ་ལ་སྒྲིག་འཛུགས་དེ་འདྲའི་ནང་བཞིན་ཅིག་ཁོང་ཚོ་ལ་ཡོད་མ་རེད་པ། སོག་པོ་ཚོ་ལ་ནི་དེ་བས་ཀྱང་ཡོད་མ་རེད། ད་དེང་སང་ཧོང་ཀོང་ལ་ཡང་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་རྒྱལ་དུ་བ་སླེབས་བསྡད་ཡོད་རེད། ཧོང་ཀོང་གར་སི་ལབ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་མཉམ་དུ་དཀའ་ངལ་འཕྲད་བསྡད་ཡོད་རེད། ཁོང་ཚོ་སྤྱི་བཏང་གི་ཕྲུ་གུ་ཚོ་སློབ་སྦྱོང་ཡག་པོ་འདུག་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཚོ་ཡག་པོ་སེམས་ཤུགས་ཡག་པོ་ཡོད་རེད་དེ། ཡིན་ནའི་ད་ཁོང་ཚོ་ལ་ལབ་བསྡད་ཀྱི་ཡོད། ང་ཚོ་ལ་ཡང་ཁ་དཔེ་ཅིག་ཡོད་རེད་ད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ལབ་ཡ་ཅིག་ཡོད་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མང་གཙོའི་ལམ་ལུགས་ཀྱི་གཞུང་དང་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་བསམ་བློ་ད་ག་རང་བཏང་བྱས། ད་མ་འོངས་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་ཁ་གཏད་དེ་རྒྱ་ནག་ཐུག་བསྡད་ཡོད་རེད། དེ་ཡིན་ཙང་ཁོ་ལས་སླ་པོ་ཞིག་མ་རེད་བ། ཁ་གཏད་དེ་ཆུང་ཆུང་ཅིག་ཡིན་པ་ཡིན་ན་ང་ཚོ་ག་དུས་ནས་ཁ་གཏད་བཅག་ཐུབ་ཡས་ཅིག་རེད། ད་རྒྱ་ནག་ལྟ་བུ་ཅིག་ཁ་གཏད་ཆགས་བསྡད་དུས་ཙམ་པ་ལ་ཡང་ཅིག་བསམ་བློ་དེ་རྒྱ་ཆེ་ས་ནས་བཏང་ཐུབ་མཁན་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། རེ་བ་དེ་ཕུགས་རྒྱང་རིང་པོའི་ཐོག་ནས་རྒྱབ་ཐུབ་མཁན་ཅིག་མེད་པ་ཡིན་ན། ཨ་ནི་དཔེ་ཡིད་ཐང་ཆད་འགྲོ་ཡ་བཟོ་འདྲ་ཞིག་ང་རང་ཚོ་མི་མང་ནང་ལོགས་ལ་ཡིན་ནའི་ཡིད་ཐང་ཆད་འགྲོ་ཡ་བཟོ་འདྲ་ཞིག་དང་། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཡིད་ཐང་ཆད་འགྲོ་ཡ་བཟོ་འདྲ་ཞིག་ཡོད་རེད་བ། ཡིན་ནའི་ད་ལྟ་ཡིན་ནའི་བོད་པའི་གནད་དོན་འདི་སྒང་ལ་ཡང་མུ་མཐུད་ནས་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་ཡོང་བསྡད་ཡ་འདི་ཚོ་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རང་ལ་བརྟེན། སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་སྒྲོམ་གཞི་ཡོད་པ་འདི་ལ་བརྟེན་ནས་ཡོང་བསྡད་པ་རེད། ད་མ་འོངས་པ་ད་ད་ག་རང་ང་ཚོ་ཅིག་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ད་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་བ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་རང་གི་སྐུ་ལས་བསྐྱོན་བྱས། རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་སྐུ་ལས་བསྐྱོན་བྱས་གནས་སྟངས་དེ་འདྲ་ཅིག་བཟོ་ཐུབ་པ་རེད། ད་མ་འོངས་པ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་བོད་མི་འབུམ་གཅིག་དང་ཁྲི་གསུམ་ཙམ་ཡོད་པ་ཡིན་ན། བོད་མི་འབུམ་གཅིག་དང་ཁྲི་གསུམ་གྱི་ནུས་པ་ཚང་མ་མཉམ་དུ་སྤུངས་པ་ཡིན་ནའི། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་པ་འདི་གི་རྗེས་སུ་ང་ཚོ་སྙེག་ས་རེད་སྙེག་ས་མ་རེད་ཟེར་ཡ་དེ་གི་དྲི་བ་ཅིག་མཚམས་བཏང་ཡ་གི་མཚམས་ཅིག་སླེབས་བསྡད་འདུག་བ། ཨ་ནི་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ང་རང་ཚོ་ནང་ཁུལ་ལ་ཡ་ཅིག་ ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་གི་ཐོག་ནས་ཨ་ནི་མ་འཆམ་པ་དང་མ་མཐུན་པ་བཟོ་འདྲ་དེ་འདྲ་བྱས་བསྡད་པ་ཡིན་ན། ང་ཚོ་རྒྱ་ནང་བཞིན་ཁ་གཏད་དགོས་ཡ་མི་འདུག་བ། ང་རང་ཚོ་ནང་ཁུལ་ནུས་པ་ཏོག་ཙམ་ཡོད་པ་དེ་ཕར་འཐེན་ཚུར་འཐེན་ཡར་འཐེན་མར་འཐེན་བྱས་རྗེས་ཨ་ནི་ད་ག་རང་ནས་འཕྲོ་བརླག་འགྲོ་ཡ་རེད་འདུག་བ། དེ་ཡིན་ཙང་མ་དེ་འདྲའི་མ་བྱེད་པ་བྱེད། ངས་ད་གིན་ཕ་གིའི་ལི་ལི་གི་ད་ལྟ་ཁོང་ཚོ་གྲོང་སྡེ་གསར་པ་བཙུགས་བཞག་པ་དེ་ནང་ལ་ལབ་ཡིན། རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་ཨ་ནི་ད་བཀའ་ལུང་ཚོ་ནང་ལ་གསལ་བསྡད་ཡོད་པ་དང་། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་དགོངས་པ་དེ་རྒྱ་ཆེན་པོ་འདུག་བ། ཉེ་ཆར་བཀའ་སློབ་མང་པོ་གནང་ཡོད་རེད། ད་ཕར་ཚུར་ཞེ་དྲག་ཞེ་དྲག་ཕེབས་མ་དགོས་བྱས། ཕར་ཚུར་ཕེབས་པ་ཡིན་ན་སྐུ་གཟུགས་ལ་གཟན་པོ་ཆགས་ཀྱི་འདུག་བ། ཕར་ཚུར་ཞེ་དྲག་ཕེབས་མ་དགོས་བྱས། ད་རྡ་རམ་ས་ལ་ལ་ལྷོད་ལྷོད་བྱས་ནས་བཞུགས། ཨ་ནི་སྐུ་ཚེ་དང་མཉམ་དུ་གསུང་གི་འདུག་བ། ངས་རྡ་རམ་ས་ལ་ལ་ལྷོད་ལྷོད་བྱས་ནས་བསྡད། ཁ་ལག་ཚོ་ཞིམ་པོ་བྱས་ནས་བཟས། ཨ་ནི་ངལ་གསོ་ཡག་པོ་བརྒྱབ་བྱས་པ་ཡིན་ན་ང་ཚེ་རིང་བསྡད་ཀྱི་རེད་ཟེར་ནས། རྒྱལ་བ་རིན་པོ་ཆེ་ད་ང་ཚོ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་རེད། ཨ་ནི་བོད་མི་ཚོའི་གི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་དུས་ཙམ་པ་ལ། ད་མིའི་གཟུགས་སུ་བྱོན་ཡོང་དུས་ཙམ་པ་ལ་སྐུ་གཟུགས་ཀྱི་གནས་བབ་ཚོ་ཚུལ་དེ་བསྟན་དགོས་རེད་བ། དེ་ཡིན་དུས་ད་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་ཐུགས་འཚབ་ཡོང་ཡ་དང་། རྒྱལ་བ་རིན་པོ་ཆེ་ཅིག་དགོངས་པ་འགལ་ཡ་གི་གནས་སྟངས་ཚོ་ད་མ་བཟོ་ཡ་དེ་ང་རང་ཚོ་དམ་བཅའ་བརྟན་པོ་ཟིན་དགོས་ཀྱི་རེད། ང་ཚོ་བཀའ་ཤག་གི་ད་བཀའ་ཤག་གི་སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་པའི་ཆ་ནས། བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ནའི། ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་དེ་གཙོ་བོ་བཞག་བྱས། ཨ་ནི་ལས་ཀ་འདུག་སེ་བྱེད་ཀྱི་ཡིན་ཟེར་འདི་དམ་བཅའ་བརྟན་པོ་ཡིན། ད་ལྟ་བར་དུ་འདས་པའི་ལོ་གཅིག་ནང་ལོགས་ལ་ད་ག་རང་བྱས་པ་ཡིན། འབྱུང་འགྱུར་ལོ་བཞི་དེ་ནང་ལོགས་ལ་དམ་བཅའ་དེ་ག་རང་གི་ཐོག་ནས་འགྲོ་གི་རེད། ད་འདི་ལ་ཁ་གཏད་བཅག་མཁན་སུ་ཡོད་པ་ཡིན་ནའི་ཁ་གཏད་བཅག་གི་བཅག་གི་བྱས་འགྲོ་གི་རེད་མ་གཏོགས་ཅིག་གིས་འདི་ཞུམ་གི་མ་རེད། འོ་དེ་ནས་དེ་ཡིན་དུས་ད་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་མང་གཙོའི་གི་གོམས་གཤིས་མེད་པ་བྱས། མང་གཙོ་གི་བག་ཆགས་མེད་པ་བྱས། མང་གཙོ་གི་གཞི་རིམ་ལྟ་གྲུབ་ཚོ་མ་ཤེས་པ་ཡིན་ན། ཨ་ནི་ལས་ཀ་བྱེད་སྟངས་ནོར་གི་རེད། ལས་ཀ་བྱེད་སྟངས་ནོར་བ་ཡིན་ན་ཨ་ནི་སྒྲིག་འཛུགས་ཀྱི་འགྲོ་སྟངས་འདི་ལ་སྐྱོན་ཡོང་གི་རེད། དཔེར་ན་མང་གཙོའི་ཀ་བ་གསུམ་ཟེར་དུས་ཙམ་པ་ཁྲིམས་ལུགས་དབང་འཛིན་ཟེར་ཡ་དེ། ཇུ་ཌི་ཤི་རི་ཟེར་ཡ་དེ་གི་དབང་ཆ་དེ་ག་རེ་རེད་དོ། སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཁྲིམས་བཟོ་མཁན་ཡིན་པའི་ཆ་ནས་དབང་ཆ་དང་འགན་དབང་ཚོ་ག་རེ་རེད་དོ། ཨ་ནི་འཛིན་སྐྱོང་བཀའ་ཤག་ཟེར་དུས་ཙམ་པ་འདི་ཚོ་གསུམ་གྱི་བར་ལ་དབང་ཆ་བགོ་བཤའ་ག་འདྲས་བརྒྱབ་འདུག་གཅིག་གཅིག་གི་ལྗིད་སྙོམས་སྟངས་འཛིན་ག་འདྲས་བྱས་འདུག་མི་གཅིག་དབང་ཆེན་པོ་ཆགས་ཡ་ད་ཕར་བཞག་སྒྲིག་འཛུགས་གསུམ་འདིའི་ནང་ལོགས་ནས་གཅིག་དབང་ཆེན་པོ་ཆགས་ནས་འགྲིག་གི་ཡོད་མ་རེད། དེ་ཙང་གཅིག་གིས་གཅིག་ལ་སྟངས་འཛིན་བྱེད་ས་ནས་ཨིན་ཇིའི་སྐད་ནང་ལོགས་check and balance ལབ་དེ་དེ་ལབ་གི་འདུག་བ། བྱས་ཙང་དབང་ཆ་ཆ་བགོས་བྱས་པ་ནང་བཞིན་བྱས་ནས་ཨ་ནི་ལྗིད་སྙོམས་སྟངས་འཛིན་དེ་ཚད་དང་ལྡན་པ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་མང་གཙོ་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཀྱི་རེད། ད་དེ་མ་ཡིན་པ་བྱས་བྱས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་བཟོ་དགོས་ཡ་དེ་མ་བཟོ་བ་བྱས་བྱས་ལས་ཀ་གཞན་པ་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། ང་ཚོ་ལམ་ཁ་ཏག་ཏག་འགྲོ་ཐུབ་ཀྱི་ཡོད་མ་རེད། འཛིན་སྐྱོང་བཀའ་ཤག་གིས་འཛིན་སྐྱོང་གི་ལས་ཀ་བྱེད་ཡ་དེ་མ་བྱས་པ་བྱས་བྱས་ཁྲིམས་བཟོའི་གི་ཨ་ནི་ལས་དོན་ལ་ཡང་ཐེ་ཇུས་མང་པོ་བྱེད་ཡ་དང་ཁྲིམས་ལུགས་དབང་འཛིན་གྱི་ལས་དོན་སྒང་ལ་ཡང་ཐེ་ཇུས་བྱས་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། ད་ནང་བཞིན་བྱས་ནས་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་གིས་ཨ་ནི་ཁྲིམས་བཟོའི་གི་ལས་དོན་དང་འཛིན་སྐྱོང་གི་ལས་དོན་ནང་ལ་ཐེ་ཇུས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་སོ་སོ་སོའི་གི་སོ་མཚམས་འདྲ་བོ་དེ་ཟིན་དགོས་ཀྱི་ཡོད་རེད། དེ་མ་ཟིན་པ་འདྲ་བོ་ཕྱིན་པ་ཡིན་ན་ས་ཆ་ཆུང་ཆུང་ཞིག་སྒང་ལ་མི་གསུམ་འདུག་བཞག་པ་ཡིན་ན་སོ་སོའི་ས་ཆ་ནས་བརྒལ་ནས་ཕར་འགྲོ་བ་ཡིན་ན་མི་ཕར་ཕྱོགས་དེ་རྐང་པ་རྡོག་རྫིས་མནན་གྱི་རེད་བ། རྡོག་རྫིས་མནན་པ་ཡིན་ན་ཕར་ཕྱོགས་དེ་སྐད་ཅིག་ཤོར་ཡོང་གི་རེད་བ། འོ་འདུག་བྱས་ནས་བྱས་བསྡད་པ་ཡིན་ན་ང་ཚོ་རྙོག་དྲ་རྒྱུན་མ་ཆད་པ་ཅིག་ལྷག་བསྡད་ཀྱི། སྤྱི་ཚོགས་བདེ་འཇགས་ཟེར་ཡ་དང་སྤྱི་ཚོགས་ལྷིང་འཇགས་ཟེར་ཡ་དེ་ཚོ་ཡོང་གི་མ་རེད། རེད་བ། ཨ་ནི་མང་པོ་ཅིག་ང་ཚོ་དོགས་པ་རྣམ་རྟོག་གི་ཐོག་ནས་ཡོང་བསྡད་ཀྱི་འདུག་མི་སུ་གཅིག་ཕར་ཚུར་འགའ་ཤས་རྩ་བ་ཉིད་ནས་ངོ་ཡང་ཤེས་ཀྱི་ཡོད་མ་རེད། ཨ་ནི་མི་གཞན་པ་ཅིག་གིས་ཁོ་གཅིག་གཅིག་གཅིག་རེད་ལབ་དུས་ཙམ་པ་དེ་ཡིན་ཤག་འདྲ་བོ་བྱས་ནས་འགྲོ་ནས་སོ་སོ་སོའི་གི་བསམ་བློ་བཏང་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་མི་འདི་འདི་འདྲ་ཅིག་རེད་ཤག་ཟེར་ནས་སོ་སོ་སོ་གི་ཐག་གཅོད་ཡ་གི་ནུས་པ་དེ་མེད་དུས་ཨ་ནི་མི་གཞན་པ་ཅིག་གིས་བཤད་ན་ལམ་སང་མགོ་འཁོར་འགྲོ་གི་འདུག་བ། དེ་ཡིན་དུས་སོ་སོ་སོའི་གི་ཐག་གཅོད་ཐུབ་ཡ་གི་ནུས་པ་ལྡན་པ་ཅིག་དགོས་ཀྱི་ཡོད་པ་ཡིན་ན་གནས་ཚུལ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གནས་ཚུལ་ཤེས་པ་བྱེད། རེད་བ། ད་དཔེར་ན་ངས་ད་ལྟ་དེ་སྦིར་སྡེ་ཁག་གཉིས་ནང་ལོགས་ནས་ཁ་སང་ཅོང་དར་དང་སྡེ་དགེ་གི་ཡར་བཀའ་ཤག་ལ་ཡི་གེ་བཏང་ཡོང་པ་རེད། ངའི་སྐད་ཆ་བཤད་སྟངས་ཅིག་གི་ཐོག་ནས། དེ་ཚོ་དྲན་ག་དེ་དཔེར་ན་ས་གནས་འཐུས་ཚོགས་ཀྱི་ལས་ཀ་བྱེད་སྟངས་ཡིན་པ་ཡིན་ནའི་དང་པོ་ས་གནས་འཐུས་ཚོགས་ནང་དེ་འདྲའི་ཐག་གཅོད་ཡ་ཅིག་མ་རེད། བཀའ་ཤག་ལ་ཡར་ཡི་གེ་བཏང་ཡོང་དུས་ཙམ་པ་ལ། དེ་ཚོ་དྲན་ག་དང་པོ་དངོས་ཡོད་རེད་མ་རེད་སྐད་ཆ་དྲི་དགོས་རེད་བ། བཀའ་ཤག་ཡ་གི་བསྡད་བསྡད་ཡོད་རེད་མ་གཏོགས་བཀའ་ཤག་བྲོས་འགྲོ་བསྡད་ཡོད་མ་རེད་བ། དང་པོ་དེ་དངོས་ཡོད་གནས་ཚུལ་རེད་མ་རེད་བྱས་ནས་སྐད་ཆ་དྲིས་འགན་འཁྱེར་མཁན་ཚོ། ཨ་ནི་གཞི་ནས་ཨ་ནི་དངོས་ཡོད་གནས་ཚུལ་ཡིན་ན་དེ་ལ་དཔག་པའི་གི་གྲོས་ཆོད་བཞག་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་དང་པོ་གནས་ཚུལ་ཞིབ་འཇུག་མ་བྱས་པ་བྱས་ས་གནས་ནས་ཐག་གཅོད་ཨ་ནི་ཡར་བཏང་ཡོང་དུས་མར་ཡི་གེ་བཏང་ཡོང་དུས་ཁ་བཙུམ་ལྷག་བསྡད་ཀྱི་འདུག་བ། འོ་འདི་ཚོ་ཕྲན་ཁ་དེ་དགོས་ཡ་ཡོད་མ་རེད། ས་གནས་དང་དབུས་ཀྱི་བར་ལ་ང་ཚོ་དམ་ཚིག་འགལ་བ་དེ་འདྲ་དགོས་ཡ་ཡོད་མ་རེད། ཚང་མ་ལོ་དམ་ཚིག་མཐུན་པོ་བྱས་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ལས་ཀ་བྱེད་སྟངས་ལ་རག་ལས་ཀྱི་རེད། བསམ་བློ་བཏང་སྟངས་ལ་རག་ལས་ཀྱི་རེད། དེ་གལ་ཆེན་པོ་རེད། དེ་ཚོ་བསམ་བློ་དེ་དགོངས་པ་བཞག་རོགས་བྱེད་ཞེས་ཞུ་ཡ་གཅིག་དེ་རེད། དེ་ནས་ད་དོན་ཚན་གསུམ་པ་དེ་ངས་འདི་ཞུ་འདོད་ཡོད། ང་རང་ཚོ་གི་ལོ་རྒྱུས་གནས་བབ་དེ་ལྟ་དགོས་ཀྱི་རེད་ད། ད་ཁྱེད་རང་ཚོ་ནང་ལོགས་ལ་ཡ་ད་རིང་ངས་ལག་པ་ཅིག་བརྐྱངས་ནས་བོད་པའི་གི་ལོ་རྒྱུས་སྒང་ལ་ཡ་ཅིག་ཡག་པོ་ལྟ་མྱོང་མཁན་སུ་ཡོད་ཟེར་ད་ལག་པ་བརྐྱངས་ཟེར་ལབ་པ་ཡིན་ན། ཕལ་ཆེར་ལག་པ་བརྐྱང་མཁན་ཁག་པོ་བྱེད་ཀྱི་རེད། ལག་པ་བརྐྱངས་ལབ་ན་ག་རེ་བྱེད་ས་རེད། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་ལག་པ་བརྐྱངས་ལབ་ན་ག་རེ་བྱེད་ས་རེད། ཁག་པོ་ཞེ་དྲག་རེད། ད་ང་རང་ཚོ་མི་མང་གིས་ང་རང་ཚོའི་ལོ་རྒྱུས་མ་བལྟས་པ་ཡིན་ན། ཕྱིའི་མི་གིས་བོད་པ་མ་ཡིན་པ་དེ་ག་འདི་ད་བོད་པ་ལ་ཤ་ཚ་ཞེ་པོ་ཡོད་མཁན་དང་། ཅིག་བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཉམས་ཞིབ་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན་མ་གཏོགས་ཅིག་གིས་བོད་ཀྱི་ལོ་རྒྱུས་ཆ་ཚང་བ་ཅིག་ལྟ་གི་མ་རེད་བ། ད་འདི་མ་ལྟ་བ་ཡིན་ན་ཞག་མོ་གཞུག་མ་མི་རབས་གསར་པ་དེ་ཚོ་ལ་ང་ཚོ་བོད་ཀྱི་ལོ་རྒྱུས་ག་འདྲས་འགྲེལ་བཤད་རྒྱག་གི་ཡིན་པས། རེད་བ། བྱས་ཙང་ཆབ་སྲིད་ཀྱི་ཐོག་ནས་དེང་སང་བཀའ་ཤག་སྐབས་16པའི་གི་ལངས་ཕྱོགས་འདྲ་བོ་དེ་ག་རེ་འཁྱེར་གྱི་ཡོད་ཟེར་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རྒྱ་ནག་གཞུང་གིས་ཆ་རྐྱེན་བཞག་གི་ཡོད་རེད། བོད་རྒྱ་གི་འབྲེལ་མོལ་ཡོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་ཀྱི་རེད་ཟེར་ཡ་དང་། བོད་རྒྱའི་གི་དཀའ་རྙོག་འདི་འབྲེལ་མོལ་གྱི་ཐོག་ནས་སེལ་དགོས་ཀྱི་ཡོད་པ་ཡིན་ན། ཐའེ་ཝན་དེ་ཨ་ནི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་ཀྱི་ཡོད་ཟེར་ནས་དེ་འདྲའི་ཆ་རྐྱེན་བཞག་གི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་ནང་པའི་གི་དགེ་སློང་པ་ཅིག་ཡིན་པའི་ཆ་ནས་ཞལ་རྫུན་གནང་ཤེས་ཀྱི་མ་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་གསུང་ཤེས་ཀྱི་མ་རེད་བ། ག་ཟེར་ན་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཁོ་བདེན་པ་མ་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་བཀའ་ལན་འདི་དཔེ་སྙིང་རྗེ་པོ་ཅིག་གནང་བྱས་ང་ལོ་རྒྱུས་སྨྲ་བ་མེད། ལོ་རྒྱུས་འདི་ལོ་རྒྱུས་སྨྲ་བ་ཚོ་ལ་བཞག་ཤོག་ཟེར་འདི་གསུངས་ཡོད་རེད། གལ་ཆེ་བ་དེ་མ་འོངས་པའི་བོད་མི་རིགས་ཀྱི་མདུན་ལམ་འདི་རེད་ཟེར་འདི་གསུང་གི་ཡོད་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་གསུངས་པ་འདི་རྒྱལ་བ་རིན་པོ་ཆེ་གིས་ལོ་རྒྱུས་མ་མཁྱེན་པའི་གནས་སྟངས་དེ་མ་རེད་བ། ཡིན་ནའི་རྒྱ་ནག་ལ་ཡང་ལན་གནང་སྟངས་དེ་མཁས་པ་བྱས་ནས་གནང་ནས་འདུག་བྱས་ནས་བཞག་ཡོད་དུས་ད། ད་ལྟ་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས་ནང་ལོགས་ལ་ཡང་། ད་ང་རང་ཚོ་བོད་པ་ཚོས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ་ཀྱི་སྒྲུབ་བྱེད་ཀྱི་ད་ཞྭ་སྒབ་པ་ནས་བྱས་ནས་མར་དེབ་བཏོན་བཞག་པ་དེ་ཚོ་རབ་དང་རིམ་པ་ཡོད་རེད། ཨ་ནི་སྔས་མའི་གི་ལོ་རྒྱུས་ཚོ་ལྟ་དགོས་ཀྱི་ཡོད་ནའི་ཆོས་འབྱུང་ནང་ནས་དུམ་བུ་དུམ་བུ་ཚོ་ད་དེབ་སྔོན་པོ་དང་དཀར་པོ་དང་དེ་ཚོ་ནང་ལོགས་ནས་ལྟ་ཡ་ཡོད་པ་དེ་འདྲ་རེད། ཡིན་ནའི་ཁྱོན་ཡོངས་ཀྱི་ད་བོད་མདོ་དབུས་ཁམས་གསུམ་ཁྱོན་ཡོངས་ཀྱི་ལོ་རྒྱུས་དེབ་གཅིག་ནང་ལྟ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ཞྭ་སྒབ་པའི་དེབ་ནང་བལྟས་པ་ཡིན་ནའི་མང་ཆེ་ཅིག་དབུས་དང་གཙང་གི་ལོ་རྒྱུས་མ་གཏོགས་ཅིག་གི་ཁམས་དང་ཨ་མདོའི་གི་ལོ་རྒྱུས་དེའི་ནང་ལོགས་ལ་ཞེ་དྲག་ཡོད་མ་རེད། ད་ནང་བཞིན་བྱས་ནས་ཕལ་ཆེར་མངའ་རིས་ཀྱི་ལོ་རྒྱུས་ཀྱི་ཞྭ་སྒབ་པའི་དེའི་ནང་ལོགས་ལ་ཞེ་དྲག་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་ཅིག་རེད། ཨ་ནི་དེའི་སྒང་ལ་ད་ཅིག་གི་ང་ཚོའི་གི་ཅིག་ག་ཚོད་རེད། ཨ་ལ་ཞེ་པོ་ཅིག་མ་ཤེས་པ་ཡིན་ནའི་དེང་སང་ངས་ཕྱི་རྒྱལ་ལ་ཡོད་མཁན་གྱི་གཞོན་སྐྱེས་ཕྲུ་གུ་ཚོ་ཟུར་དུ་རྐང་བཙུགས་ཐུག་གི་ཡོད། ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་དང་ད་ཁྱེད་རང་ཚོ་ལས་རྒན་པ་དེ་འདྲ་ཡོད་རེད་པ། དེ་ཚོ་ང་ཚོ་མི་རིགས་འདི་ལས་སླ་པོ་ཅིག་མ་རེད་ད། རེད་བ། ང་ཚོ་ཡོངས་གྲགས་ཀྱི་ལོ་2200ལྷག་བརྒལ་བའི་གི་ལོ་རྒྱུས་གནས་བབ་ཡོད་རེད་ད་ང་ཚོ་ལ། རེད་བ། ད་ཞང་ཞུང་གི་ལོ་རྒྱུས་ནས་མར་བརྩི་གི་ཡིན་ནའི་འདྲ་འདུག་འོ་འདུག་སེ་མར་བྱས་བྱས་ད་ཡོངས་གྲགས་ཀྱི་བཤད་བསྡད་ཡ་འདི་ཆོས་རྒྱལ་ཚོའི་སྐབས་དེ་རེད། བཙན་པོའི་རྒྱལ་རབས། སྲོང་བཙན་དང་ཁྲི་སྲོང་དང་ཁྲི་རལ་གྱི་སྐབས་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྐབས་དེ་དུས་བོད་ཟེར་དུས་ཙམ་པ་ག་འདྲ་ཅིག་རེད་འདུག་བོད་ཀྱི་མངའ་དབང་ཟེར་དུས་ཙམ་པ་ག་འདྲ་ཅིག་རེད་འདུག་བོད་དང་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚོ་གི་འབྲེལ་བ་འདྲ་པོ་དེ་ག་འདྲ་ཞིག་རེད་འདུག་དེའི་གནས་ཚུལ་ཅིག་ཤེས་དགོས་ཡ་གཅིག་བྱས། དེ་ནས་དུས་རབས་དགུ་པ་ནས་བྱས་ནས་13བར་དུ་ཨ་ནི་བོད་སིལ་བུ་ཐོར་བའི་གི་ལོ་རྒྱུས་ལོ་400ནང་ལོགས་ལ་ཡང་བོད་འདི་ག་འདྲའི་ཆགས་འདུག་ཁམས་ཨ་མདོ་ཁུལ་ལ་ག་འདྲའི་ཆགས་འདུག་དབུས་གཙང་ཁུལ་ལ་ག་འདྲའི་ཆགས་འདུག་མངའ་རིས་ཁུལ་ལ་ག་འདྲའི་ཆགས་འདུག་བོད་གཞུང་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ས་ཆའི་རྒྱ་ཁྱོན་འདྲ་བོ་ཚོ་ག་འདྲའི་ཅིག་རེད་འདུག་དེ་དུས་སོག་པོ་མཉམ་དུ་འབྲེལ་བ་ག་འདྲའི་ཆགས་འདུག་1220ནས། དེ་དུས་ང་ཚོ་དྲན་པ་སོག་པོ་ཡོང་དུས་ཙམ་པ་ལ་རྦད་དེ་བོད་པ་ཚོ་མགོ་སྒུར་རྐྱང་སྒུར་བཞག་པ། ད་འདི་ཐབས་ཤེས་མཁས་པ་བྱུང་བ་རེད་མ་གཏོགས་ཅིག་གིས་སོག་པོས་བསད་རྐྱང་བསད་ཀྱི་ཡོད་རེད་དེ་དུས། ད་བོད་པ་ཚོ་ཤི་དགོས་ཐུག་ཡོད་མ་རེད། མགོ་སྒུར་རྐྱང་སྒུར་བྱས། རེད་བ། ཇིང་གིས་ཁཱན་གྱི་དུས་ཚོད་འདི་2006ནས་རེད། ཇིང་གིས་ཁཱན་གྱི་སྲིད་བྱུས་ཁོ་རང་ཁོས་དཔེ་འཛམ་བུ་གླིང་ཕྱེད་ཀ་ཙམ་དབང་དུ་བསྡུས་བསྡུས་བསྡུས་རེད་ཟེར་གོ། དེ་དབང་དུ་བསྡུས་སྟངས་དེ་ད་རིང་དེ་བིར་སྡེ་དགེ་བཅོམ་དགོས་ཀྱི་ཡོད་ན་ཁོས་བཅོམ་ད་ར་ཚང་མ་བསད་བཞག་གི་ཡོད། སྡེ་དགེ་སླེབས་ཡོང་དུས་ཚང་མ་ཚང་མ་ཞེ་ཐག་ཆོད་ཆོད་ཞེ་ཐག་ཆོད་ཆོད་མགོ་སྒུར་བཞག་གི་ཡོད། དེ་འདྲའི་གི་སྲིད་བྱུས་ཟིན་བྱས། བོད་ནང་ལོགས་ལ་འདི་འདྲའི་བྱེད་ཡག་གི་བསམ་སྟངས་ཡིན་ནའི་བོད་པ་ཚོ་དེ་དུས་ཙམ་པ་ད་དཔོན་པོ་ གཅིག་རང་མེད་པའི་སོང་ཙང་ཚང་མ་འཐོར་བསྡད་ཡོད་དུས་ཁོ་རང་ཚོ་གྲོས་བྱས་བྱས་ཚང་མ་ལོ་མགོ་སྒུར་བཞག་པ་རེད་ད། འོ་འདི་འདྲ་བྱས་ད་རིམ་པས་རིམ་པས་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འབྲེལ་བ་ཆགས་ཡ། བླ་སློབ་ཀྱི་འབྲེལ་བ་འདི་ཚོ་འདུག་བྱས་ནས་མར་ཆགས་ནས་ཨ་ནི་སྐབས་དེ་དུས་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སྐབས་ལ་བོད་ཀྱི་འཛིན་སྐྱོང་འདི་བཙུགས་ཐུབ་ཡོད་མ་རེད། ཡིན་ནའི་ཁོང་གི་ཚ་བོ་ཨ་ནི་འགྲོ་མགོན་ཆོས་ཀྱི་འཕགས་པའི་གི་ཀུབ་ལའི་ཁཱན་དང་བླ་སློབ་ཀྱི་འབྲེལ་བ་བཞག་ནས་ཨ་ནི་དེ་ནས་ད་ས་སྐྱའི་གཞུང་ཟེར་ཡ། དཔོན་ཆེན་ཟེར་ཡ་བཙུགས་ཡ། ཁྲི་སྐོར་13་ཟེར་ཡ་འདུག་ད་ཁྲི་སྐོར་13་ཚོ་གི་ས་ཆ་ག་བ་ག་བ་ལ་ང་ཚོ་བརྩི་གི་འདུག་ཁྲི་སྐོར་13་གྱི་བརྩི་སྟངས་འདུག་ག་འདྲས་རེད་འདུག་ས་སྐྱའི་གཞུང་ཟིན་གྱི་སྐབས་དེ་བོད་ཀྱི་རྒྱ་ཁྱོན་འདྲ་བོ་འདུག་ག་འདྲས་རེད་འདུག་དེ་ཚོ་ད་ལོ་བརྒྱ་རིང་ག་གནས་སྟངས་ཅིག་ལྟ་དགོས་ཀྱི་འདུག་ཨ། འོ་དེའི་རྗེས་ལ་ཨ་ནི་ཕ་མ་འབྲུག་པ། ཕ་མ་འབྲུག་པ་བྱང་ཆུབ་རྒྱལ་མཚན་སྐབས་དེ་ད་འཛིན་སྐྱོང་ཡག་ཤོས་ཡིན་ཟེར་གྱི་ཡོད་རེད་ད། བོད་ནང་དེ་དུས་ཙམ་པ་རྨོ་རྒན་མོ་ཅིག་གསེར་སྒལ་པ་གང་ཁྱེར་ཕྱིན་པ་ཡིན་ནའི་སྐྱོ་ངལ་མེད་ཟེར་ནས་དེ་འདྲའི་གི་དུས་ཚོད་ཅིག་བཟང་པོ་ཅིག་བརྩི་གི་ཡོད་རེད་བྱང་ཆུབ་རྒྱལ་མཚན་སྐབས་དེ། ད་དེ་ནས་ཕ་མ་འབྲུག་པའི་བྱང་ཆུབ་རྒྱལ་མཚན་ནས་བྱས་རྗེས་ཨ་ནི་ཕག་གྲུའི་གི་ལོ་བརྒྱ་སྐོར་ཅིག་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ག་འདྲའི་རེད་དོ། ར་ཧོ་དེ་ཚོའི་ཅིག་ལྟ་བྱེད། ཨ་ནི་དེ་ནས་མ་ཨ་ནི་རིན་སྤུངས་པ་སྐབས་ལ་ག་འདྲའི་རེད་དོ། སྡེ་པ་གཙང་པའི་སྐབས་ལ་ག་འདྲའི་རེད་དོ། ར་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་པ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་1642་ནས་བྱས་ནས་ག་འདྲས་འགོ་བཙུགས་དོ། ར་འོ་འདུག་བྱས་ནས་མ་ད་རྒྱལ་བ་སྐུ་ཕྲེང་14་པ་བར་དུ་ཡོང་པ་ཡིན་ན་བོད་ཀྱི་ཁྱོན་ཡོངས་ཀྱི་ལོ་རྒྱུས་ཨ་ལས་ཅུག་རགས་བསྡུས་ཙམ་ཅིག་ཤེས་པ་བྱས། དུས་ཚོད་མི་འདྲ་མི་འདྲ་ལ་བོད་ཀྱི་ས་ཁྱོན་ག་འདྲས་ཆགས་འདུག་མངའ་དབང་ག་འདྲས་ཆགས་འདུག་ང་ཚོ་བོད་མི་རིགས་གཅིག་པ་ཡིན་པ་གང་ཞིག་ལ་ས་ཁུལ་མི་འདྲ་བའི་ནང་ལོགས་ལ་ཡང་ཕར་ཚུར་འབྲེལ་བ་བཞག་སྟངས་ཚོ་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ག་འདྲས་བྱུང་འདུག་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ག་འདྲས་བྱུང་འདུག་འཛིན་སྐྱོང་གི་ཐོག་ནས་འབྲེལ་བ་ག་འདྲས་བྱུང་འདུག་དེ་ཚང་མ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཤེས་པ་ཡིན་ན་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རྩོད་པ་རྒྱག་དགོས་ཡ་ཞེ་དྲག་ཡོད་མ་རེད། འདིའི་བཙན་བྱོལ་ལ་སླེབས། ས་སྦར་གང་ཅིག་ང་ཚོ་ལག་པ་ལ་ཡོད་མ་རེད་དེ། བོད་ནང་ལོགས་ལ་ཡ་ས་ཆ་གཅིག་དེ་ང་ཚོ་ད་སྔས་མ་ཀོང་པོ་ནས་འགོ་བཙུགས་སོང་ཨ། ང་མི་ངའི་སྐྱེས་ས་སྦེལ་ཀོབ་རེད། ང་ཚོའི་ཀེམ་འདི་ནང་ལོགས་ལ་ཀོང་པོ་མང་ཤོས་རེད། ད་ཀོང་པོ་མདོ་སྟོད་ཀྱི་རེད་ཟེར་ཡ། ཀོང་པོ་དབུས་གཙང་གི་རེད་ཟེར་ཡ། རྙོག་དྲ་འདི་ཚོ་དེ་དུས་ནས་འགོ་བཙུགས་ཚར་བ་རེད། 68 69་ནས་འགོ་བཙུགས་ཚར་བ་རེད། ད་ད་ལྟ་ང་ཚོ་ཕྱི་མིག་ཅིག་ལོག་ནས་བལྟས་པ་ཡིན་ན་སུ་ལ་ཕན་ཐོགས་འདུག་ད་དེ་རྙོག་དྲ་དེ་བསླངས་ནས། ས་ཆ་ནི་སྦར་གང་ཅིག་ང་ཚོ་ལག་པ་ཡོད་མ་རེད་བ། དེ་ཀོང་པོའི་རྙོག་དྲ་དེ་མ་འོངས་པ་བོད་ལ་ཕར་སླེབས་སོང་ན་ཀོང་པོའི་མི་མང་འདོད་པ་དེ་ཡོད་པ་ཅིག་མ་བསྟུན་ནས་ང་ཚོ་ཐག་གཅོད་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་སྦར་གང་ཅིག་གིས་བོད་ནང་ཡོད་མཁན་ག་ཅིག་མི་མང་གིས་ཐག་གཅོད་ཐུབ་ཀྱི་མ་རེད་བ། དེ་ཚོ་དྲན་ན་ད་དེ་དང་དེ་བཞིན་གྱི་རྙོག་དྲ་གཞན་པ་ཚོ་ཡོད་པ་ཡིན་ནའི་དེ་ཚོ་དྲན་ན་དེ་ཕན་ཐོགས་གང་ཡང་ཡོད་མ་རེད། བོད་ལ་ཕར་སླེབས་སོང་ན་དེ་ང་ཚོ་ལྟ་ཡ་རེད་མ་གཏོགས་ཅིག་གིས་གཞན་པའི་དེ་ཚོའི་ཐོག་ལ་ཡང་ང་ཚོ་བཙན་བྱོལ་ནང་བསྡད་བྱས་རྩོད་པ་རྒྱབ་ནས་ཕན་ཐོགས་ཡ་ཅི་ཡོད་མ་རེད་ཞེས་ནས་ངས་དེ་ལབ་སྡོད་ཀྱི་ཡོད། ད་ང་ཚོ་མིག་མཐོང་བྱས་དེ་འདྲའི་དཀྱིལ་ནས་ཡང་འཚར་ལོངས་བྱས་ནས་ཡོང་བཞག་པ་རེད། རེད་བ། དེ་ཡིན་དུས་དེ་འདྲའི་གི་ལོ་རྒྱུས་ཀྱི་གནས་བབ་དེ་ལྟ་དགོས་ཡ་གལ་ཆེན་པོ་རེད། ཨ་ནི་རྒྱ་ནག་གིས་ད་དེང་སང་since antiquity ཟེར་གྱི་ཡོད། ད་since time immemorial ཟེར་གྱི་ཡོད། ད་དུས་ཀྱི་དྲན་པ་ངས་སྔས་ནས་བཤད་ཀྱི་ཡོད་རེད་བ། སྔས་མ་ཡིན་ན་དུས་རབས་བདུན་པ་བཤད་ཀྱི་ཡོད། ད་དུས་རབས་13་བཤད་པ་རེད། དུས་རབས་18་བཤད་པ་རེད། དེ་ཚོ་ཁུངས་སྐྱེལ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཡིན་ནའི་ཁྱེད་རང་ཚོ་དཔེར་ན་ལོ་ཆུང་བ་ཚོ་ཡིན་པ་ཡིན་ན་ད་དེ་ནས་ལོ་ཁ་ཤས་ཅིག་ནས་མཐོ་སློབ་ལ་འགྲོ་དགོས་ཀྱི་རེད། སློབ་ཕྲུག་གཞན་པ་ཚོ་མི་རིགས་གཞན་པ་གི་སློབ་ཕྲུག་ཚོ་ཐུག་གི་རེད། ག་ནས་ཡིན་པ་ཟེར་ན་བོད་སྐོར་འགྲེལ་བཤད་རྒྱབ་ཐུབ་ཡག་གི་གནས་སྟངས་ཤིག་དགོས་ཀྱི་རེད་བ། ངས་འགྲེལ་བཤད་འདུག་རྒྱབ་ཀྱི་ཡོད། ཨ་ལས་ཉུང་མཐའ་ལ། བོད་ཟེར་དུས་ཙམ་པ་ང་རང་ཚོའི་གི་ཞབས་བརྟན་ནང་ལོགས་ལ་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་བྱས་བྱས་གངས་རི་གི་ར་བས་བསྐོར་བཞག་ར། Heavenly abode, the land surrounded by snow mountain ranges. དེ་ལས་དུས་ཙམ་པ་གངས་རི་ར་བས་ཀྱི་ག་འདྲས་བསྐོར་ཡོད་རེད། ལྷོ་ངོས་ལ་ཧི་མ་ལ་ཡ། ནུབ་ངོས་ལ་ཀ་ར་ཀོ་རམ། བྱང་ངོས་ལ་ཀུན་ལུང་། ད་ཤར་ངོས་ནས་འདི་ནས་ཕར་ད་རི་མང་པོ་བརྩི་ཡ་ཡོད་རེད། དཔེར་ན་ཆུ་ཨ་ལས་མདོ་སྟོད་གཅིག་པོ་ལ་ཡ་ཆུ་བཞི་སྒང་དྲུག་ཟེར་ལབ་ཀྱི་འདུག་བ། སྒང་ཡོད་ཚད་ཚང་མ་ལོ་རི་རེད་བ། ད་འདི་སྒང་དྲུག་འདི་ཚོ་མཐོ་བ་འདི་ཚོ་བརྩིས་ཡོད་རེད་མ་གཏོགས་སྒང་ད་དུང་གཞན་པ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འོ་དེ་འདྲའི་གི་ད་སྣང་བ་འདྲ་བོ་གཅིག་ཐོག་ནས་མི་ལ་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ལ་འོ་འདུག་བྱས་ནས་འགྲེལ་བཤད་རྒྱབ་སྟངས་གཅིག་ཨ་ནི་ནུབ་ཕྱོགས་ཀྱི་མི་གིས་ཕལ་ཆེར་1906་ཟེར་བ་ནས། བོད་ལ་ཡ་ད་བོད་འཛམ་བུ་གླིང་གི་མཐོ་སྒང་ཟེར་ནས་Roof of the World ཟེར་ཡ་གི་འགྲེལ་བཤད་བརྒྱབ་བསྡད་ཡ། ཨེ་ཤེ་ཡ་ནང་ལོགས་ལ་བོད་འདི་ཨ་ནི་Water Tower of Asia ཟེར་ནས་བོད་འདི་ཆུའི་འབྱུང་ཁུངས་ཟེར་ནས་ཨེ་ཤེ་ཡ་ཆུའི་འབྱུང་ཁུངས་ཟེར་ནས་གང་ལྟར་རྒྱ་གར་དང་པ་ཀི་སི་ཐན། བལ་ཡུལ། རྒྱ་གར་ནས་བང་ལ་དེཤ། ཨ་ནི་འབར་མ། ལ་ཨོས། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། ཨ་ནི་རྒྱ་ནག་རང་ལ་ཡ། ཡར་ཀླུང་དང་ཡང་ཙེ། ད་དེ་གཉིས་ཀ་ལོ། ཨ་ནི་རྨ་ཆུ་དང་འབྲི་ཆུ་གཉིས་ཀ་བོད་ནས་འགྲོ་གི་ཡོད་རེད་བ། ཆུ་དེ་གཉིས་མེད་པ་ཡིན་ན་རྒྱ་ནག་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཨེ་ཤི་ཡ་གི་ཆུའི་འབྱུང་ཁུངས་ཟེར་ནས་ག་ཚོད་ལབ་གི་ཡོད་རེད། ར་1900 63ནས་73དེ་བ་ཅིག་ནས་ནུབ་ཕྱོགས་མི་གཅིག་གིས་བོད་འདི་ལ་ཡང་སྣེ་གསུམ་པ་ཟེར་མིང་བཏགས་བཞག་དེང་སང་ཕྱིས་སུ་རྒྱ་ནག་ཚན་རིག་པ་ཚོས་ཀྱིས་བོད་འདི་སྣེ་གསུམ་པ་ཟེར་ནས། ལྷོ་སྣེ་དང་བྱང་སྣེ། ཨ་ནི་བོད་ཀྱི་སྣེ་ཟེར་ནས། བོད་ཀྱི་སྣེ་ལབ་དགོས་ཡ་ག་རེ་ཟེར་ན། ཨ་ནི་འཁྱགས་རོམ་དང་འདི་གས་ཚང་མ་ལོག་གང་ལྟར་འདིའི་ཁུལ་གྱི་ཆུ་རྒྱུག་ཆུ་ཆེན་པོ་10གི་འབྱུང་ཁུངས་འདི་གས་འདི་བོད་ཆགས་ཀྱི་ཡོད་པ་དང་། འདི་རྒྱུག་ཆུ་འབྱུང་ཁུངས་ཆགས་ཡ་གི་ཡུལ་འདི་འཁྱགས་རོམ་དང་དེ་ཚོའི་སྟེང་ནས་ཡོང་གི་ཡོད་པ་སོང་ཙང་། འགྲེལ་བཤད་ཨ་ནི་འདི་འདྲའི་འདྲ་བརྒྱབ་ཐུབ་པ་ཡིན་ནའི། ཨ་ནི་བོད་ཀྱི་ས་ཁྱོན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ས་ཡ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཟེར་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་པ། དེ་རྒྱ་ནག་གི་ཁྱོན་ཡོངས་ཀྱི་ས་ཆ་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ན་25%ཆགས་ཀྱི་ཡོད་པས། དེ་འདྲའི་གནས་སྟངས་ཚོ་ཨ་ནི་ཉུང་མཐའ་ལ་དེ་འདྲའི་ནས་གཞི་རིམ་གྱི་གནས་ཚུལ་འགྲེལ་བཤད་རྒྱབ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གཞན་པ་བོད་ནང་ཡོད་མཁན་གྱི་བོད་མི་ཚོ་གི་མགྲིན་ཚབ་པ་ང་ཚོ་ཡིན་ཟེར་ལབ། བོད་ནང་ག་རེ་བྱུང་གི་ཡོད་རེད་ཟེར་ན་གནས་ཚུལ་ཤེས་ཀྱི་ཡོད་མ་རེད། ཧ་གོ་གི་མེད་ཟེར་ལབ། ཁ་ལ་མཛུབ་གུ་བརྒྱུད་བསྡད་ཡ་རེད། བོད་ཀྱི་ལོ་རྒྱུས་ཤེས་ཟེར་ན་ལོ་རྒྱུས་ནི་ཧ་གོ་གི་མེད་ཟེར་ལབ་ཡ་རེད་ད། སློབ་སྦྱོང་མ་བྱས་ན། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ལྷག་པར་དུ་ད་ལོ་རྒན་པ་ཚོ་ལ་ལོ་རྒྱུས་ཀློག་ཟེར་ལབ་པ་ཡིན་ན་ཏོག་ཙམ་སྐྱ་སེན་པོ་འདྲ་བོ་ཞིག་རེད། ཡིན་ནའི་ལོ་གཞོན་པ་ཚོས་ཀྱིས་ངེས་པར་དུ་ཨ་ལས་རྒྱ་མིས་ག་རེ་བཤད་ཀྱི་འདུག་བོད་སྐོར་ལ། ང་རང་ཚོ་བོད་པ་རང་གིས་བོད་ཀྱི་ལོ་རྒྱུས་ཐོག་ལ་ག་རེ་བཤད་ཀྱི་འདུག་ཨ་ནི་ནུབ་ཕྱོགས་ཀྱི་མི་དེ་ཚོས་བོད་ཀྱི་སྒང་ལ་བོད་ཀྱི་ལོ་རྒྱུས་སྒང་ལ་ཞིབ་འཇུག་བྱས་བཞག་པ་ཚོ་ག་རེ་བཤད་ཀྱི་འདུག་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན་དུས་རབས་16ནས་བྱས་ནས་བོད་ནང་ལོགས་ལ་ཡ་ཡོ་རོབ་དང་ཨ་མི་རི་ཀ་གི་མི་སླེབས་བཞག་པ་འདི་གའི་ལོ་རྒྱུས་ཚོ་རྐང་བཙུགས་ནས་ཀློག་པ་ཡིན། ག་ཚང་ང་རང་ཚོ་ལོ་རྒྱུས་ཀློག་དུས་དཔེར་ན་ཁམས་ཀྱི་ལོ་རྒྱུས་བྲིས་ལབ་པ་ཡིན་ན་ང་ཚོ་ནང་ལོགས་ལ་འཁྲུག་པ་ཤོར་འགྲོ་བྱེད་ཀྱི་འདུག་ག་ཚང་ང་ཚོ་ནང་ཁུལ་ཡང་འཁྲུག་པ་མང་པོ་བརྒྱབ་བསྡད་ཡོད་རེད་བ། ཁམས་གཅིག་ཁམས་ཁྱོན་ཡོངས་ལ་བྱེད་ཀྱི་ཡིན་ན། ད་ཁམས་པ་ཁམས་པ་ནང་ལོགས་ལ་འཁྲུག་པ་བརྒྱབ་ཡོད་རེད། ཨ་མདོ་ཨ་མདོ་ནང་ལོགས་ལ་འཁྲུག་པ་བརྒྱབ་ཡོད་རེད། དབུས་གཙང་དབུས་གཙང་ནང་ལོགས་ལ་འཁྲུག་པ་བརྒྱབ་ཡོད་རེད། ཨ་ནི་འདི་ཚོ་ལ་གཞི་བཞག་ནས་གཅིག་བྲིས་ག་འགྲོ་དུས་ཙམ་པ་ལ་ཡང་སོ་སོ་སོའི་གི་ཡང་རྒྱུ་མཚན་རེ་རེ་བཤད་ཡོང་གི་འདུག་བ། སྔོན་མ་དམག་འདི་ག་འདྲས་ཤོར་བ་རེད་ཟེར་ཙམ་པ་ལ་ཕར་ཕྱོགས་འདི་གི་གཅིག་སྒྲུང་གཅིག་བཤད་ཡོང་གི་རེད། ཡང་ཚུར་ཕྱོགས་འདི་གི་སྒྲུང་གཅིག་བཤད་ཡོང་གི་རེད། ཡང་ང་རང་ཚོ་ནང་ལོགས་བརླག་འཁྱེར་བ་ཡིན་ན་ཞེ་པོ་ཅིག་བརླག་འཁྱེར་བའི་བཟོ་འདྲ་ཅིག་ཞེ་པོ་ཅིག་དཔའ་བོ་ཡིན་པའི་བཟོ་འདྲ་ཅིག་བྱེད་ཡ་ཅིག་ཡོང་གི་འདུག་བོད་པའི་གཤིས་ཀ་ནང་ལོགས་ལ། དེ་དཔའ་བོ་མ་རེད། གླེན་རྟགས་རེད། གླེན་རྟགས་ལྐུགས་པ་རེད་དེ། རེད་བ། ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས། ད་ད་ལྟ་མདོ་སྨད་ཀྱི་ལོ་རྒྱུས་ཁྱོན་ཡོངས་ནས་ཅིག་ལྟ་བདེ་པོ་ཅིག་གི་ལོ་རྒྱུས་ཅིག་ལྟ་ཟེར་ན་ཕལ་ཆེར་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། མདོ་སྟོད་ཀྱི་ལོ་རྒྱུས་ཁྱོན་ཡོངས་ཀྱི་ད་ལྟ་ང་ཚོ་དེ་བཙན་བྱོལ་ནང་ལོགས་མདོ་སྟོད་བཤད་དུས་ཙམ་པ་འབྲི་ཆུ་ཕར་ཆུ་ཚུར་ཆུ་གཉིས་ཀ་བཤད་ཀྱི་ཡོད་རེད། ད་འབྲི་ཆུ་ཤར་གཅིག་པོ་བཤད་ཀྱི་ཡོད་མ་རེད། འདི་དང་། ད་ལྟ་ད་འདི་སྐྱེ་རྒུ་མདོ་དང་ནང་ཆེན་ཁུལ་འདི་ཆ་ཚང་བཤད་ཀྱི་ཡོད་རེད་མ་གཏོགས་ཅིག་ད་འདིའི་ཁམས་ཀྱི་ཡོངས་རྫོགས་ཀྱི་ལོ་རྒྱུས་ཅིག་དེབ་གཅིག་ནང་ལ་ང་ཚོ་ལྟ་ཡ་མི་འདུག་བ། ཁག་པོ་ཆགས་ཀྱི་འདུག་བ། ཨ་ནི་བོད་ནས་ཚུར་སླེབས་ཕྱོགས་ཡིན་པ་ཡིན་ནའི་སྡེ་དགེ་ནས་སླེབས་བཞག་ཕྱོགས་ཡིན་ན་སྡེ་དགེ་གི་ལོ་རྒྱུས་ཏོག་ཙམ་ཡག་པོ་ཤེས་ཀྱི་རེད། འདི་གཡས་གཡོན་དུ་བ་ཏོག་ཙམ་ཤེས་ཀྱི་རེད་མ་གཏོགས་ཅིག་གིས་ཁམས་ཁྱོན་ཡོངས་ཀྱི་ལོ་རྒྱུས་གནས་བབ་དེ་ཤེས་ཀྱི་མི་འདུག་བ། རེད་བ། ནང་ཆེན་ཡིན་ནའི་དེ་འདྲ་བོ་ཞིག་རེད། སོ་སོ་ཕ་མེས་ཀྱི་ཏོག་ཙམ་སྒྲུང་བཤད་བཞག་པ་དེ་ཚོ་ད་ནང་ཆེན་ཡིན་ན་ནང་ཆེན་25སྐོར་ལ་ནང་ཆེན་25ཚང་མ་ཡང་བཤད་ཡ་ཡོད་མེད་མི་ཤེས། རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡང་ཁྱོན་ཡོངས་ཀྱི་ལོ་རྒྱུས་གནས་བབ་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཚོ་ལོ་རྒྱུས་ཀྱི་གནས་བབ་ཚོ་ལྟ་ཤེས་པ་ཡིན་ན་ང་ཚོ་ཆོལ་ཁ་གསུམ་གྱི་རྙོག་དྲ་འདི་ཚོ་བཤད་དགོས་ཡ་གལ་ཀུ་ཞིག་ཡོད་མ་རེད། འོ་དེ་ཚོ་གནས་སྟངས་འདི་ཚོ་རྒྱུས་ལོན་ཞིག་ད་ག་ད་ངའི་དོན་དག་དང་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གཞིར་བཟུང་སྒྲུབ་ཀྱི་ཡོད་ཟེར་དུས་ཙམ་པ་ཨ་ལས་དང་པོ་བཀའ་དང་དགོངས་པ་ག་རེ་ཡིན་མིན་དེ་སོ་སོ་སོའི་གི་ཧ་གོ་གི་འདུག་མི་འདུག་འདི་ལྟ་དགོས་ཡ་གལ་ཆེན་པོ་རེད། རེད་བ། གཉིས་པ་འདི་ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ལབ་ཡ་ཚོ་ཤེས་དགོས་ཡ་དཔེ་མི་སྲིད་གལ་ཆེན་པོ། ང་ཚོ་བཅའ་ཁྲིམས་འདི་ཤོག་ལྷེ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དོན་ཚན་115མ་གཏོགས་ཡོད་མ་རེད། འདི་ཀློག་མ་ཐུབ་ཡ་དང་དོ་སྣང་བྱེད་མ་ཐུབ་ཡ་དེ་འདྲ་ཅི་ཡང་མ་རེད། རྒྱལ་ཁབ་གཞན་པ་གི་རྩ་ཁྲིམས་ཟེར་དུས་ཙམ་པ་དེབ་མཐུག་པོ་དེ་འདྲ་ཡོད་རེད། དེ་འདྲའི་སློབ་སྦྱོང་བྱས་ཟེར་ན་ང་ཚོས་ལབ་གི་ཡོད་མ་རེད། བཅའ་ཁྲིམས་འདིའི་འོག་ལ་ཡོད་པའི་གི་སྒྲིག་གཞི་ཁག་25་6ཅིག་ཡོད་རེད། དེ་ཚོ་ཡིན་ནའི་སྒྲིག་གཞི་ཆེན་པོ་དེ་འདྲ་གང་ཡང་མ་རེད། རེད་བ། དེ་ཚོ་དྲན་ན་འདི་ད་ལྟ་རོགས་བྱེད་ཀྱི་མི་འདུག་བ། ཨ་ནི་སྤྱི་འཐུས་ལྷན་ཚོགས་དེ་བ་ལ་རྙོག་དྲ་འདྲ་བོ་བྱུང་སོང་ན་ཨ་ནི་གཞི་ནས་ཅིག་དོ་སྣང་འདྲ་བོ་བྱེད། ཨ་ནི་དེའི་བར་དེ་བ་ལ་བཅའ་ཁྲིམས་མཁས་པ་ཡིན་ཟེར་མཁན་དེ་འདྲ་མང་པོ་ཐོན་ཡོང་གི་འདུག་ཐོབ་དེ་ག་ན། ཤེས་ན་མ་ཤེས་ན་དེ་འདྲའི་འདྲ་མི་འདྲ་དེ་འདྲ་བཤད། ཨ་ནི་སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ད་དེང་སང་དངོས་ཡོད་གནས་ཚུལ་ཡིན་པ་དང་དངོས་ཡོད་གནས་ཚུལ་མ་ཡིན་པ་འདྲ་མ་འདྲ་ཅིག་མར་སྤེལ་ཡོང་དུས། ཨ་ནི་སོ་སོའི་གི་ཀླད་པའི་ནང་ལོགས་ལ་ཡང་ཆ་ཚང་ཅིག་ཤེས་ཀྱི་མེད་ན། ཨ་ནི་མིས་ཅིག་བཤད་པ་དེ་དེ་ཡིན་གྱི་རེད་བསམ། ཨ་ནི་མིས་ཅིག་བཤད་བཞག་ཡོད་དེ་ཀླད་པ་ནང་ཅིག་འཛུལ་ཚར་དུས་ཙམ་པ་འདི་མར་བཏོན་ཡ་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་དུས་རྒྱུན་དུ་ནས་གནས་ཚུལ་ལ་དོ་སྣང་བྱས་ནས་བསྡད་པ་ཡིན་ན་ཨ་ནི་ང་ཚོ་གནས་སྟངས་དེ་འདྲ་ཅིག་སྒང་སླེབས་དགོས་ཀྱི་ཡོད་མ་རེད། ང་ཚོའི་སྤྱི་ཚོགས་འདི་ཡང་དཀྲོག་གཏམ་གྱི་སྤྱི་ཚོགས་ཅིག་ཆགས་དགོས་ཡ་ཡོད་མ་རེད། ང་ཚོའི་སྤྱི་ཚོགས་འདི་ཡང་དོགས་ཟོན་བྱེད་དགོས་ཡ་གི་སྤྱི་ཚོགས་ཅིག་ཆགས་དགོས་ཡ་ཡོད་མ་རེད། ད་འདི་ཚོ་ལ་ཡ་ བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་བྱེད་ཀྱི་ཡོད་རེད། བཀའ་ཤག་སྐབས་16པའི་གི་བསམ་བློ་ག་རེ་ཡོད་རེད་ཞེས་བཤད་པ་ཡིན་ན། ང་ཚོའི་གི་ལས་ཀ་བྱེད་སྟངས་དེ་ག་རེ་བྱས་པ་ཡིན་ནའི་ད་བོད་རྒྱའི་གི་དཀའ་རྙོག་དེ་སེལ་ཡག་གི་ཆེད་དུ་གནས་ཚུལ་ཁ་ཤས་ཅིག་ད་ལྟ་ལམ་སང་བཤད་ན་མ་འགྲིག་ཡ། བཤད་པ་ཡིན་ན་ཡང་བར་ཆད་འགྲོ་ཡག་གི་ཉེན་ཁ་དེ་འདྲ་ཡོད་པ་དེ་འདྲ་ཡིན་ན། ད་ང་ཚོ་ཞུ་མི་དགོས་ཡ་གཙོ་འདོན་འདྲ་བོ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་འཛིན་སྐྱོང་གི་ལས་དོན་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཚོ་ཕྱི་གསལ་ནང་གསལ་རང་བྱས་ནས་འགྲོ་གི་ཡོད། བཀའ་ཤག་ཁྱེད་རང་ཚོ་གཞུང་མང་ང་ཐུག་ག་ཡོང་པའི་སྐབས་ལ་ང་ལ་སྐད་ཆ་གང་བྱུང་མང་བྱུང་མ་བཤད་མ་གཏོགས་ཅིག་གི་ང་ཐུག་ག་ཡོང་དུས་ཙམ་པ་དེ་སྒྲ་བཅུག་ཡས་ཅིག་འདུག་བ། ག་དུས་ཡིན་ནའི་པར་བཞག་ཡོད་རེད་ད། དེ་ད་རིང་ཚོགས་འདུ་ཡིན་པ་ཡིན་ནའི་གཞུང་མང་གཅིག་བཤད་སོང་བཤད་མ་སོང་ཟེར་ལབ་པ་ཡིན་ན་ང་ཚོ་དེ་སྒྲ་བཅུག་བཅུག་པ་རེད་དེ་ལ། རེད་བ། སྒྲ་ཡང་བཅུག་བཅུག་རེད། བི་ཌི་ཡོ་ཡོད་ཡོད་པ་རེད། ཁ་སང་ང་ལ་སྐྱོན་བརྗོད་བྱེད་ཡ་ཚོ་མང་པོ་ཅིག་ང་ཚོ་བརྟན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ང་ཚོ་ཕྱི་རྒྱལ་གྱི་ཚགས་པར་རྒྱག་མཁན་ཚོ་ཨིན་ཊར་བིའུ་བྱེད་ག་ཡོང་དུས་ངས་ནང་ལ་བྱེད་ཀྱི་ཡོད་མ་རེད། ངས་ནང་ལ་བྱེད་ན་སྟབས་ད་བདེ་པོ་ཡོད་རེད། དེང་སང་མོ་བཱིལ་ཕོན་དེ་ཡོད་དུས་ཙམ་པ་ལ་ཡ་ཨ་ནི་མོ་བཱིལ་ཐོག་ནས་བྱེད་ཤེས་པ་ཡིན་ན་སྟབས་བདེ་པོ་ཡོད་རེད། དེ་ཡིན་ནའི་དེང་སང་ང་ཚོས་ཁ་ནས་བཤད་ཤེས་རྒྱུ་དང་ཕ་གིར་བྲིས་ཡ་བར་ལ་སྐབས་རེ་ཁྱད་པར་དེ་ཡོང་གི་ཡོད་དུས་ཙམ་པ་རྐང་བཙུགས་ནས་ཕྱི་དྲིལ་ལས་ཁུངས་རང་ལ་བྱེད་ཀྱི་ཡོད། ཨ་ནི་ཁོ་ཚོ་སྒྲ་དང་བརྙན་དང་ཚང་མ་ཉར་བསྡད་ཡོད་རེད་བ། ཨ་ནི་གཞུང་མང་མ་འགྲིག་པ་ཅིག་བྱས་ཡོད་ན་ང་ཚོ་ཕར་འབྲེལ་བ་བྱས་རྗེས་ངའི་ཁ་ནས་སྐད་ཆ་འདི་བཤད་ཡིན། ཁྱེད་རང་གིས་འདི་བྲིས་བཞག་ཟེར་ལབ་ནས་ང་ཚོ་ལབ་ཡ་ཡོད་རེད། དེ་ག་ཙམ་ཅིག་གིས་ང་ཚོ་བརྟན་པོ་བྱེད་ཀྱི་ཡོད་རེད། བཀའ་ཤག་གི་ལས་དོན་ཡིན་པ་ཡིན་ནའི་ཚང་མ་སྒྲ་བཅུག་གི་ཡོད་རེད། མི་ཐུག་ག་ཡོང་པ་ཡིན་ནའི་ཚང་མ་སྒྲ་བཅུག་གི་ཡོད། ཁྱེད་རང་ཚོ་གཞུང་མང་དོགས་པ་རྣམ་རྟོག་ལྟ་བུ་དེ་འདྲ་བྱུང་བྱས་དུས་ཚོད་འདི་འདྲ་ཅིག་ལ་མི་འདི་འདྲ་ཅིག་ཁྱེད་རང་ཐུག་ག་ཡོང་ཞིག་ཁྱེད་རང་གཉིས་སྐད་ཆ་ག་རེ་བཤད་པ་ཟེར་ན་ང་ཚོ་སྒྲ་ནང་ལ་མར་སྟོན་ཆོག་ཆོག་ཡོད། འདི་སྤྱི་ཚོགས་ལ་འགན་འཁྱེར་བའི་ཐོག་ནས་ང་ཚོ་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་དེ་མ་རེད། བྱས་ཙང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐག་གཅོད་དེ་ཚོ་ཡིན་པ་ཡིན་ནའི་གལ་ཆེ་ཡ་ཆེ་ཡ་དེ་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་དྲ་རྒྱ་རང་ནང་ལ་མར་བཏོན་བཞག་ཡ་གི་དེ་ཐག་གཅོད་བྱས་པ་ཡིན། གཞན་པ་དེང་སང་མི་བསྡད་མ་སོང་མཁན་ཚོས་ཀྱི་ད་རྒྱ་ནག་གི་རྒྱུག་ཁྱི་བྱེད་ཀྱི་ཡོད་ནའི་རེད། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་དགོས་མཁན་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་ཨ་ནི་ལས་ཤོག་ཡན་ཆད་ནས་རྫུན་མ་དེ་འདྲའི་སྒང་ལ་ཡི་གེ་དེ་འདྲ་བཟོ་ཡོང་གི་འདུག་བ། ཁྲིམས་ཞིབ་ཁང་དང་ནང་སྲིད་དང་། མང་པོ་ཅིག་གིས་ཡི་གེ་རྫུན་མ་དེ་འདྲ་བཟོ་ཡོང་གི་འདུག་བ། དེང་སང་ད་ཁོ་འཕྲུལ་རིག་གིས་བཟོ་བདེ་པོ་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་མང་པོ་བཟོ་ཡོང་གི། ད་དེ་ཚོའི་རིགས་འདྲ་བོ་ཚོ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲ་བཏོན་པ་ཡིན་ན་འདི་བདེན་པ་མ་རེད་ཟེར་ཡ་ཅིག་ང་ཚོ་ལབ་གི་ཡིན་མ་གཏོགས་གཞན་པ་སྤྱི་ཚོགས་དྲ་རྒྱ་ནང་ལ་བཏོན་ཚད་ཚང་མ་ང་ཚོ་ཡག་ག་རེ་བྱེད་ཀྱི་མེད་ཟེར་ལབ་གི་ཡོད། དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ཚོགས་འདུ་ཚོགས་པའི་སྐབས་ལ་དྲི་བ་བཏང་། ཡང་མིན་ན་བཀའ་ཤག་ལ་ཡར་ཐད་ཀར་ཡི་གེ་བཏང་། ཡང་མིན་ན་འབྲེལ་ཡོད་ལྷན་ཁང་ལ་ཡར་ཐད་ཀར་ཡི་གེ་བཏང་། ང་ཚོ་ཏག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 ་མར་ལན་བརྒྱབ་ཡོང་གི་རེད། རྒྱབ་ལོགས་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་བཤད་པ་ཡིན་ན་འདི་ཡར་བྱེད་ལོང་ཁོ་རང་མི་འདུག་མ་གཏོགས་ཅིག་གིས་འདི་ཡར་བྱས་པ་ཡིན་ན་དེ་ནི་གཞུང་གི་ལས་ཀ་ཁོ་རང་བྱེད་ཐུབ་ཡ་རེད་མི་འདུག་རེད་བ། འོ་འདི་བྱས་བྱས་ངས་ལབ་བསྡད་ཡོད། ད་ནི་བཅར་བའི་སྐབས་དེ་ང་ཚོ་མར་ས་གནས་ལ་བཅར་ཡོད་རེད། ད་རྣམ་པ་ཚོ་དྲི་བ་ག་རེ་བཏང་ཡ་ཡོད་ནའི་བཏང་། དོགས་པ་ག་རེ་སེལ་དགོས་ཀྱི་ཡོད་ནའི་ང་ཚོ་ཡིན་ན་ལན་རྒྱབ་ཡ་ཡོད་ན་རྒྱབ། དེ་ནི་ལས་ཀ་མང་པོ་བྱེད་ཀྱི་ཡོད་དུས་ཙམ་པ་སྐབས་རེ་སྐབས་རེ་ཏོག་ཙམ་ནོར་སྲིད་པ་རེད། དེ་འདྲའི་ནོར་ཡོད་པ་ཡིན་ན་ང་ཚོ་དགོངས་དག་ཞུ་ཡ་རེད། མ་འོངས་པ་མི་བརྗེད་ཡ་གི་ད་ཐབས་ཤེས་བྱེད་ཡ་རེད་མ་གཏོགས་ཅིག་གིས་ཡང་རྩ་བ་ཉིད་ནས་ནོར་གི་མ་རེད་ཟེར་ནས་ངས་ཞུ་གི་མེད། བྱས་ཙང་ད་ལྟ་བཀའ་ཤག་འདི་གིས་གྲངས་ཀ་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། གྲངས་ཀ་འདི་ལྟེབ་གྲངས་ཀ་འདི་གལ་ཆེན་པོ་བརྩི་དགོས་ཡ་དེ་དཔེར་ན། ང་ཚོ་སློབ་གྲྭའི་གི་གནས་སྟངས་འདི་ད་ཁག་པོ་ག་འདྲ་ཅིག་ལ་སླེབས་ཡོད་མེད་འདི། སྤྱི་བཏང་གི་སློབ་གྲྭའི་ནང་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། བོད་ཕྲུག་ཁྱིམ་སྡེ་ནང་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནང་སློབ་ཕྲུག་དེ་ག་ཚོད་ཉུང་འགྲོ་ཤག་ཟེར་ཡ་དེ་གི་ཚོད་དཔག་ཅིག་ཡོང་གི་རེད། སུ་ཇཱ་གཅིག་པོ་ཆ་བཞག་གི་ཡིན་ནའི་ད་བོད་ནས་ཡོང་མཁན་མང་ང་བསྟན་བསྡད་ཀྱི་ཡོད་དུས། ཁ་སང་སྔོན་མ་ང་ཚོ་ཡོང་པའི་སྐབས་ལ་སློབ་ཕྲུག་1400་400་ཡོད་རེད། ད་ད་ལྟ་ཡོང་པའི་སྐབས་ལ་512་སོང་རེད། དེ་རེད་བ། 512་ཆགས་བསྡད་ཡོད་རེད། དེ་ཙམ་པ་ལྡབ་གཉིས་ཤིག་མར་ཆག་བསྡད་འདུག་བ། ད་གྲངས་ཀ་ཅིག་ཕར་བལྟས་ཡོང་དུས། ད་གྲངས་ཀ་2021་ལ་ང་ཚོ་སླེབས་པ་རེད། 2019་འདུག་འདུག་ཕར་བལྟས་དུས་ཙམ་པ་2012་བར་དུ་བསྡད་པ་ཡིན་ན། སློབ་གྲྭ་རེ་རེ་རེ་ནང་ལོགས་ལ་ཡང་བོད་པའི་ཕྲུ་གུ་རང་ག་ཚོད་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ནས་ག་ཚོད་ཡོད་རེད། ཡུལ་མི་ག་ཚོད་ཡོད་རེད། ད་2012་སྔོན་ལ་ང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ག་ས་སློབ་གྲྭ་སོ་སོ་སོའི་གྲངས་ཀ་དེ་ཉར་མི་འདུག་བ། ད་2012་ནས་མར་དེད་ཡོང་དུས་ཙམ་པ། 2012་ལོ་ལ་བོད་པའི་སློབ་ཕྲུག་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཕྲུག་ཁྱིམ་སྡེ། ཊི་སི་ཝི་བོད་ཕྲུག་ཁྱིམ་སྡེ། སམ་བྷོ་ཊ་ཁྱོན་ཡོངས་ཀྱི་ཁྱབ་ཁོངས་ལ་བལྟས་ཡོང་དུས། སློབ་ཕྲུག་གྲངས་20128་ཞིག་ཡོད་རེད། 2012་ལོར། ད་2021་ལ་བལྟས་ཡོང་དུས་ཙམ་པ་ལ་སློབ་ཕྲུག་གྲངས་9700་ཆགས་ཡོད་ད། དེ་ལབ་དུས་ཙམ་པ་ལོ་གཅིག་ལ་སྤུ་གུ་1000་ལྷག་ཙམ་ཉུང་འགྲོ་གི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ད་འདི་གྲངས་ཀ་འདི་མ་བལྟས་པ་ཡིན་ན་ཧ་གོ་གི་མ་རེད་པ། ད་གྲངས་ཀ་འདི་བལྟས་ཡོང་དུས་ཙམ་པ་ད་ང་ཚོ་ཉེན་ཁ་ཆེན་པོ་ག་འདྲ་ཞིག་སྒང་སླེབས་བསྡད་འདུག་ད་མ་འོངས་པ་འཆར་གཞི་སྒྲིག་སྟངས་འདི་ག་འདྲ་བྱས་ནས་སྒྲིག་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་ཡོང་གི་རེད། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་འདིར་ཚོ་རུ་ཆ་བཞག་གི་ཡིན་ན། ད་སྔས་མ་དགོས་མཁོ་ཅིག་ཆགས་པའི་སྐབས་ལ་སློབ་གྲྭ་བཞི་ཞིག་བྱུང་བ་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་མི་འབོར་ལ་དཔག་པའི་གི་སློབ་གྲྭ་མང་པོ་འདི་ག་ཞིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་བས། སློབ་གྲྭ་འདི་གའི་དེ་མང་པོ་ཞིག་ཉར་བསྡད་པ་ཡིན་ན་དེའི་འཛིན་སྐྱོང་གི་འགྲོ་སོང་ག་ཚོད་འགྲོ་གི་འདུག་ སློབ་ཕྲུག་སོ་སོ་སོའི་གི་ད་ཟ་ཡ་དང་བཏུང་ཡ་དང་གོན་ཡ་འདི་ཚོ་ད་ཁོ་སློབ་ཕྲུག་མང་ཉུང་ལ་མ་ལྟོས་པའི་གི་གཅིག་པ་གཅིག་པ་འདྲ་པོ་ཅིག་རེད། དེ་ཡིན་དེ་འཛིན་སྐྱོང་གི་ཆ་ནས་འགྲོ་སོང་ཞེ་པོ་འཕར་མ་འགྲོ་གི་ཡོད་རེད། སྔོན་མ་ཕྲུ་གུ་1400་ལ་ཡང་དགེ་རྒན་129 30 50་འདང་གི་ཡོད་པ་ཡིན་ན། ད་ད་ལྟ་ཕྲུ་གུ་500་ལས་དགེ་རྒན་འདི་ག་ཞིག་ང་ཚོ་ཕྲུ་གུ་ལྡབ་གཉིས་མར་ཉུང་འགྲོ་ཟེར་ན་དགེ་རྒན་ཉུང་བཏང་ཐུབ་མ་རེད། འདི་ག་ཞིག་འཛིན་སྐྱོང་གི་འགྲོ་སོང་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་ཤེས་རིག་འདྲ་བོ་ཅིག་ལ་ཡང་ང་ཚོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། ད་ཁུལ་ཁུལ་གྱི་སློབ་གྲྭ་བཞག་ཐུབ་ན་ཡག་པོ་འདུག་དཔེར་ན་བྱང་ཤར་ཁུལ་གྱི་སློབ་གྲྭ་ཡིན་ན་བྱང་ཤར་ཁུལ་རང་ལ་ཡང་ང་ཚོས་གྲངས་ཀ་བཏོན་ཡོད་རེད། བྱང་ཤར་ཁུལ་རང་ལ་ཕྲུ་གུ་སྐྱེས་འཚར་ལོངས་བྱས་བཞག་པ་བྱང་ཤར་ཁུལ་ལ་འགྲོ་བསྡད་མཁན་གྱི་སློབ་ཕྲུག་གྲངས་ཀ་ག་ཚོད་འདུག་བྱང་ཤར་ཁུལ་ལ་སྐྱེས་བསྡད་པ་སྐྱེས་ནས་འདི་ནས་ཚུར་དཔེར་ན་ཅོང་ཏ་ར་ལ་ག་ཚོད་སླེབས་འདུག་ཊི་སི་ཝི་ལ་ག་ཚོད་སླེབས་འདུག་དེ་ཚོ་ལྟ་ཡོང་དུས་ཙམ་པ་ལ་ཨ་ནི། གྲངས་ཀ་དེ་གས་དེ་སྡེ་བ་འདི་ནས་ཚུར་སླེབས་བསྡད་མཁན་ཚོས་ཕ་གིའི་བྱང་ཤར་ཁུལ་རང་ལ་བསྡད་བསྡད་པ་ཡིན་ན་བྱང་ཤར་ཁུལ་སློབ་གྲྭ་ཚོ་ང་ཚོ་ཏག་ཏག་ཅིག་ཡོང་ས་རེད། དེ་ནང་བཞིན་བྱས་ནས་དབུས་དང་བྱང་ཁུལ་ལ་བལྟས་པ་ཡིན་ན་ད་མ་སུ་རི་བོད་ཁྱིམ་འདི་ཤུགས་ཆེ་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། སློབ་ཕྲུག་1500 500་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ང་ཚོ་སམ་བྷོ་ཊ་དང་ཚང་མ་ཡར་བསྣན་པ་ཡིན་ན་དེ་མ་སུ་རི་འདི་འགན་འཁྱེར་ན་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་དེ་ནས་ཧི་མ་ཅལ་ནང་ལོགས་ལ་ད་སློབ་གྲྭ་མང་ཆེ་བོད་ཕྲུག་ཁྱིམ་སྡེ་གི་རེད། ཨ་པར་ཊི་སི་ཝི་ཡིན་ནའི་རེད། ད་ལོ་བར་ཊི་སི་ཝི་ཡིན་ནའི་རེད། གོ་པལ་པུར་ཡིན་ནའི་རེད། ཊི་སི་ཝི་སུ་ཇ་ཡིན་ནའི་རེད། ཨ་ནི་ག་རེ་ད་དུང་སློབ་གྲྭ་གཅིག་ཡོད་མ་རེད་པས། དེ་ལ་ཅོང་ཏ་ར་གཅིག་ཡོད་རེད་པ། འོ་འདི་བྱས་ཙང་མང་ཆེ་ཊི་སི་ཝི་ཆགས་བསྡད་འདུག་བ། དེ་ཡིན་ཙང་མ་འདི་ཁྱོན་ཡོངས་ཀྱི་ཊི་སི་ཝི་འགན་ཞིག་འཁྱེར་རོགས་བྱེད་ན་བསམ། གཞན་པ་ཚོ་འགན་འཁྱེར་མ་དགོས་པ་བྱས། སློབ་གྲྭ་གི་འཛིན་སྐྱོང་གཅིག་བྱས། འདུག་བྱས་ནས་ཏག་ཏག་ཅིག་འགྲོ་ཐུབ་ན་བསམ། ཨ་ནི་དཔེར་ན་ལ་དྭགས་སོགས་ལ་ཆ་བཞག་གི་ཡིན་ན། འདི་རྒན་ལགས་འདི་སྔོན་ལ་དྭགས་འགན་འཛིན་བྱས་ནས་ཡོང་བ་རེད། ཟླ་ཉིན་སྤྱི་ཟླ་8པ་ནང་ང་ཚོ་ཕྱིན་པ་རེད། སློབ་ཕྲུག་1500 500་ཞིག་ཡོད་རེད། དེའི་ནང་ལོགས་ནས་309་ག་རེ་སློབ་ཕྲུག་ག་ཚོད་རེད་དེ་དུས། ད་399་ཅིག་ལ་དྭགས་ཕྲུ་གུ་རེད་ད། ལ་དྭགས་རང་ཕྲུ་གུ་རེད། དེ་མ་ཡིན་པ་དེ་ག་དེ་བོད་པ་རེད། ཨ་ནི་ཡ་གིའི་སློབ་གྲྭ་ཡོད་ཚད་ཚང་མ་ལོ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་མ་གཏོགས་ཅིག་གི་མ་སུ་རི་དང་ཊི་སི་ཝི་ག་ས་དེ་སམ་བྷོ་ཊ་ཡོད་མ་རེད། ད་དབུས་ཀྱི་གཞིས་ཆགས་གསུམ་དེ་ཡིན་ན་ཨ་ནི་བོད་ཕྲུག་ཁྱིམ་སྡེ་ཡོད་མ་རེད། མ་སུ་རི་བོད་ཁྱིམ་ཡོད་མ་རེད། ལྷོ་ཕྱོགས་གཞིས་ཆགས་ནང་ལོགས་ནས་སྦེལ་ཀོབ་གཅིག་པུ་ལ་ཡ་ད་ཊི་སི་ཝི་གི་ག་ཚོད་ཨེས་ཨོ་ཨེས་ཅིག་ལྷག་བསྡད་ཡོད་རེད། དེ་མ་གཏོགས་ཅིག་གི་ད་དེ་ཚོ་ལ་དཔག་པའི་གི་ང་ཚོ་འཛིན་སྐྱོང་འགྲོ་སྟངས་སློབ་ཕྲུག་གི་གྲངས་ཀ་ཨ་ནི་སློབ་ཕྲུག་གྲངས་ཀ་ཉུང་རུ་ཕྱིན་ནས་སློབ་གྲྭ་ཕར་ཚུར་ཟླ་སྒྲིལ་བྱེད་དགོས་ཚོ་བྱེད། ཡིན་ནའི་མཐུན་རྐྱེན་ཡག་རུ་བཏང་། དགེ་རྒན་ཚོ་ཕོགས་ཚོ་ཏོག་ཙམ་ཡར་རྒྱས་བཏང་བྱེད་ཐུབ་ན་བསམ་ནས་ང་ཚོ་རེ་བ་དེ་འདྲ་ཞིག་རྒྱབ་ཀྱི་ཡོད་རེད། ད་ཡིན་ན་ཡང་སློབ་གྲྭ་སོ་སོ་སོའི་གི་ཞེན་ཁོག་འདྲ་བོ་དེ་གཅིག་འཁྱེར། ཨ་ནི་དེའི་གི་སྤྱི་ཡོངས་ཀྱི་གནས་སྟངས་འདི་ལ་བསམ་བློ་བཏང་མཁན་ཚོ་མི་རྒན་པ་ནང་ལོགས་ལ་ཁག་པོ་ཞེ་དྲག་འདུག་ད། ཁྱོན་ཡོངས་ནས་བསམ་བློ་བཏང་མཁན་དེ། སོ་སོ་སོའི་ཁེ་ཕན་དེ་བསམ་བློ་མང་བཏང་བསྡད་མཁན་སུ་རེད། འདི་བྱས་པ་ཡིན་ན་ང་ཚོ་དུས་ནམ་ཡང་ཡར་རྒྱས་འགྲོ་ཐུབ་ཡ་ཁག་པོ་ཞེ་དྲག་རེད། རེད་བ། ང་ཚོ་དེ་དཔེར་ན་བྱང་ཤར་གྱི་སྤུ་གུ་འདི་བ་ཚུར་སླེབས་བསྡད་པ་ཡིན་ན་ང་ཚོས་སློབ་སྦྱོང་ཞེ་པོ་ཞིག་སྤྲད་ཀྱི་ཡོད་བསམ་གྱི་ཡོད་ཀྱི་རེད་བ། ཡིན་ནའི་སྤུ་གུ་ཚོའི་སེམས་ཁམས་ལ་ག་ཚོད་གནོད་ཀྱི་ཡོད་མེད་དེ་ང་ཚོ་ལྟ་གི་མི་འདུག་བ། ལོ་ཁ་ཤས་ཅིག་ཕར་བྱང་ཤར་ལ་ཕ་མ་ཐུག་གར་འགྲོ་མ་ཐུབ་དུས་ཙམ་པ་ལ་སྤུ་གུ་དང་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཕ་མ་མཉམ་དུ་མང་བསྡད་དགོས་ཀྱི་ཡོད་རེད་པ། ཕ་མ་མཉམ་དུ་བསྡད་མ་ཐུབ་དུས་ཙམ་པ་སྤུ་གུ་དེ་གི་སེམས་ཁམས་ལ་སྐྱོན་ག་འདྲས་འགྲོ་གི་ཡོད་རེད། ག་ཚོད་ཞིག་འགྲོ་གི་ཡོད་རེད་ཡོད་མ་རེད། དེ་ང་ཚོ་བསམ་བློ་བཏང་གི་ཡོད་རེད་ཡོད་མ་རེད། དེ་ཚོ་ཡིན་ནའི་ང་ཚོས་ཅིག་སེམས་ལ་བཞག་དགོས་ཀྱི་འདུག་མ་གཏོགས་ཅིག་གིས་ང་ཚོས་གང་བྱས་པ་ཚང་མ་ལོ་ཡང་དག་པ་ཡིན་པ་ཁྱབ་པ་མ་རེད། རེད་བ། ལས་ཀ་བྱེད་ཀྱི་བྱེད་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི། ཨ་ནི་འདི་ལ་ཡང་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་དཔྱད་པ་བྱེད་ཀྱི་བྱེད་ཀྱི་བྱེད་བྱེད་ཨ་ནི་ཡར་རྒྱས་ཀྱི་ཕྱོགས་སུ་ཁྲིད་ནས་འགྲོ་དགོས་ཀྱི་རེད་བ། འོ་ཙང་སྔས་མ་བྱེད་སྟངས་དེ་ག་རང་བསྡད་ཀྱི་ཡིན་ཟེར་བ་ཡིན་ན་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་འདི་འདྲ་བྱུང་གི་འདུག་སྤྱི་འཐུས་རྣམ་པ་ཚོ་ས་གནས་སོ་སོ་བགོ་བཤའ་བརྒྱབ་ནས་ཕེབས་ཀྱི་ཡོད་རེད། ཨ་ནི་ས་གནས་གཅིག་ཕྱིན། ས་གནས་གཅིག་གི་བདེ་སྡུག་ཞུ་ཡོང་དུས་ཙམ་པ་ལ་ད་འདི་མ་རེད་ཟེར་ཡ་མེད་སྐྱོ་ཆེ། ཡིན་ནའི་རྒྱ་ཆེ་ས་ནས་བལྟ་ཡོང་དུས་ཙམ་པ་ལ་འདི་ཏག་ཏག་མ་བསྡད་པའི་བཟོ་འདྲ་དེ་འདྲའི་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་རྒྱ་ཆེ་ས་ནས་ལྟ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདི་ལབ་བསྡད་ཀྱི་ཡོད། ཨ་ནི་གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་ཟེར་ན་ངས་སློབ་གྲྭའི་གི་དཔེ་ཙམ་ཞིག་སྦྱར་བ་རེད། ད་ད་ལྟ་ཕྱི་རྒྱལ་གྱི་མི་གཅིག་ཕྱི་རྒྱལ་གྱི་མི་སྣ་གལ་ཆེན་པོ་དེ་འདྲ་རྡ་རམ་ས་ལ་ལ་མང་པོ་ཡོང་གི་ཡོད་རེད། ང་ཚོའི་ཕར་སྐོར་ར་རྒྱག་གར་འགྲོ་གི་ཡོད་རེད། ག་དུས་ནས་དྲི་བ་གཅིག་དེ་ཁྱེད་རང་ཚོ་བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད་ཟེར་ལབ་གི་རེད། ད་ད་ལྟ་གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད་ད། ད་དགོངས་དག་ང་ངོ་ཚ་གི་འདུག་ལབ་ཡ་རེད། ང་སྲིད་སྐྱོང་མིང་འཁྱེར་ཡོད་དེ་བོད་པ་ཏག་ཏག་ག་ཚོད་ཡོད་མེད་ང་ལབ་ཡ་མེད་ཟེར་ལབ་ནས། ངོ་ཚ་པོ་རེད་འདུག་བ། ཕྱིའི་མིང་ལབ་ནས། ད་འདི་བྱེད་དུས་ང་ཚོར་གྲངས་ཀ་རྩ་བ་ཉིད་ནས་ཡོད་མ་རེད་པས་ཟེར་ན་གྲངས་ཀ་ཡོད་རེད། གྲངས་ཀ་ཡོད་ཡོད་རེད། དཔེར་ན་དཔལ་འབྱོར་ལས་ཁུངས་གཅིག་པུ་ལ་ཡ་གྲངས་ཀ་གཅིག་ལབ་ཟེར་ན་ཁོ་ཚོས་1159000་ཟེར་ལབ་གི་འདུག་ད་1159000་འདི་ག་འདྲས་རེད། མི་འདས་གྲོངས་ཕྱིན་པ་ཚོ་ཚང་མ་མར་འཐེན་ཡོད་རེད་ཡོད་མ་རེད་ཟེར་ན། འདས་གྲོངས་ཕྱིན་པ་6500་མེད་འགྲོ་ཟེར་ལབ་གི་རེད་ད། འདི་བྱས་པ་ཡིན་ན་ད་དུང་10150500་དགོས་ཀྱི་འདུག་བ། ད་འདི་ག་བ་ལ་ཡོད་རེད། ས་ཆ་ག་བ་ག་བ་ལ་ཡོད་རེད། ག་འདྲས་ག་འདྲས་ཡོད་རེད། འདི་སྟོན་ཞུ་ན་སྟོན་ཡ་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་གྲངས་ཀ་འདིའི་ནང་ལོགས་ལ་ཡང་ལོ་6་མན་འདབ་ཚུད་ཀྱི་ཡོད་མ་རེད། དཔྱ་ཁྲལ་མ་སྤྲད་མཁན་ཚོ་ཚུད་ཀྱི་ཡོད་མ་རེད། དེ་གཅིག་རེད། ད་འོས་བསྡུ་ལས་ཁུངས་ནས་གྲངས་ཀ་མེད་པ་མ་རེད། འོས་བསྡུ་ལས་ཁུངས་གྲངས་ཀ་ཡོད་རེད། ཡིན་ནའི་འོས་བསྡུ་ལས་ཁུངས་གྲངས་ཀ་ཡོད་པ་དེ་ལོ་18་ཡན་འདབ་ཤ་སྟག་རེད། ནང་སྲིད་ལས་ཁུངས་ལ་ང་ཚོ་98ནས་འགོ་བཙུགས་པ་རེད། རང་བཙན་ཡོད་མཁན་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་ལོ་10་10ནང་ལོགས་ལ་སོ་སོའི་མི་འབོར་གྲངས་བཤེར་ཅིག་བྱེད་ཀྱི་རེད། གྲངས་བཤེར་ཟེར་ན་ཞིབ་བཤེར་ཅིག་བྱེད་ཀྱི་རེད། རེད་བ། ད་98ལ་བྱས་པ་རེད་ཐེངས་དང་པོ། 2008ལ་བྱེད་ཡ་བྱེད་དུས་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། དེ་བྱས་མ་ཐུབ་པ་རེད། ད་2009ལ་གནང་བ་རེད། 2009ལ་བྱེད་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ནང་བོད་པ་ག་ཚོད་ཡོད་ཟེར་ན་109000ཙམ་ཅིག་རེད། ཐོ་ནང་ཐེབས་བསྡད་པ་དེ་རེད་ད། ད་ཐོ་ནང་མ་ཐེབས་པ་ག་ཚོད་ཡོད་རེད། ཡང་འདི་དོགས་འདྲི་མང་པོ་ཅིག་རེད་བ། ད་2018ལ་བྱེད་ཡ་བྱས་པ་རེད། 2018ལ་བྱེད་དུས་ཙམ་པ་ལ། ད་སྐབས་དེ་དུས་འགན་འཁྱེར་མཁན་གྱིས་ཏག་ཏག་འཁྱེར་མ་ཐུབ་པ་ཡིན་ནའི་རེད། མི་མང་གིས་དོ་སྣང་ཡག་པོ་མ་སྤྲད་པ་ཡིན་ནའི་རེད། ང་ཚོ་བོད་པའི་མི་ཚོ་ལ་འགེངས་ཤོག་ཅིག་བརྒྱངས་ལ་ནི་ཤོག་གུ་བཞི་ལྔ་མཐོང་ཟེར་ན་དེ་ག་རང་ནི་མགོ་སྦོས་བྱས་སྦྱང་རོགས་བྱེད་ཀྱི་མི་འདུག་འདི་གྲངས་ཀ་དེ་ཁྱེད་རང་ཚོ་ཐོ་དེ་མ་སྦྱང་བ་ཡིན་ན་དེ་ང་ཚོ་ལ་གྲངས་ཀ་དེ་རག་གི་ཡོད་མ་རེད། ང་ཚོ་གྲངས་ཀ་དེ་མ་རག་པ་ཡིན་ན་མ་འོངས་པ་འཆར་གཞི་བཟོ་ཡ་དང་དེ་ཚོ་ལ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས། 2018ལ་བྱས་པའི་སྐབས་དེ་ལ་མི་65000ཞིག་མ་གཏོགས་ཐོ་བརྒྱབ་ཡོད་མ་རེད། འདིའི་རྗེས་ལ་ད་དུང་ནང་སྲིད་ལས་ཁུངས་ལས་བྱེད་གཉིས་བཞག་བྱས་ཡར་གཅིག་ཕར་ཚུར་ཐབས་ཤེས་བྱས་ནས་མི་88000་89000ཞིག་མ་གཏོགས་རག་ཡོད་མ་རེད། ད་བོད་པའི་གྲངས་ཀ་འདི་རེད་བས། བཙན་བྱོལ་ནང་ལོགས་ལ་ང་ཚོ་89000མ་གཏོགས་ཡོད་མ་རེད་བས་ཟེར་ན། དེ་ཡང་མ་རེད་བ། ད་རྒྱ་བལ་འབྲུག་གསུམ་ནང་ལ་ག་ཚོད་ཡོད་རེད། རྒྱ་གར་ནང་ལ་ག་ཚོད་ཡོད་རེད། བལ་ཡུལ་ནང་ལ་ག་ཚོད་ཡོད་རེད། འབྲུག་ནང་ལ་ག་ཚོད་ཡོད་རེད། ཕྱི་རྒྱལ་ལ་སླེབས་བསྡད་པ་བརྒྱ་ཆ་ཁ་ཤས་ཀྱིས་60་40ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་55་45ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་50་50ལབ་ཀྱི་ཡོད་རེད། ད་སུ་ལ་གཞི་བཞག་དགོས། དེ་ཡིན་དུས་ཙམ་པ་ལ་ད་རིང་ང་ཚོ་ཕལ་ཆེར་ཟླ་བ་འདིའི་ནང་ལོགས་ལ་ཡང་ནང་སྲིད་ལས་ཁུངས་བཀོད་ཁྱབ་ད་སླེབས་ཚར་ཡོད་རེད། སླེབས་ཚར་ཡོད་རེད། སླེབས་མ་ཚར་བ་དེ་ག་དེ་མགྱོགས་པོ་སླེབས་ཡོང་གི་རེད། དེ་བྱས་ནས་མི་འབོར་ང་ཚོ་གྲངས་བཤེར་ཡིན་ཟེར་བའི་ད་རིང་དེ་གྲངས་བཤེར། ཞིབ་བཤེར་མེད། ཞིབ་བཤེར་བྱས་པ་ཡིན་ན་དེ་ནི་ནང་མིའི་གནས་སྟངས་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་གནས་སྟངས་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་གནས་སྟངས་དགོས་ཀྱི་ཡོད་རེད། དེ་ཚོ་བྱས་ཡོང་དུས་ཨ་ནི་དྲི་བ་མང་པོ་ཞེ་པོ་ཆགས་ཡོང་གི་རེད། ད་རིང་ང་ཚོ་དེ་ཤོག་གུ་གཅིག་མ་གཏོགས་མེད། ཤོག་གུ་གཅིག་དེ་ནང་ལོགས་ལ་སོ་སོ་སྒེར་མི་སྒེར་སོ་སོ་སོ་གི་གནས་ཚུལ་གཅིག་པུ་བླུག་ཡ་རེད། ད་འདི་ང་ཚོ་ད་རིང་ཆ་ཚང་བ་ཡག་པོ་ཅིག་བྱུང་བ་ཡིན་ན། གཅིག་ནས་ང་ཚོ་ཕྱིའི་མི་སུ་འདྲ་ཅིག་གིས་ད་བོད་པ་ག་ཚོད་ཅིག་ཡོད་རེད་ལབ་པ་ཡིན་ན་ཏག་ཏག་ཅིག་ལབ་ཐུབ་ཡ་ཅིག་གཅིག་འདི་རེད། དེ་ནས་མར་ཞིབ་ཕྲ་བལྟ་དགོས་བྱུང་ན་འདིར་སྡེ་དགེ་གཅིག་པོ་ལ་ཡ་ག་ཚོད་ཡོད་རེད་ཟེར་ན་ང་ཚོ་ཉི་མ་ཉི་མ་ལབ་ཐུབ་ཀྱི་རེད། དཔེར་ན་ས་གནས་རེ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 ་ནས་མི་འདས་གྲོངས་ཕྱིན་པ། སྤུ་གུ་གསར་པ་སྐྱེས་པ། གནས་སྤོ་བ། འདི་གའི་གསུམ་འདི་ས་གནས་འགོ་འཛིན་ལས་ཁུངས་ལ་ཡ་ཏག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 ་ད་མ་ནས་སྡེ་དགེ་ས་གནས་འགོ་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན་སྡེ་དགེ་ནང་ལོགས་ལ་མི་གསར་པ་སྐྱེས་པ་དང་འདས་གྲོངས་ཕྱིན་པ་དང་གནས་སྤོ་བ་དེ་ཧ་མ་གོ་ཡ་ཡོང་སྲིད་ཀྱི་མ་རེད་བ། ང་ཚོ་སྦེལ་ཀོབ་གཞིས་ཆགས་ཆེན་པོ་འདྲ་བོ་དེ་ནས་ཆ་བཞག་གི་ཡིན་ནའི་ཀེམ་རེ་རེ་ལ་ཁང་ལེན་100་100ཡོད་རེད། མི་500གི་ཚད་རེད་དེ། གྲོང་སྡེ་གཅིག་ནང་ལོགས་ལ་བརྒྱ་དཔོན་གཉིས་ཀྱིས་མ་ཤེས་ཡ་ཅི་ཡང་ཡོད་མ་རེད། དེ་གས་དེ་ཚད་ཏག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 ་བཅུག་པ་ཡིན་ན་ད་དེང་སང་མཉེན་ཆས་གསར་པ་དེ་འདྲ་མང་པོ་བཟོ་ཡ་ཡོད་རེད་བ། ང་ཚོ་ཨེབ་ལི་ཀེ་ཤན་ལབ་ཀྱི་འདུག་བ། འདི་བྱས་ནས་འདིར་སྡེ་དགེ་གཅིག་པོ་ལ་ཉི་མ་འདིའི་ཉིན་མོ་འདི་ལ་མི་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ལབ་ཐུབ་ཀྱི་རེད། སྐྱོང་ཏ་ར་ལ་ག་ཚོད་ཡོད་རེད་ལབ་ན་ལབ་ཐུབ་ཀྱི་རེད། བོད་ཚོགས་ལ་ག་ཚོད་ཡོད་རེད་ལབ་ན་ལབ་ཐུབ་ཀྱི་རེད། ཉིན་རེ་ཉིན་རེ་གི་ང་ཚོ་གནས་སྟངས་ལབ་ཐུབ་ཀྱི་རེད། འདི་གྲངས་ཀ་ཤེས་པའི་གི་ཁྱད་པར་གཅིག་བྱས། གཉིས་ནས་མ་འོངས་པ་ང་ཚོ་འཆར་གཞི་ག་འདྲས་ཅིག་སྒྲིག་དགོས་ཀྱི་འདུག་ནས། ད་དཔེར་ན། སློབ་གྲྭ་མཁོ་བསྡུ་བྱས་གཅིག་པོ་མ་རེད། རིམ་པས་རིམ་པས་ང་ཚོ་གཞིས་ཆགས་ཚོ་མ་འོངས་པ་མང་པོ་ཅིག་ཁུངས་མ་ཆོད་པ་ཆགས་འགྲོ་ས་རེད། ཁ་སང་ཕྱི་རྒྱལ་འགྲོ་མཁན་ནི་བཀག་ཐུབ་ཀྱི་མ་རེད། རེད་བ། ད་ལྟ་ཕྱི་རྒྱལ་བརྒྱ་ཆ་45སླེབས་བསྡད་ཤག་ལབ་ཀྱི་ཡོད་རེད། རྒྱ་བལ་འབྲུག་གསུམ་ལ་55མ་གཏོགས་མི་འདུག་ལབ་ཀྱི་ཡོད་རེད། ད་འདི་དངོས་གནས་ཡིན་པའི་དབང་དུ་བཏང་པ་འདྲ་བོ་བྱས་ན་མ་འོངས་པ་ཕྱི་རྒྱལ་འགྲོ་མཁན་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད་མ་གཏོགས་ཅིག་གིས་བཀག་ཐུབ་ཀྱི་མ་རེད་བ། ད་དེ་འདྲའི་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་གཞིས་ཆགས་ཆེ་ས་ཆེ་ས་ནང་ལོགས་ལ་ཨ་ནི་མི་འབོར་ཁ་ཐོར་ལ་གནས་བསྡད་པ་དང་ད་ཅིག་གཞིས་ཆགས་ཁུངས་མ་ཆོད་པ་ཚོ་རིམ་པས་རིམ་པས་ཚུར་ཟླ་སྒྲིལ་བྱེད་ཡག་གི་བསམ་བློ་བཏང་དགོས་ཀྱི་རེད། ལོ་10་20གི་བསམ་བློ། འདི་ང་སྲིད་སྐྱོང་ཡིན་ཟེར་ད་ལྟ་ང་རང་འགན་འཁྱེར་བའི་ལོ་བཞི་ལྔ་གཅིག་པུ་བསམ་བློ་བཏང་འགྲིག་གི་ཡོད་མ་རེད། རེད་བ། ང་གཞུང་མ་ཡང་བསྐྱར་འོས་ཐོབ་མ་ཐོབ་འདི་གཅིག་པུ་བསམ་བློ་བཏང་བསྡད་ན་འགྲིག་གི་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་འཕྲལ་སེལ་གྱི་མི་མང་དཀའ་ངལ་སེལ་དགོས་ཡ། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་ང་ཚོ་སྤྱི་ཚོགས་འདི་རྒྱུན་གནས་ཐུབ་ཡ་གི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་འཕྲལ་སེལ་འཕྲལ་སེལ་གཅིག་པུ་ཅིག་གིས་ནུབ་ཕྱོགས་ཀྱི་ཆབ་སྲིད་པ་འདི་ཚོའི་ལས་ཀ་བྱེད་སྟངས་ནང་བཞིན་བྱས་བསྡད་པ་ཡིན་ན་ང་ཚོ་ཡོང་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་གྲངས་ཀ་འདི་གི་བརྒྱུད་ནས་དྲི་བ་གཉིས་པ་འདི་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། མ་འོངས་པ་ཕུགས་རྒྱང་རིང་པོའི་གི་ང་ཚོ་འཆར་གཞི་ལྡན་པའི་གི་ལས་ཀ་བཟོ་དགོས་ཀྱི་ཡོད་ན། ཨ་ནི་གྲངས་ཐོ་ཚད་ལྡན་ཅིག་དགོས་ཀྱི་འདུག་ཟེར་ནས་དེ་གཅིག་ལབ་ཀྱི་ཡོད་རེད། གསུམ་པ་དེ་ད་གྲངས་ཐོ་འདི་ལ་གཞི་བཞག་ནས་མ་འོངས་པ་ང་ཚོ་མི་མང་གི་བདེ་དོན་སྒྲུབ་དགོས་ཡ་དེ་གི་འདིའི་བརྒྱུད་ནས་སྒྲུབ་ཡོང་གི་རེད། གྲངས་ཐོ་དེ་ནང་ལོགས་ལ་མེད་པ་ཡིན་ན། ད་དེའི་སྔོན་ནས་ཐོ་བརྒྱབ་ན་མ་གཏོགས་ཅིག་གི་མ་འོངས་པ་སྤྱི་ཚོགས་ཞབས་ཞུ་སྒྲུབ་པའི་ཚོ་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། གྲངས་ཐོ་དེ་ནང་ལ་མ་ཚུད་པ་ཡིན་ན། དེ་གཅིག་རེད། དེ་ནས་ད་ང་ཚོའི་འཛིན་སྐྱོང་གི་ལས་ཀ་བྱེད་སྟངས་འདི་ད་དེང་དུས་དང་མཐུན་པ་ཅིག་འཛམ་བུ་གླིང་རྗེས་སུ་སྙོབ་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ད་e-governance་ཟེར་ཡ་དེ་གང་འགྲོ་གི་ཡོད་རེད། ང་ཚོ་ཀམ་པུ་ཊར་རང་གི་སྒང་ནས་འཛིན་སྐྱོང་བྱེད་ཡ་དེ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་བྱེད་དགོས་ཀྱི་ཡོད་པ་ཡིན་ན། མི་སོ་སོ་སོའི་གི་འགྲེལ་བཤད་དེ་གྲངས་ཀ་དེ་ཏག་ཏག་ཡོད་པ་ཡིན་ན། ང་ཚོ་མི་མང་ཚང་མ་ལ་ཁ་ཐུག་ཁ་ཐུག་སྙོབ་ཐུབ་ཡ་ཅིག་ཡོང་གི་རེད། དེ་ནང་བཞིན་གྱི་ད་དོན་དག་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། མ་འོངས་པ་ཕལ་ཆེར་2026་གི་འོས་བསྡུ་མ་སླེབས་ཀྱི་གོང་ལ། ད་2024་གི་ལོ་མཇུག་ཡང་མིན་ན་2025་གི་ལོ་དཀྱིལ་བར་དུ་འོས་བསྡུ་ལས་ཁུངས་དང་ང་ཚོ་ཕར་ཚུར་བྱས་རྗེས། ཨ་ནི་ད་ཕྱིའི་རྒྱལ་ཁབ་གཅིག་ནང་ལོགས་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི། ཁོ་འོས་འཕེན་ཡག་གི་ཆ་རྐྱེན་ཚང་གི་ཡོད་པ་ཡིན་ན། འདི་གོ་སྐབས་སྤྲད་ཐུབ་ཡག་གི་གནས་བབ་ཅིག་ང་ཚོ་བཟོ་ཐུབ་ཡག་གི་བསམ་བློ་བཏང་གི་ཡོད། དེ་ཡིན་དུས་ཙམ་པ་ལ་མ་འོངས་པ་འདིའི་ཐོ་གཞུང་ནང་ལ་མེད་པ་ཡིན་ན་ཡང་འོས་བསྡུ་བླུག་ཡ་རག་མ་རེད། འོས་བླུག་ཡ་རག་མ་རེད། དེ་ཡིན་དུས་ཙམ་པ་ད་དང་བླངས་དཔྱ་དངུལ་ཕུལ་གྱི་ཡོད་དང་མེད་ཟེར་ཡ་དང་། ཨ་ནི་དེའི་ནང་དྲི་བ་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་སྔས་མ་གི་འགེངས་ཤོག་འདི་ནང་དང་བླངས་ཕུལ་གྱི་དང་དཔྱ་དངུལ་ཕུལ་གྱི་ཡོད་མེད་ཟེར་ནས་རྟགས་བརྒྱབ་ས་བཟོ་བཞག་འདུག་བ། ཁོ་དྲི་བ་ཁོ་རང་མཐོང་བ་དང་ཁ་ཤས་ཀྱིས་རྒྱང་རོགས་བྱེད་ཀྱི་ཡོད་མ་རེད། ད་ང་ཕུལ་གྱི་ཡོད་ས་མ་རེད་ལབ་ནས། ད་བོད་མི་སྒྲིག་འཛུགས་ཀྱིས་ཧ་གོ་ས་རེད་བསམ་ནས། ཨ་ནི་རྒྱང་རོགས་བྱེད་ཀྱི་ཡོད་མ་རེད། དེ་གི་གྲངས་ཀ་མ་ཚང་བ་དེ་འདྲ་གཅིག་ཆགས་ཀྱི་འདུག་སྔས་མ་ད་ལྟ་ང་ཚོ་དེའི་རྒྱ་གར་བསྡད་དུས་ཙམ་པ་ལ་ང་ཚོ་ཕར་ཚུར་ནང་ཚོད་ར་བ་བྱས་བྱས། ཡ་ད་ཁྱེད་རང་གླ་ཆ་ག་ཚོད་ཡོད་ཟེར་ན་ཁ་རི་ཁ་ཐུག་ལབ་ཀྱི་རེད་བ། ང་ལ་གླ་ཆ་ག་ཚོད་ཡོད་ཟེར། ཁྱེད་རང་སྲིད་སྐྱོང་གླ་ཆ་ག་ཚོད་ཡོད་ཟེར་ན། ང་ཚོ་ཁྲི་བཞི་ཞིག་ཡོད་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ད་དེང་སང་བོད་པ་ཚོ་ཕྱི་རྒྱལ་ལ་ཕར་ཅིག་སླེབས་དུས་ཙམ་པ་ལ་སྒེར་གྱི་གནས་ཚུལ་བཤད་ཡ་ལ་དཔེ་མི་སྲིད་དམ་པོ་བྱེད་ཀྱི་འདུག་པ་རའི་ཝེ་སི་ལབ་ནས། འདི་ངའི་སྒེར་གྱི་གནས་ཚུལ་རེད། བཤད་ཆོག་གི་མ་རེད། ངའི་ཡོང་འབབ་ཀྱང་བཤད་ཆོག་གི་མ་རེད་ཟེར། ཁྱེད་རང་གི་ཡོང་འབབ་འདི་འབུམ་གཉིས་ནས་ལྔ་བར་ཡིན་པས་ཟེར་རྟགས་རྒྱབ་རོགས་བྱེད་ཀྱི་ཡོད་མ་རེད། ད་འདི་ཚོ་དྲི་བ་འདི་ཚོ་ང་ཚོ་དུམ་འདིར་བཏང་བཞག་ཡོད། ཁྱེད་རང་གི་ཡོང་འབབ་དང་འབྲེལ་བའི་ཐོག་ནས་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ང་ཚོ་ལན་གསུམ་མ་གཏོགས་ཡོད་མ་རེད། Very happy, happy, not happy. འདི་སྟབས་བདེ་པོ་བཟོས་བཞག་ཡོད། ག་ཟེར་ཁོ་གྲངས་ཀ་དེ་ལབ་དགོས་ཀྱི་མེད་དུས་ཙམ་པ། ཨ་ནི་very happy་ཟེར་ན་ང་རང་དགོས་མཁོ་ལས་མང་ཞིག་རག་གི་ཡོད་བ། Happy་ཟེར་དུས་ངའི་དགོས་མཁོ་དང་ལྡན་པ། ཨ་ནི་not happy་ཟེར་དུས་ད་ངའི་དགོས་མཁོ་འདང་གི་མི་འདུག་ཟེར་གྱི་ཡོད་རེད་བ། ཨ་ནི་གཞུང་དབང་དཔྱད་པ་བྱས་ན་ག་འདྲ་བྱེད་ཀྱི་ཡིན་པ་ཟེར་གྱི་འདུག་དཔྱད་པ་བྱེད་ཡ་ཚང་མ་ལོ་ཨང་ཀི་གྲངས་ཀ་རང་དགོས་ཀྱི་ཡོད་མ་རེད། ཚོར་བའི་གི་དཔྱད་པ་བྱེད་ཡ་དེ་འདྲ་ཡོད་རེད། ཨ་ནི་མ་འོངས་པ་not happy་ནས་happy་ག་ཚོད་ཆགས་འདུག happy་ནས་very happy་ག་ཚོད་ཆགས་འདུག་དེ་ཚོ་ལྟ་ཡ་ཅིག་ཡོད་རེད། དེ་ཡིན་ཙམ་པ་ང་ཚོ་ལས་ཀ་བྱེད་སྟངས་འདི་གྲངས་ཀ་དེ་མང་པོ་ཞེ་པོ་ཅིག་གཞི་བཅོལ་ནས་བྱེད་དགོས་ཀྱི་ཡོད་དུས། གྲངས་ཀ་ལ་གཞི་བཅོལ་ནས་ལས་ཀ་བྱེད་པ་ཡིན་ན་རྒྱུ་མཚན་དང་ལྡན་པའི་ཐག་གཅོད་བྱེད་ཐུབ་ཀྱི་རེད། ང་ཚོ་འཆར་གཞི་དང་ལྡན་པའི་གི་ལས་ཀ་བྱེད་བཟོ་ཐུབ་ཀྱི་རེད། ཚན་རིག་དང་མཐུན་པའི་གི་ལས་ཀ་བྱེད་ཐུབ་ཀྱི་རེད། ནོར་འཁྲུལ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ལབ་ཀྱི་ཡོད་མ་རེད་ད། ཡིན་ནའི་ལས་ཀ་གང་བྱས་པ་དེ་རྒྱུ་མཚན་དང་ལྡན་པའི་གི་ཐོག་ནས་བྱེད་ཐུབ་ཡ་དེ་ཁེ་ཕན་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་འདི་ཅིག་ལབ་ཀྱི་ཡོད། ཨ་ནི་དེ་མ་ཡིན་པའི་གི་ད་ངས་ཞིབ་ཕྲ་རེ་རེ་རེ་འགྲོ་གི་མེད། གང་ལྟར་རེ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 ་ཆ་བཞག་གི་ཡིན་ན་ང་ཚོ་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ཡག་པོ་ཅིག་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། Structure་ཟེར་ཡ་དེ། སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ཡག་པོ་ཡོད་པ་ཡིན་ན། དེའི་གི་ལས་དོན་བྱེད་ཕྱོགས་ཀྱི་ལམ་ལུགས་ཚད་ལྡན་ཅིག System། Structure་ཡག་པོ། དེའི་སྒང་ལ་system་ཡག་པོ་ཅིག་ད་ནི་དེ་ནས་ད་ཅིག་ལས་དོན་བྱེད་ཕྱོགས་སྐོར་ལ་ཁོ་སྐབས་དང་དུས་སོ་སོ་གི་གནད་དོན་གལ་ཆེ་ཆུང་ལ་དཔག་པའི་གི་ལས་ཀ་བྱེད་འགྲོ་ཡ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་སྒྲོམ་གཞི་དེ་ཡག་པོ་ཡོང་ཡའི་ཆེད་དུ་བོད་མ་ག་ཚོད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་གི་ཡིན་ན་འཛིན་སྐྱོང་ཟེར་དུས་ཙམ་པ་བཀའ་བློན་དང་ཨ་ནི་ལས་བྱེད་ཚོ་མཉམ་དུ་ཚུད་བསྡད་ཀྱི་ཡོད་རེད། ད་ལས་བྱེད་དེ་གའི་དེ་གི་སྒྲོམ་གཞི་དེ་པ་ར་ཅིག་ཏོག་ཙམ་རེ་ཕྱིན་པའི་བཟོ་འདྲ་ཞིག་འདུག་དེ་གའི་ཚང་མ་ལོ་ཡག་ཅིག་ཡག་པོ་བཟོ་ཡ་དེ་ཟླ་བ་མང་པོ་ཅིག་དུས་ཚོད་བཏང་བ་ཡིན། ཁྲིམས་དང་སྒྲིག་གཞི་ལ་བཟོ་བཅོས་རྒྱག་དགོས་ཡ་ཚོ་བརྒྱབ་པ་ཡིན། ལས་བྱེད་ཚོ་འགྲོ་ལུགས་འགྲོ་སྟངས་ཐོག་ནས་འདི་བྱས། ད་ད་ལོ་ཕྱི་ཟླ་3་པའི་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་སྒྲིག་གཞི་བསྐྱར་བཅོས་ཅིག་འཁྱེར་བྱས་འདིའི་བཀའ་འཁྲོལ་ཐོན་ཟིན་པ་རེད། དེ་བྱེད་དུས་ཙམ་པ་ང་ཚོ་ལས་བྱེད་ཀྱི་སྒྲོམ་གཞི་འདི་ཚོ་ཡག་ཐག་ཆོད་འདྲ་བོ་ཞིག་ད་1959་ནས་བྱས་ནས་ད་ལྟ་བར་དུ་ང་ཚོ་ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ལ། ལས་ཁུངས་འདི་ཚོ་ནང་ལོགས་ལ་ས་ཆ་ཡང་མང་ང་ཅིག་བཀག་བསྡད་ཡོད་རེད། འོ་འདུག་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་དེ། ཨ་ནི་ཤེས་རིག་ཆོས་རིག་ལས་ཁུངས་ཀྱི་འོག་ལ་ང་ཚོ་ཡིག་ཚགས་ཚན་པ་ཅིག་བཙུགས་པ་རེད། ཡིན་ནའི་ད་འདིའི་གི་ཕྱག་ལས་གནང་སྟངས་ཚོ་མང་པོ་ཅིག་གནང་འདུག་སྟེ། ཡིན་ནའི་དེང་སང་གི་དུས་ཚོད་དང་མཐུན་པ་ཅིག་ད་ལྟ་ཡོང་ཐུབ་ཀྱི་མི་འདུག་ཨ་ནི་དེ་ནས་ང་ཚོ་ཤོག་གུ་གལ་ཆེན་པོ་གཅིག་བརླག་པ་ཡིན་ནའི་ང་ཚོ་ལོ་རྒྱུས་བརླག་འགྲོ་གི་ཡོད། དེ་ཡིན་ཙམ་པ་ད་59་ནས་བྱས་ནས་2022་ཀྱི་ཡིག་ཆ་ཡོངས་རྫོགས་ཨ་ནི་ང་ཚོ་ད་ཌི་ཇི་ཊའི་ཛི་བྱས་ནས་གྲངས་འཛིན་ནང་ལོགས་མར་བླུགས་བྱས། གཞུག་མ་ད་འཇིག་རྟེན་འདི་མ་སྟོང་བར་དུ་ཅིག་གི་ཡིག་ཆ་དེ་གའི་ཚང་མ་ལྷག་རེད། འདི་ཅིག་ང་ཚོ་ལས་གཞི་ཅིག་འགོ་བཙུགས་ཡོད། འདི་ལོ་གསུམ་ནས་ལྔ་བར་འགོར་ས་རེད། ད་དེ་ནས་2022་ཀྱི་སྤྱི་ཟླ་4་པའི་ཚེས་1་ནས་བྱས་ནས་རྡ་རམ་ས་ལ་ཁུལ་གྱི་ལས་ཁུངས་ཆ་ཚང་ལོ་ཕར་ཚུར་ཤོག་གུ་ཞེ་དྲག་བཏང་མ་དགོས་པ་བྱས། འོ་དེ་ནས་ ཕར་ཚུར་ཨི་ཕའི་ལིང་ལབ་ནས་ད་ཨི་མེལ་ནས་ཚུར་སླེབས་ཡོད་ནའི་རེད། གང་ལྟར་ཀམ་པུ་ཊར་བརྒྱུད་ཀྱི་ནས་དྲ་རྒྱ་གི་བརྒྱུད་ནས་ཡི་གེ་ག་རེ་སླེབས་ཡོད་ན་འདི་གའི་ཚང་མ་ལོ་ང་ཚོ་ཤོག་གུ་ཡིག་སྣོད་ནང་བླུག་གི་ཡོད་པ་ནང་བཞིན་བྱས་ནས་ཁོ་རང་ཕའིལ་བྱས་ནས་འགྲོ་ཤག་དེ་བྱེད་དུས་ཙམ་པ་ལ་ང་ཚོ་ཤོག་གུ་ཞེ་དྲག་བེད་སྤྱོད་བཏང་དགོས་མ་རེད། ད་60%་70་ཅིག་མར་ཉུང་ངུར་བཏང་ཐུབ་ཡ་གི་འབད་བརྩོན། འབྱུང་འགྱུར་ཟླ་བ་6་ནས་ལོ་གཅིག་བར་ལ་ས་གནས་འགོ་འཛིན་ལས་ཁུངས་ཚང་མ་ལོ་ནང་སྲིད་འབྲེལ་བ། འཕྲོད་བསྟེན་ལས་ཁུངས་ཚང་མ་འཕྲོད་བསྟེན་ལ་འབྲེལ་བ། ཤེས་རིག་གི་ཁྱབ་ཁོངས་ཚོ་ཚང་མ་ཤེས་རིག་ལ་འབྲེལ་བ། འོ་འདུག་བྱས་བྱས་ཨ་ནི་དོན་གཅོད་འདི་གའི་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ལ་འབྲེལ་བ་འདུག་བྱས་བཟོ་ཐུབ་པ་ཡིན་ན་ང་ཚོ་འཛིན་སྐྱོང་བྱེད་སྟངས་འདི་ཨི་གོ་བར་ནན་སི་གི་ཐོག་ནས་དྲ་རྒྱ་གི་བརྒྱུད་ནས་འཛིན་སྐྱོང་བྱེད་སྟངས་འདི་ཚད་དང་ལྡན་པ་ཅིག་ཡོང་བ་ཡིན་ན། ང་ཚོ་ད་ལྟ་སྤྱི་ཚོགས་འཐོར་འགྲོ་གི་འདུག་བ། སྤྱི་ཚོགས་འཐོར་འགྲོ་གི་ཡོད་རེད། མིའི་གཟུགས་པོ་ཐོག་ནས་རྒྱང་ཐག་རིང་རུ་འགྲོ་གི་ཡོད་རེད། ཡིན་ནའི་སེམས་ཐག་ཉེ་རུ་འགྲོ་ཡ་གི་ད་ང་ཚོ་འཛིན་སྐྱོང་གི་བྱེད་སྟངས་ཀྱི་ལམ་ལུགས་ཅིག་ཚད་དང་ལྡན་པ་ཅིག་མ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེའི་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་འདི་རེད། ཨ་ནི་རྒྱ་ནག་ལ་ཕར་ང་ཚོ་སྙོབ་ཡ་གི་ཐབས་ཤེས་འདི་ང་ཚོ་ག་དུས་ནས་མུ་མཐུད་ནས་བྱེད་བསྡད་ཀྱི་རེད། ད་ད་ལྟ་ག་བ་ཅིག་སླེབས་དུས་ག་འདྲས་བྱེད་བསྡད་ཀྱི་ཡོད་ཟེར་ན་ད་འདི་མང་ཚོགས་ལ་ད་ལྟ་བཤད་བདེ་བོ་མེད་རེད། ཡིན་ནའི་ང་ཚོས་བྱེད་དགོས་ཡ་དེ་ང་ཚོས་བྱེད་བསྡད་ཀྱི་རེད། སྐབས་དང་དུས་སོ་སོ་སོ་ལ་ཡང་ཅིག་གསལ་བསྒྲགས་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སྐབས་དེ་དུས་ཞུ་གི་རེད། སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡང་ད་གཞིས་ཆགས་རེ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 ། གྲོང་སྡེ་ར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 ེ། སྒྲིག་འཛུགས་རེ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 ་བྱས་ནས་བཅར་བསྡད་ཀྱི་ཡོད། ད་ལྟ་བར་དུ་ཕལ་ཆེར་སྲིད་སྐྱོང་ཅིག་དེ་འདྲ་འགྲོ་བའི་གནས་ཚུལ་བྱུང་ཡོད་མ་རེད། དེ་ཡང་ངས་གཞན་པ་གིས་འཇོན་མ་སོང་ཟེར་ནས་སྐད་བཤད་ཀྱི་མེད། ང་ད་རིང་འདིར་ཡོང་ཡ་དེ་སྲིད་སྐྱོང་གཅིག་པུ་ངོ་བོ་ཐོག་ནས་མ་རེད། ནང་སྲིད་བཀའ་བློན་གྱི་ལས་འགན་ཅིག་ཡོད་རེད། འཕྲོད་བསྟེན་བཀའ་བློན་གྱི་ལས་འགན་ཅིག་ཡོད་རེད། ཆོས་རིག་བཀའ་བློན་གྱི་ལས་འགན་ཅིག་ཡོད་རེད། དཔལ་འབྱོར་བཀའ་བློན་གྱི་ལས་འགན་ཅིག་ཡོད་རེད། དེའི་སྒང་ལ་སྲིད་སྐྱོང་གི་ལས་འགན་ཅིག་ཡོད་དུས། མཉམ་དུ་ང་རང་གཅིག་པུ་མ་ཡོང་བ་བྱས་བྱས། ཐོག་མར་ལ་དྭགས་ལ་འགྲོ་བའི་སྐབས་ནས་བྱས་ནས། དེ་དུས་སྐད་ཆ་དྲིས་པ་ཡིན། ལ་དྭགས་ལ་འགན་འཁྱེར་མཁན་ནང་སྲིད་ཀྱི་ལས་བྱེད་སུ་རེད། ཟེར་དུས་ཙམ་པ་ལ། ལས་བྱེད་བུ་མོ་ཅིག་ཡོད་རེད། ལ་དྭགས་འགན་འཁྱེར་ནས་ལོ་9་འགྲོ་ཤག་ཡིན་ནའི་ལ་དྭགས་ལྕོག་ལམ་ས་ལ་ཐེངས་མ་གཅིག་མ་གཏོགས་སླེབས་མི་འདུག་དེ་བྱེད་དུས་ད་དཀའ་ངལ་ད་ག་རང་རེད་བ། སོ་སོའི་གི་འགན་འཁྱེར་ས་གི་ས་ཆ་དེ་ཚོ་སོ་སོའི་མིག་གིས་མཐོང་མེད་ན། ཨ་ནི་མི་གཞན་པ་ཅིག་གང་ཤེས་སུ་རུ་ཅིག་མ་གཏོགས་ཅིག་གིས་སོ་སོའི་གི་ཐག་གཅོད་ཐུབ་ཡ་གི་གནས་བབ་འདི་ཡོང་གི་མི་འདུག་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་ནང་སྲིད་ཀྱི་ལས་བྱེད་ཁྲིད་འགྲོ་གི་ཡོད། ཨ་ནི་དེ་ནང་བཞིན་གྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོ་ཨ་མི་རི་ཀའི་གི་རོགས་དངུལ་ཡོང་ས་གཙོ་བོ་དེ་ཕ་གི་ལས་ཁུངས་བརྒྱུད་ནས་ཡོང་གི་ཡོད་དུས། ཨ་ནི་འཆར་གཞི་བཟོ་འགོད་བྱེད་ཡ། རྟོག་ཞིབ་བྱེད་ཡ། རྩིས་རྒྱབ་ཡ། ལས་བསྡོམས་བཏང་ཡ། འདི་གའི་ཚང་མ་ལོག་ལས་ཁུངས་འདིས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་རིང་འདིའི་ཆ་བཞག་གི་ཡིན་ནའི་ད་ང་ཚོ་ཐག་ཉེ་པོ་རེད། དེ་ཡིན་དུས་འདིའི་ནང་སྲིད་ཀྱི་དྲུང་པ་དེ་ནུབ་ལ་ཕེབས་བསྡད་ཡོད། དེ་ནས་ད་ལྟ་འབྲེལ་ཡོད་ཀྱི་ས་གནས་ཀྱི་འགན་འཁྱེར་མཁན་ངག་དབང་ལགས་ཕེབས་བསྡད་ཡོད། ཁ་རིང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ལས་ཁོ་རང་ཕེབས་ཡོད་རེད། དེ་ནས་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ལས་བྱེད་འོ་འདི་བྱས་བྱས་འདུག་བྱས་ནས་སླེབས་དུས། དེ་ཡིན་དུས་ད་ཐེངས་ཁྱེད་རང་ཚོ་ས་གནས་ཀྱི་དཀའ་ངལ་འདི་འདྲ་བཤད་ཡོང་དུས་ཚང་མ་ལོག་ཁོ་ཚོ་ཚང་མ་ཐོ་བརྒྱབ་བསྡད་ཡོད་རེད། ཐོ་བརྒྱབ་པ་གཅིག་པོ་ཚད་ཀྱི་མ་རེད། ད་རིང་ཡར་འགྲོ་བྱས་ད་ཟླ་བ་གཅིག་དང་ཕྱེད་ཀ་ང་ཕར་ཚུར་ཕྱི་ལོགས་ཞེ་དྲག་འགྲོ་མ་དགོས་རྩིས་རྒྱག་གི་ཡོད། ཕྱི་ཟླ་8་པའི་ཟླ་མཇུག་བར་དུ། ཁྱེད་རང་ཚོ་གི་སྐུ་མཁྱེན་དེ་བ་ཁྱེད་རང་ཚོ་བརྒྱུད་ནས་ཞུ་གི་ཡིན། ད་ང་དེ་བ་དེབ་དབུ་འབྱེད་བྱེད་ཡ་དང་འདི་འདྲས་ལ་སྐད་མ་བཏང་རོགས་གྱིས། ཟླ་བ་གཅིག་དང་ཕྱེད་ཀ་རིང་ག་ལ་ཏོག་ཙམ་ལས་ཁུངས་ཀྱི་ལས་ཀ་བྱེད་དགོས་ཀྱི་འདུག་དེ་ནས་དེབ་ཅིག་དབུ་འབྱེད་བྱེད་དགོས་ན་ཉི་མ་ཕྱེད་ཀ་བསྡད་འགྲོ་བཞག་གི་འདུག་འཛིན་སྐྱོང་གི་ལས་ཀ་བྱེད་ཡ་གི་དུས་ཚོད་རག་གི་མི་འདུག་ཨ་ནི་ཕྱིའི་རྒྱལ་ཁབ་ལ་མང་པོ་ཞེ་པོ་ཅིག་སྙོབ་དགོས་ཀྱི་འདུག་གཞིས་ཆགས་རེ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 ་སྐོར་ར་རྒྱག་དགོས་ཀྱི་འདུག་དུས་ཙམ་པ་དུས་ཚོད་འདང་གི་མི་འདུག་དེ་ཡིན་དུས་ཟླ་བ་གཅིག་དང་ཕྱེད་ཀ་རིང་ག་ལ་ཡ་ད་མ་འོངས་པ་གི་ལོ་4་གི་ལས་རིམ་ཚང་མ་མར་བང་སྒྲིག་དགོས་ཀྱི་ཡོད། གལ་ཆེ་ཆུང་ལ་དཔག་པའི་གི་བང་སྒྲིག་དགོས་ཀྱི་ཡོད། ལས་གཞི་རེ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 ་བྱས་ནས་མར་ད་འདི་སུས་ཀྱིས་བྱེད་ཀྱི་རེད། འགན་འཁྱེར་ཡ་ནས་བྱས་ནས་ཆ་ཚང་ཅིག་མར་འབྱུང་འགྱུར་ལོ་4་ག་ཅིག་མར་བང་སྒྲིག་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟ་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་འཆར་གཞི་དང་ལྡན་པ་རེད་བ། བསམ་བློ་མང་པོ་ཅིག་བཏང་ནས་ལམ་སྟོན་ཅིག་ཡིན་པ་ཡིན་ནའི། དཔེར་ན་ཁྱེད་རང་ཚོ་དང་བླངས་དཔྱ་དངུལ་ལག་དེབ་སྐོར་འདྲ་བོ་བྱས་ན་དཀའ་ངལ་ཆེ་ཤོས་ཅིག་རེད། རྙོག་དྲ་ཚ་ཤོས་ཅིག་རེད། རེད་བ། དེ་ནས་ཕར་མ་འགྲོ་སྔོན་ནས་ཨ་ནི་ཅིག་ནང་མི་ཟླ་སྒྲིལ་བྱེད་དགོས་ཀྱི་ཡོད་ན་ད་ལོ་ཐོན་གྱི་མི་འདུག་ཕ་མ་མིང་ཐོན་གྱི་མི་འདུག་ད་མང་པོ་ཅིག་ནི་སོ་སོ་གི་རྫུན་བཤད་བཞག་རྒྱུ་རེད། ཁ་ཤས་ཅིག་ནི་ད་གནས་སྟངས་དགོངས་པ་བྱུང་བཞག་རྒྱུ་རེད། ལྷག་པར་དུ་བོད་ནས་ཚུར་སླེབས་བཞག་རྒྱུ་ཡིན་ན་ཨ་ནི་མིང་གཞན་པ་མ་བྲིས་ན་སོ་སོ་ཕ་མ་མིང་དངོས་གནས་བྲིས་ས་མེད་རེད། བོད་ལ་སྐྱེས་ཡིན་བསམ་ན་ནི་ཨར་སི་བཟོ་ཆོག་གི་ཡོད་མ་རེད། དེ་འདྲའི་གི་དཀའ་ངལ་ད་དེ་འདྲའི་ཡོད་རེད། ཁ་ཅིག་ནི་སོ་སོ་རང་གི་སྐྱག་རྫུན་བཤད་བྱས་ཨ་ནི་འདི་ཕར་བཟོ་ཕ་མ་མིང་ཡན་ཆད་ནས་བརྗེ་པོ་རྒྱག་དགོས་ཡ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་སྐྱེས་ལོ་སྐྱེས་ཚེས་ནོར་བཞག་ཟེར་ཡ་བཟོ་འདྲ། དེ་ནས་ཕ་ཡུལ་ནོར་བཞག་ཟེར་ཡ་བཟོ་འདྲ། དེ་ནས་མང་པོ་ཞེ་པོ་ཅིག་དཀའ་ངལ་དེ་འདྲ་དེ་ཚོ་ཚང་མ་ལོ་ཨ་ལས་འདི་ལམ་སྟོན་གསར་པ་འདི་མར་བཏང་ཡ་ལ་སྔོན་མ་ཐོག་མ་འགོ་བཙུགས་ནས་ཕྱིན་ནས་སྒྲིག་གཞི་གི་སྒྲོམ་གཞི་ག་འདྲས་རེད་འདུག་དེ་བར་དུ་འགྱུར་བ་ག་རེ་ག་རེ་འགྲོ་འདུག་ག་རེ་བྱས་ནས་འགྱུར་བ་བཏང་འདུག་ད་ལྟའི་གནས་བབ་ལ་ང་ཚོ་ག་རེ་ཞིག་བཟོ་དགོས་ཀྱི་འདུག་འདི་ག་ཆ་ཚང་ཅིག་བསམ་བློ་བཏང་ནས། ཚོགས་འདུ་ཐེངས་མ་བརྒྱད་དགུ་ཞིག་ཚོགས་བྱས་ང་ཚོ་གཏན་འབེབས་བྱས་བཞག་རྒྱུ་རེད་མ་གཏོགས་ཅིག་གིས་ད་ག་ཐེངས་མ་གཅིག་ཚོགས་བྱས་འདུག་བྱས་བཞག་རྒྱུ་ནི་རྩ་བ་ཉིད་ནས་མ་རེད། བྱས་ཙང་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་བརྟན་པོ། ཨ་ནི་ ཕུགས་ལ་གནས་ཐུབ་ཡག་གི་དེ་འདྲའི་གི་བསམ་བློ་བཏང་བྱས་བྱེད་ཀྱི་ཡོད་པའི་ཁུལ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོས་གི་གང་ལྟར་རེ་བ་བཅོལ་བྱས་ང་སྲིད་སྐྱོང་རྐུབ་བཀྱག་དེ་སྒང་ལ་ཡར་བསྐྱལ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ངས་མང་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ཐད་ཀར་མང་ཚོགས་ལ་འགན་འཁྱེར་ཡ། ཡང་མིན་ན་གྲོས་ཚོགས་ཀྱི་བརྒྱུད་ནས་འགན་འཁྱེར་ཡ། དེ་བྱེད་དུས་ཙམ་པ་ལ་ཁྱེད་རང་ཚོས་ད་རེ་བ་འདྲ་བོ་དེ་ངས་རྒྱལ་བ་དགྱེས་པའི་མཆོད་སྤྲིན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་མི་མང་ནང་ལོགས་ལ་འཆམ་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གིས་མི་མང་ནང་འཆམ་པོ་མི་འདུག་ཟེར་ཡ་ཅིག་རྒྱལ་བ་རིན་པོ་ཆེ་སྙན་ལ་མཆོད་པ་ཡིན་ན། ད་ངས་ལོ་50་60་དཀའ་ལས་བརྒྱབ་བཞག་པ་དེ་ཕན་ཐོགས་བྱུང་མི་འདུག་བསམ་པའི་གི་དགོངས་པ་ཅིག་འཁོར་བ་ཡིན་ན་ད་ག་རང་གི་བླ་མའི་སྐུ་ཚེ་ལ་གནོད་ཀྱི་ཡོད་རེད། རེད་བ། དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་ཚོ་དམ་བཅའ་བརྟན་པོ་ཡིན། དེ་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ག་རང་ཅིག་བྱེད་རོགས་བྱས་པ་ཡིན་ན། དེ་ང་ཚོ་ནང་ཁུལ་ཕར་ཚུར་འཁྲུག་པ་བརྒྱབ་ནས་གང་ཁུ་ཅིག་ཐེབས་པ་རག་ཡ་ཡོད་མ་རེད་ད། དེ་ལས་ཁོ་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་འདྲ་པོ་ཅིག་ག་རེ་བྱེད་དགོས་ཀྱི་འདུག་ག་འདྲའི་བྱས་ནས་གནས་དགོས་ཀྱི་འདུག་དེ་སྒང་ལ་བསམ་བློ་བཏང་ཐུབ་པ་ཡིན་ན། ང་ཚོ་ཅིག་ནུས་པ་མཉམ་སྤུངས་ཟེར་ཡ་དེ་དེ་ནས་ཕྱིན་ནས་ཡོང་གི་རེད། ད་ནང་བཞིན་གྱི་ཅིག་ང་ཚོ་འདས་པའི་གི་ལོ་རྒྱུས་ཡང་འདས་པའི་གི་ལོ་རྒྱུས་རྙོག་དྲ་བཤད་བཞག་པ་དང་རྙོག་དྲ་བྱུང་བཞག་པ་མང་པོ་ཅིག་སྒང་ལ་ང་ཚོ་རྩོད་པ་བརྒྱབ་ནས་ཕན་ཐོགས་ཡ་ཅི་ཡང་ཡོད་མ་རེད་ད། འདས་པའི་གི་ཉམས་མྱོང་ལ་བརྟེན་ནས་མ་འོངས་པ་དེ་མི་ཡོང་ཡང་བསམ་བློ་བཏང་དགོས་པ་གལ་ཆེན་པོ་ཡིན་དུས་ད་མ་འོངས་པ་མདུན་སྐྱོད་བྱེད་དགོས་ཀྱི་ཡོད་རེད། མདུན་སྐྱོད་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་འདས་པའི་སྐད་ཆ་མང་པོ་བཤད་ན་རྒྱབ་བཤིག་རྒྱག་ཡ་མ་གཏོགས་ཅིག་གི་མདུན་སྤོས་བྱེད་ཡ་ལ་ཡང་ཕན་གྱི་མ་རེད། འོ་འདུག་བྱས་བྱས་བཤད་བསྡད་ཀྱི་ཡོད། ཨ་ནི་དེ་འདྲའི་ཅིག་ད་ངས་བཤད་པའི་ཐོག་ནས་ཨ་ནི་ཅིག་ཡང་དྲི་བ་དྲིས་ལན་དང་དེ་འདྲའི་ད་ང་དེ་སླེབས་བསྡད་ཡོད་དུས་ཙམ་པ་ལ་དྲི་བ་དྲིས། རྒྱབ་ལོགས་ལ་གང་བཤད་ནས་ཕན་གྱི་མ་རེད་ད། ངས་ནི་ལྟ་དགོངས་ལ་ལྟ་གི་མ་རེད་ཁྱེད་རང་ཚོ་ལ། དེ་སླེབས་པའི་སྐབས་དེ་ལ་ཁྱེད་རང་ཚོ་སྐད་ཆ་དྲིས་པ་ཡིན་ན་ག་རེ་ཡིན་པ་ཡིན་ནའི། ཨ་ནི་ངས་ཡང་ཅིག་ང་ཚོའི་དེ་བ་ནོར་བསྡད་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གཞན་པ་གསལ་པོ་བཟོ་དགོས་ཡ། ཡང་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་བསྡད་པ་དེ་འདྲས་གསལ་པོ་མ་ཆགས་པ་དེ་འདྲས་ཡོད་པ་ཡིན་ན་དེ་ང་ཚོ་གསལ་པོ་བཟོ་དགོས་ཡ་དེ་ང་ཚོ་ལས་འགན་རེད་བ། འོ་འདུག་བྱས་བྱས་ཉིན་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ།